ད་དེ་རིང་ཡང་དེ་རྣམ་པ་ཚོ་མཉམ་དུ་ཐད་གཏོང་ལ་ཡང་སྐད་ཆ་ཚིག་ཁ་ཤས་ཅིག་ཞུས་ན་བསམ་སོང་། ཨ་ནི་ད་བར་ལམ་བདུན་ཕྲག་གཅིག་ནང་ལོགས་ལ་ཡང་ང་ཚོ་བཙན་བྱོལ་བོད་པའི་སྤྱི་ཚོགས་ཆུང་ཆུང་འདི་ནང་ལོགས་ལ་ཡང་གནས་ཚུལ་མང་པོ་ཅིག་གཅིག་རྗེས་གཉིས་མཐུད་བྱས་ནས་ཡོང་བསྡད་ཀྱི་འདུག་ད་ཡོང་བསྡད་ཀྱི་ཟེར་ན་བཟོས་བྱས། ད་དེ་ཚོ་ཐོག་ལ་ཡང་སྤྱི་ཚོགས་དྲ་རྒྱ་ནང་ལ་ཡང་བསམ་ཚུལ་མང་པོ་ཞིག་ཕར་ཚུར་འགྲོ་བསྡད་ཀྱི་འདུག་ལ། ཨ་ནི་ཡང་འདི་ག་མང་པོ་ཅིག་གིས་ང་ལ་སྐད་ཆ་དྲིས་ཡོང་གི་འདུག་ལ། ཁྱེད་རང་གི་བསམ་ཚུལ་ག་རེ་ཡིན་པས་ཟེར། ད་དེ་དང་འབྲེལ་བའི་ཐོག་ནས་ཁྱེད་རང་གིས་འདིའི་ཐོག་ལ་ཡང་ག་རེ་བཤད་ཡོད་འགྲོ་ལབ་ཀྱི་ད། དེ་འདྲ་ཡིན་དུས་ད་ཅིག་གི་འགྲོ་བ་མི་གཞན་པ་དང་དབུགས་བཏང་བསྡད་ཡོད་པ་དང་། ནམ་རྒྱུན་ནས་ཡང་སྤྱི་ཚོགས་ནང་ལ་དོ་སྣང་བྱེད་བསྡད་དུས། སོ་སོ་གཡས་གཡོན་ལ་བྱུང་བསྡད་པའི་གནས་ཚུལ་འདི་ཚོ་ཐོག་ལ་བསམ་ཚུལ་མེད་པ་དེ་འདྲ་སྲིད་ཀྱི་མ་རེད་བ། འོ་འདི་སོང་ཙང་དེ་རིང་ཐད་གཏོང་ལ་སླེབས་བྱས་རྣམ་པ་ཚོ་མཉམ་དུ་ལ་ཡ་བསམ་ཚུལ་བརྗེ་ལེན། ཟླ་བ་ཚེ་རིང་། Watching from Virginia ཟེར། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཡེ་ཤེས་དབང་མོ་ལགས་སོ་འཚམས་འདྲི། ཨ་ནི་ཐོག་མ་དེ་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་དེ་རིང་ད་ཕྱི་ཟླ་12པའི་ཕྱི་ཚེས་25། ཡེ་ཤུ་སྟོན་པ་མ་ཤི་ཀ་གི་འཁྲུངས་སྐར་འཁེལ་བསྡད་ཡོད་དུས། ཨ་ནི་འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་བོད་རིགས་སྤུན་ཟླ། ད་བོད་རིགས་སྤུན་ཟླའི་ནང་ལོགས་ལ་ཡ་ཡེ་ཤུ་སྟོན་པ་མ་ཤི་ཀ་དངོས་སུ་ཡ་དད་པ་བྱེད་མཁན་དེ་འདྲའི་ད་ཡོང་སྲིད་པ་ཞིག་ཡིན་དུས། དངོས་སུ་དད་པ་བྱེད་མཁན་དེ་འདྲའི་ཡོད་པ་ཡིན་ན། ཁོང་རྣམ་པ་ཚོ་ལ་ཡ་ཨ་ནི་ཐོག་མ་སྟོན་པ་ཡེ་ཤུའི་སྟོན་པ་མ་ཤི་ཀའི་འཁྲུངས་སྐར་ལ་ཡ་འཚམས་འདྲི། བཀྲ་ཤིས་བདེ་ལེགས་གྲངས་མེད་དང་། ཨ་ནི་ཅིག་གི་ཁོ་རང་གི་གདུལ་བྱ་འདི་ཚོ་ལ་ཡ་ཨ་ནི་སྟོན་པ་མ་ཤི་ཀའི་གི་ད་ཅིག་སྐུ་གསུང་ཐུགས་ཀྱི་བྱིན་རླབས་འདི་གི་དེ་ཨ་ནི་ཅིག་འཇུག་ཡས་ཀྱི་རེ་བ་སྨོན་ལམ་ཞུ་གི། ད་ག་ནང་བཞིན་གྱི་ད་ང་ཚོ་འཛམ་བུ་གླིང་ཚང་མ་ལ་ཡ་སྟོན་པ་མ་ཤི་ཀའི་གི་ཐུགས་རྗེ་བྱིན་རླབས་འདི་འཇུག་བྱས། ཨ་ནི་འཛམ་བུ་གླིང་ཁྱོན་ཡོངས་ལ་ཡ་ཅིག་ཞི་བདེ་ཡོང་ཡས་དང་ནད་མེད། ཨ་ནི་ཅིག་འཁྲུག་རྩོད་ཉུང་ཡོད། དམིགས་བསལ་གྱི་ད་ནད་ན་ཚ་དེ་འདྲ་མ་ཡོང་བའི་ཅིག་སྨོན་ལམ་ཞུ་འདོད་ཀྱི། མ་ཀ་རུ་ན་སྐུ་ཁམས་བཟང་ལུང་རྟོགས་ལགས། ལགས་སོ། ད་སྟོན་པ་མ་ཤི་ཀའི་གི་དངོས་སུ་རྗེས་འཇུག་པ་མིན་པ་ཡིན་ན་ཡང་། སྟོན་པ་མ་ཤི་ཀའི་གི་ཅིག་ལྟ་གྲུབ་ལ་སོ་སོ་དགའ་མོས་ཡོད་ན་རེད་མེད་ན་རེད། ཡིན་ན་ཡང་སྤྱོད་པ་ལ་ཡང་ཅིག་སྤྱོད་པ་དང་དམིགས་བསལ་གྱི་སེམས་ཅན་ཉམ་ཆུང་ལ་ཡང་གཞན་དོན་རླབས་པོ་ཆེ་ད་ཡེ་ཤུ་གི་ཆོས་ལུགས་པ་ཚོ་གིས་སྒྲུབ་བསྡད་ཀྱི་ཡོད་དུས། དེ་འདྲའི་ལ་ཡང་ཡིད་དབང་འཕྲོག་བསྡད་མཁན་དེ་འདྲ་ཡོད་པ་ཡིན་ན། དཔེར་ན་ང་དང་ངའི་བཟོ་འདྲ་བོ་དེ་འདྲ་མང་པོ་ཡོད་དུས། རྣམ་པ་ལྷན་རྒྱས་ཚོ་ལ་ཡིན་པ་ཡིན་ན་དངོས་གནས་ཅིག་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་རེད་བ། ད་འདི་གལ་ཆེན་པོ་འདྲ་བོ་ཞིག་ད་འདི་ཆོས་ལུགས་གུས་ཞབས་ཟེར་ན་དེ་རེད་བ། ད་དེ་ནས་ད་དེ་རིང་ང་ཚོ་ཐད་གཏོང་འདི་ལ་ཡོང་དགོས་དོན་འདི། ད་དེ་བར་ལམ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་གི་རྩ་བའི་ད་རྒྱལ་སྤྱིའི་གནས་ཚུལ་ཐོག་ནས་ཞུས་པ་ཡིན་ན། ད་ཐོག་མ་དེ་ངས་རྒྱལ་སྤྱིའི་གནས་ཚུལ་སྐར་མ་ཁ་ཤས་ཅིག་ཞུས་ན། རྒྱལ་སྤྱིའི་གནས་ཚུལ་ད་གལ་ཆེ་ཤོས་གཅིག་དེ། ཇ་པན་གྱི་ད་སྐུ་ཚབ་མི་སྣ་ཨོ་ལིམ་པིག་ལ་བཏང་ཡ་མེད་ཟེར་ནས་ཁ་སང་གསལ་བསྒྲགས་གནང་ཤག་རེད་བ། CNN ལ་བསྟན་གྱི་འདུག་ལ། ད་ག་ནང་བཞིན་གྱི་ད་ཚགས་པར་སྐད་གྲགས་ཆེན་པོ་དེ་འདྲ་ཁ་ཤས་ནང་ལ་བཀོད་ཤག་ནི་རྒྱ་གར་གྱི་གསར་ཁང་དེ་འདྲ་ལ་ཡང་བསྟན་གྱི་འདུག་སོང་ཙང་དེ་ཚོ་ཡང་གནས་ཚུལ་གཏམ་བཟང་གནས་ཚུལ་ཅིག་རེད། ད་གང་ལྟར་འདི་གཅིག་བྱས། ད་དེ་ནས་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་ཅིག་བསྐོས་བཞག་ཡོད་རེད། སོང་ཙང་འདིའི་གི་ངས་མོ་རང་ཡག་ཅིག་ལ་རྒྱ་གར་རེད་འདུག་ད་ང་ཚོ་མང་པོ་ཅིག་ཧ་གོ་གི་མེད་ན་མ་ཤེས་ཤེས་པ། ད་རྒྱ་གར་ཁོ་རང་ཚོའི་ངོས་ནས་མོ་རང་གི་པཱ་ལགས་ཡིན་ན་ཨ་མ་ལགས་ཡིན་ན་ཅིག་སྔོན་མ་ད་ཅི་ན་ནང་མི་ཡིན་ས་རེད་པས་ཅེ། པཱ་ལགས་ཨ་མ་ལགས་ཚོ་སྔོན་མ་བི་ཧར་མངའ་སྡེ་ནས་ཡར་ཚུར་ཨ་ནི་ཨ་རི་ལ་ཚུར་གནས་སྤོས་བྱས་བསྡད་པ་ཅིག་དང་། ཨ་ནི་མོ་རང་ཨ་རི་ལ་འཁྲུངས། དེ་འདྲའི་གནས་ཚུལ་ཅིག་དེ་འདྲ་རེད་ཤག་ཅེས་ཞུ་ཡས་ཡིན། སོང་ཙང་ད་འདི་གཙོ་བོ་ད་མོ་རང་རྒྱ་གར་རང་རེད་ཤག་སོང་ཙང་ང་ཚོ་བོད་པ་ཚོ་ཡིན་པ་ཡིན་ན་ད་ཅིག་ཨ་མི་རི་ཀའི་ནང་ལ་བོད་པ་མང་པོ་ཅིག་ཡོང་བསྡད་པ་ཡོད་བསྡད་པ་ཅིག་དང་། དམིགས་བསལ་གྱི་ན་གཞོན་སློབ་སྦྱོང་བྱེད་མཁན་མང་པོ་ཅིག་འཚར་ལོངས་བྱེད་ཀྱི་ཡོད་དུས། ད་འདི་ཚོ་ཡིན་པ་ཡིན་ན་ད་ལྟ་ནས་དམིགས་ཡུལ་བཟུང་བྱས་མ་འོངས་པ་ན་ཡ་ཨ་རིའི་གཞུང་གི་ནང་ལོགས་ལ་རྐུབ་བཀྱག་མཐོ་བོ་དེ་འདྲའི་སྒང་ལ་སླེབས་ཐུབ་ཡས་ཀྱི་ཐོག་ནས་ཡ་དམིགས་ཡུལ་བཟུང་བྱས་ནས་འབད་བརྩོན་གནང་དགོས་ཡས་འདི་གལ་ཆེན་པོ་རེད་ཤག་འགྲོ་བསམ་གྱི་ཡོད་རེད་བ། ཨ་རིའི་གཞུང་གི་རྐུབ་བཀྱག་སྒང་ལ་སླེབས་དང་། ད་ག་ནང་བཞིན་གྱི་ཆབ་སྲིད་ཀྱི་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་སྡིངས་ཆ་སྒང་ལ་ང་རང་ཚོ་ད་ལྟ་བོད་པའི་ན་གཞོན་ཕྱི་རྒྱལ་ལ་སྐྱེས། ཕྱི་རྒྱལ་ལ་ད་ཁ་ཤས་མ་སྐྱེས་པ་ཡིན་ན་ཡང་ཕྱི་རྒྱལ་ལ་འཚར་ལོངས་བྱས་བསྡད་མཁན། ཕྱི་རྒྱལ་ལ་སློབ་སྦྱོང་ཚད་ལོངས་པ་ཐོབ་བསྡད་མཁན། ནང་མིའི་ངོས་ནས་ཡང་ཅིག་མཐུན་རྐྱེན་ཡག་པོ་སྦྱར་བྱས། ཨ་ནི་སྤུ་གུའི་ངོས་ནས་ཡང་རིག་སྟོབས་དེ་ཚོ་ཡག་པོ་ཡོད་མཁན་དེ་ཚོ་ངོས་ནས་ཅིག་མ་འོངས་པ་དམིགས་ཡུལ་བཟུང་བའི་སྐབས་སུ་ཡང་ཅིག་གླ་ཆ་མཐོ་བོ་ཅིག་དང་། ཨ་ནི་ཅིག་བཟོ་གྲྭ་ཆེན་པོ་ཅིག་ནང་འཛུལ་བ་དེ་ཙམ་མ་ཡིན་པ། རབ་བྱུང་ན་ཅིག་གཞུང་གི་ཆབ་སྲིད་ཀྱི་རྐུབ་བཀྱག་མཐོ་བོ་དེ་འདྲའི་སྒང་ལ་སླེབས་ཐུབ་པ་ཡིན་ན། ཨ་ནི་ང་ཚོའི་བོད་པའི་གི་དཀའ་ངལ་དེ་ཆབ་སྲིད་དཀའ་ངལ་ཡིན་དུས། དེའི་སྒང་ལ་ཏན་ཏན་གྱི་ཐུགས་ཕན་གསོས་དགོས་རེད་བསམ་གི། དེ་འདྲའི་ཡང་དགོངས་པ་བཞེས་དགོས་ བྱམས་པ་དབང་ཕྱུག་བཀྲ་ཤིས་བདེ་ལེགས། ཧྥ་རན་སི་ནས་གཟིགས་ཀྱི་ཡོད་གསུང་གི་འདུག་བཀྲ་ཤིས་བདེ་ལེགས། དེ་འདྲའི་ང་ཚོ་བོད་པའི་གི་ན་གཞོན་ཚོས་དགོངས་པ་བཞེས་དགོས་དེ་གལ་ཆེན་པོ་རེད་ཤག་ད་ག་ནང་བཞིན་ང་ཚོ་བོད་པའི་ན་གཞོན་དེ་འདྲའི་དངོས་གནས་ཅིག་ཡོད་ན་ཨ་ནི་ཅིག་འཛམ་བུ་གླིང་གི་བཟོ་གྲྭ་དཔེར་ན་ཀུ་ཤུའི་བཟོ་གྲྭ་སོགས་འདྲ་བོ་དེ་ཚོའི་གི་ཅིག་གོ་གནས་མཐོ་ས་དེ་བ་ལ་ཅིག་འགྲོ་ཐུབ་ཡས་དེ་འདྲའི་གི་ཅིག་དམིགས་ཡུལ་བཟུང་ཡས་དེ་ཡང་གལ་ཆེན་པོ་རེད་ཤག་ཅེས་ཞུ་ཡས། ཡུ་རོབ་ཡིན་ན་རེད། ཁེ་ན་ཌ་ཡིན་ན་རེད་ཡིན་ན་རེད། དེ་རྒྱ་གར་གྱི་ད་ལྟ་ཨ་མི་རི་ཀ་ནང་ལོགས་ལ་རྒྱ་གར་གྱི་མི་དེ་འདྲས་དཔེར་ན་ངས་གོ་ཡས་ད་ལྟ་ཨ་མི་རི་ཀ་གི་ད་ཅིག་ཉམས་ཞིབ་པའི་གི་ཚོགས་པ་ཁ་ཤས་ཀྱིས་གསུང་ཡས་བྱས་པ་ཡིན་ན་ཨ་མི་རི་ཀ་གི་ད་ཚོང་ཙག་ཙིག་ཅིག་བཟོ་གྲྭ་ཆེ་ཆུང་ད་500་ནང་ལོགས་ལ་ཡ་འགོ་ཁྲིད་དེ་བརྒྱ་ཆ་60་70་ཚང་མ་རྒྱ་གར་མི་རེད་ཟེར་གྱི་འདུག་ཨ། དེ་འདྲས་ཡིན་དུས་ད་དེ་ཚོ་དངོས་གནས་ཕྱོགས་གཅིག་ནས་ང་ཚོ་རྒྱ་གར་ལ་རྒྱ་གར་མི་དེ་རྗེས་ལུས་རེད་ལབ་ཀྱི་ཡོད་རེད་དེ་ཡིན་ནའི་སླེབས་ས་ཅིག་ལ་རྒྱ་གར་མི་དེ་ཞེ་པོ་ཅིག་སླེབས་བསྡད་ཡོད་རེད། རྣམ་པ་ཚོ་དེ་མཁྱེན་དགོས་ཀྱི་ཡོད། ཉེ་ཆར་ཊུའི་ཊར་གྱི་གཙོ་འཛིན་དེ་རྒྱ་གར་གྱི་ད་མི་ཅིག་ཆགས་བསྡད་ཡོད་རེད། ཨ་ནི་མའི་ཁོ་རོ་སོཕ་རེད། ད་ག་ནང་བཞིན་ཨེ་ཌོབ་རེད། ད་ག་ནང་བཞིན་གྱི་ད་ཨ་ནི་ཨ་མི་རི་ཀའི་མངའ་སྡེ་ཁ་ཤས་ནང་ལ་བོ་བི་ཇིན་དལ་ཡིན་པ་ཅིག་རྒྱ་གར་མི་ཆགས་བསྡད་ཡོད། དེ་ན་ད་ག་ནང་བཞིན་ཇོ་བྷའི་ཌེན་གྱི་སྲིད་གཞུང་གི་ནང་ལོགས་ལ་ལས་བྱེད་མཐོ་ཤོས་དེ་ནི་ཉེ་ཆར་ཇོ་བྷའི་ཌེན་གྱིས་རྒྱ་གར་མི་གཅིག་ལ་བསྐོས་བཞག་ཡོད་རེད། ད་ག་ནང་བཞིན་གྱི་ཀ་མ་ལ་ཧེ་རིས་ཨ་མི་རི་ཀའི་སྲིད་འཛིན་གཞོན་པ་ལྟ་བུ་ཆ་མཚོན་པ་ན་རྒྱ་གར་གྱི་རྒྱུད་པ་ཆགས་བསྡད་ཀྱི་ཡོད་དུས་དེ་ཚོ་ཡང་གཅིག་གི་ཨ་ཅག་ནོར་བུ་ལྷ་མོ་ལགས་བཀྲ་ཤིས་བདེ་ལེགས། མེ་རི་ཁྲི་སི་མ་སི་ལགས་སོ། ཨ་ནི་དེ་འདྲ་ཡིན་དུས་ང་ཚོ་བོད་པའི་གི་ན་གཞོན་ཚོ་དེ་འདྲའི་ཐོག་ལ་ཡང་བསམ་བློ་ཅིག་བཏང་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་ཡོད་རེད། ག་དུས་ན་ང་ཚོ་ཅིག་བོད་སྐད་སྦྱང་བོད་ཡིག་བྲིས་ཟེར་དེ་འདྲའི་ཞིག་ལ་མགོ་འཁོར་བྱས་མ་བསྡད་པ་བྱས། བོད་སྐད་རྒྱབ་ཡས་དང་བོད་ཡིག་ཤེས་ཡས་དེ་རྨང་གཞི་ལ་བཞག་པའི་ཐོག་ནས་དེའི་རྩ་བ་ལ་བཞག་པའི་ཐོག་ནས་ནི་ཡང་དམིགས་ཡུལ་ཆེ་ས་དེ་འདྲ་བཟུང་བྱས་མ་འོངས་པ་ལ་ཡང་ང་ཚོས་དེ་འདྲའི་མི་དེ་འདྲ་སྐྱེད་འཕེལ་སྐྱེད་སྲིང་བྱེད་ཐུབ་པ་ཡིན་ན་དེ་ཡང་རྒྱལ་ཁབ་ལ་ཕན་ཐོགས་ཀྱི་རེད་བ། ང་འདི་ནམ་རྒྱུན་ནས་སོ་སོའི་སེམས་པ་ནང་ལ་འཁོར་བསྡད་ཀྱི་ང་རང་གི་དགའ་བོ་ཉེ་བོ་ཚང་མ་ལ་ངས་ཞུས་བསྡད་ཀྱི་སོང་ཙང་། བྱུང་ན་ཆབ་སྲིད་ཀྱི་སྡིངས་ཆ་ཆེན་པོ་དེ་འདྲའི་སྒང་ལ་ང་ཚོ་བོད་པའི་མི་སླེབས་ན་གཞོན་དེ་གས་དེ་སླེབས་ཐུབ་ཡོད་ན། གཅིག་ཨ་རི་ལ་ད་པུ་རུ་ཝ་ལ་ཀརྨ་པུ་རུ་ཝ་ལ་གསུང་གི་དང་ཁོ་རང་ཡང་ནང་གི་རྒྱུད་པ་གཅིག་དེ་བོད་རིགས་རེད་དོ། དེ་འདྲ་ཡིན་དུས་དེ་ཚོ་ཡང་ནི་ད་ག་ནང་བཞིན་ཁེ་ན་ཌ་ལ་དཀར་པོ་ཆེ་བུ་ཁྲིད་མ་ར་གཅིག་བོད་རིགས་རེད་གསུང་གི་དང་དེ་ཚོ་ཡང་གཅིག་ང་ཚོས་སླེབས་ཐུབ་ཡོད། ད་ལྟ་ཨོ་སི་ཀྲེ་ལི་ཡ་ལ་ཡང་གདོང་ཐུག་སྐྱིད་འཛོམས་ལ་ཨོ་སི་ཀྲེ་ལི་ཡ་གི་ག་རེ་གྲོས་ཚོགས་འཐུས་མི་གཅིག་འོས་བསྡུ་ལ་མཉམ་ཞུགས་བྱེད་དགོས་རེད་ཟེར་དེ་ཚོ། ཡང་ང་ཚོ་མི་རིགས་ཀྱི་ལ་རྒྱ་སྐད་ཆ་བཤད་པའི་གནད་དོན་སྒང་ལ་ཐུག་ཡོང་དུས་ཡང་ནམ་རྒྱུན་ནས་གདོང་ཐུག་སྐྱིད་འཛོམས་ལ་དགའ་གི་ཡོད་ན་ར་མེད་ན་ར་ཡང་གནད་དོན་དེ་འདྲའི་སྒང་ལ་ཐུག་དུས་སྒང་ལ་ཡང་སོ་སོའི་མི་རིགས་ཡིན་བསམ་པའི་བསམ་བློ་འདི་འཁྱེར་བའི་ཐོག་ནས་ཡང་མོ་རང་ལ་ཡང་ང་ཚོས་རྒྱབ་སྐྱོར་བྱས་འདི་གལ་ཆེན་པོ་འགྲོ་སོ་སོ་མཐོང་གི་ཡོད་རེད་བ། ད་ནང་ཁུལ་ལ་ཡང་ང་ཚོ་གདོང་ཐུག་སྐྱིད་འཛོམས་ལ་དགའ་མ་དགའ་དང་གདོང་ཐུག་སྐྱིད་འཛོམས་བོད་པའི་སྤྱི་འཐུས་གནང་པའི་སྐབས་སུ་སོ་སོ་གི་བསམ་ཚུལ་མཐུན་མ་མཐུན་དེ་ཡོང་གི་རེད། འདི་ང་ཚོ་ཡང་བཤད་ས་ཅིག་ལ་བཤད་དགོས་དེ་གལ་ཆེན་པོ། ད་ཡིན་ནའི་གདོང་ཐུག་སྐྱིད་འཛོམས་ལ་ཨོ་སི་ཀྲེ་ལི་ཡ་གི་གྲོས་ཚོགས་འཐུས་མི་ལ་ཞུགས་འགྲོ་དུས་ད་ང་ཚོ་རྒྱལ་ཁབ་དང་རྒྱལ་ཁབ་ཀྱི་རྒྱལ་ཁབ་དང་རྒྱལ་ཁབ་ཀྱི་ད་ས་མཚམས་སླེབས་ཡོང་དུས་ཨ་ནི་ཡང་སོ་སོའི་མི་རིགས་ཀྱི་རྒྱལ་ཁབ་དེ་མི་རིགས་ཀྱི་ཞེན་ཁོག་དེ་ཤུགས་ཆེ་ཡ་བརྩིས་ཅིག་ཡང་འདི་རྣམ་པ་ཚོ་མ་ནོར་བ་བྱེད་དགོས་དེ་གལ་ཆེན་པོ་འདྲ་མཐོང་སོང་ར། ཨ་ནི་ད་ཡིན་ནའི་གནས་ཚུལ་གཅིག་ག་འདུག་ཞུས་པ་ཡིན་ན་ད་ཁ་སང་ཨ་མི་རི་ཀ་གི་དམིགས་བསལ་སྐུ་ཚབ་འབྲེལ་མཐུད་ལྕམ་ཨོ་བསྟན་དར་གདོང་ལྡན་ཚང་བསྟན་འཛིན་ལུང་རྟོགས་སྐུ་ཁམས་བཟང་ལགས་སོ། ཨ་ནི་དངོས་གྲུབ་རྡོ་རྗེ་ལགས་སོ། ཨ་ནི་དེ་འདྲ་ཡིན་དུས་མོ་རང་གི་ཁ་སང་ད་ལྟ་ང་ཚོ་བྱང་ཨ་རི་སྤེན་པ་ཚེ་རིང་གི་སྐུ་ཚབ་དང་མོ་རང་གི་དྲ་ཐོག་བརྒྱུད་ནས་ཕལ་ཆེར་མཇལ་འཕྲད་ཞུས་ཤག་འདི་ཞུས་དུས་འདི་ཞུས་པའི་གནས་ཚུལ་གསར་འགྱུར་འདྲ་བོ་ཆ་མཚོན་པ་ཡིན་ན་ཊུའི་ཊར་གྱི་དྲ་རྒྱ་ནང་ལ་དང་ཤོས་དེ་མོ་རང་རང་གིས་བཀོད་པ་མ་གཏོགས་ང་ཚོའི་ངོས་ནས་ཡང་གནས་ཚུལ་དེ་ཚོ་བཀོད་ཐུབ་ཀྱི་མི་འདུག་བ། དེ་ཚོ་ཡང་ང་ཚོ་ངོས་ནས་བསམ་ཤེས་བྱེད་དགོས་བསམ་བློ་བཏང་དགོས། ད་ག་ནང་བཞིན་མོ་རང་གི་ངོས་ནས་སྤེན་པ་ཚེ་རིང་གི་མགྲིན་ཚབ་པ་ད་ལྟ་མི་ཞིག་འདུག་ཀརྨ་ག་རེ་ཅིག་ལ་ཞིག་ད་ཁོ་རང་མཚན་ཡག་པོ་ཤེས་མེད། ཡང་ན་ཁོ་རང་དང་སྐད་ཆ་བཤད་བྱས་ཨ་ནི་མ་འོངས་པ་ཁོ་རང་མཉམ་དུ་ལས་ཀ་བྱེད་ཡས་ཀྱི་འཆར་གཞི་དང་འདུན་པ་དེ་འདྲ་ཡོད་ཅེས་མོ་རང་གིས་ནི་པ་ཁོ་རང་གཉིས་མཉམ་དུ་ལ་ད་ཅིག་ཐུག་རྒྱུ་གི་དྲ་ཐོག་ནས་ཐུག་རྒྱུ་པར་དེ་ཚོ་བརྒྱབ་བྱས། ཡང་ཊུའི་ཊར་སྒང་ལ་བཞག་དུས་སྒང་ལ་ད་འདི་མོ་རང་གིས་བཞག་རྒྱུ་པར་དེ་ཨ་ནི་ང་ཚོ་བོད་པ་མི་ཚོས་ཕར་ཚུར་ཤེར་བྱེད་པ་མ་གཏོགས་ང་ཚོ་བོད་པ་མི་ཁོ་རང་གིས་ད་རྒྱག་ཡ་དེ་འདྲ་མི་འདུག་བ། དེ་ཚོ་ཡིན་དུས་དེ་འདྲའི་གི་ཐོག་ནས་ཡང་ང་ཚོ་གི་གསར་འགྱུར་རྒྱལ་སྤྱིའི་གི་གསར་འགྱུར་གྱི་ད་ཅིག་ཁྲོམ་རའི་ནང་ལོགས་ལ་ཡང་གསར་འགྱུར་བཏང་པའི་སྐབས་སུ་ཡང་ང་ཚོ་ཏོག་ཙམ་རྗེས་ལུས་དེ་གསལ་བོ་ཞུ། ད་དེ་རྗེས་ལུས་དེ་ཆེད་དུ་གཉེར་ནས་རྗེས་ལུས་ཐེབས་ཀྱི་ཡོད་པ་ཡིན་ན་ཁ་ས་ད་རྗེས་ལུས་ཐེབས་པ་ཡིན་པ་ཡིན་ན་ཡང་ཆེད་དུ་གཉེར་ནས་རྒྱ་ནག་གིས་ཅིག་ཨ་ཞང་ཨ་དགོངས་པ་ཚོམ་གྱི་རེད་བསམ་བྱས་ཡང་དེ་པར་མ་བསྐྱོན་ན་བཞག་གི་ཡོད་མེད་དེ་ངས་ཞུ་ཚོད་མ་སོང་། གང་ལྟར་དེ་ཚོ་གྲས་ཀྱི་པར་དེ་ཚོ་ཡང་ལྕགས་སེ་ལྕགས་སེ་རྒྱལ་སྤྱིའི་གི་གསར་འགྱུར་གྱི་ཁྲོམ་ར་ནང་བླུགས་ཐུབ་ཡས་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ད་ག་ནང་བཞིན་གྱི་མོ་རང་གི་ད་International ག་རེ་Campaign Tibet ཅིག་ལབ་ཀྱི་འདུག་ད་གང་ལྟར་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་དང་དེ་འདྲའི་ཁོང་ཚོ་མཉམ་དུ་ཡང་དྲ་ཐོག་ལ་ཚོགས་འདུ་དེ་འདྲ་ཚོགས་ཤག་ཚོགས་འདུ་ཚོགས་རྒྱུའི་པར་ལྟ་བུ་ཆ་མཚོན་པ་ཡིན་ན་ཡང་མོ་རང་གིས་དྲ་རྒྱ་ལ་བཀོད་བཞག་པའི་པར་གཅིག་དེ་ཨ་ནི་ཁོ་རང་ཚོའི་དེ་ན་བུ་ཆུང་ཚེ་རིང་ལ་སོགས་པ་ཁོ་རང་ཚོ་གི་ཟླ་བ་སྨར་ཁམས་ལ་བཀྲ་ཤིས་བདེ་ལེགས། ཕར་ཚུར་ཅིག་གི་རི་ཊུའིཊ་ལ་ད་ཤི་མཉམ་བརྒྱུད་སྤེལ་བྱས་མ་གཏོགས་ ང་ཚོའི་ངོས་ནས་ཡ་ཨ་རི་གི་དཔོན་པོ་དེ་འདྲ་ཅིག་དང་ང་ཐུག་པ་ཡིན། སྐད་ཆ་ཡག་པོ་བྱུང་སོང་ལབ་ནས་གསར་འགྱུར་ནང་བཏང་ཡས་དེ་མི་འདུག་བ། འདི་བྱེད་དུས་དེ་ཡང་ཏན་ཏན་ང་ཚོའི་ངོས་ནས་འཐུས་ཤོར་ཅིག་འགྲོ་གི་ཡོད་རེད། སོང་ཙང་ད་ང་དང་མི་འདྲ་བོ་དེ་འདྲ་ད་མི་ཆེན་པོ་དེ་འདྲ་ང་ཐུག་ཡས་གོ་སྐབས་དེ་འདྲ་གང་ཡོད་མ་རེད། གང་ལྟར་རྣམ་པ་ཚོ་ཅིག་སྒང་ལ་བསྡད་ཀྱི་ཡིན་ཟེར་མཁན་དང་ད་ལྟ་ད་བོད་པའི་སྤྱི་ཚོགས་ནང་ལ་མང་པོ་ཅིག་ཕྱི་རྒྱལ་ཁག་ལ་སླེབས་བྱས་རྒྱུ་དཔལ་འབྱོར་ག་ལ་གང་འཚམ་ཡག་པོ་ཆགས་ཡོད་དུས་ད་མིང་དགོས་འདུག་རྐུབ་བཀྱག་དགོས་འདུག་གོ་གནས་དགོས་འདུག་དེ་འདྲའི་བསམ་མཁན་ཁྱེད་རང་ཚོའི་ངོས་ནས་ཡ་ཁྱེད་རང་ཚོ་ཡར་འགྲོ་བ་ལ་ང་ཚོ་དགག་བྱ་གང་ཡང་མེད་དེ། ཡར་འགྲོ་བ་དང་མཉམ་དུ་ལ་ཡ་ཡར་རྒྱས་འགྲོ་ཚར་བའི་རྗེས་ལ་ལས་འགན་ཞིག་ཡོད། འདི་ལས་འགན་འདི་ཚགས་ཚུད་མ་འགྲུབ་པ་ནི་ཏན་ཏན་ང་ཚོ་དྲ་རྒྱ་ནང་ལོགས་ལ་ང་ཚོ་ཡིས་བཤད་ཀྱི་རེད་ལ། འདི་ཡང་རྣམ་པ་ཚོ་ཨམ་ཅོག་ལ་ཟས་ཐུབ་པ་ཅིག་དགོས་ཀྱི་རེད། མི་ཉག་དབྱངས་ཅན་མེ་རི་ཁི་རི་སི་མ་སི་ལགས་སོ། ཟས་ཐུབ་པ་ཅིག་དགོས་ཀྱི་རེད་བསམ་གྱི་འདུག་ར། འདི་མེད་ན་ཏག་ཏག་ཞིག་བསྡད་ཀྱི་ཡོད་མ། དེང་སང་འཛམ་བུ་གླིང་གི་རྒྱལ་སྤྱིའི་གི་གསར་འགྱུར་གྱི་ཁྲོམ་ར་ནང་ལ་ཡ་སུས་གསར་འགྱུར་སྔོན་ལ་བཏང་པ་ཡིན་ན་དེ་སོ་སོ་ཁེ་བཟང་རེད་མ་གཏོགས་དེ་ལ་གྱོང་ཡོད་མ། གསར་འགྱུར་དེ་ག་ཚོད་རྗེས་ལུས་ཐེབས་པ་ཡིན་ན་དེ་ག་གི་གསར་འགྱུར་དེ་གི་ཤུགས་རྐྱེན་ལ་ཡ་ཨི་ཕེག་ལ་ཡ་ཤུགས་རྐྱེན་ལ་གྱོང་རག་གི་ཡོད་རེད། སོང་ཙང་དེ་གྱོང་དེ་རྩ་བ་ཉིད་ནས་རག་མི་ཉན་པ། སྔོན་མ་ཡིན་ན་ད་ང་ཚོ་གསར་འགྱུར་འཚོལ་ག་འགྲོ་དགོས། དེང་སང་ཡིན་ན་གསར་འགྱུར་འཚོལ་དགོས་ཡོད་མ་ཤེས། ག་ཟེར་ན་དུས་ཚོད་ཀྱི་ད་དུས་ཚོད་འདི་འདྲའི་ཅིག་ལ་ཡ་ཨ་ནི་ཅིག་འཛམ་བུ་གླིང་གི་ཐོག་ནས་ཡ་གང་ལྟར་མ་ལྟར་བོད་པ་དང་ཤིན་ཅང་དང་ཧོང་ཀོང་དང་དེ་ཐའེ་ཝན་ལ་སོགས་པ་དེ་གའི་འདི་ལ་ད་ཅིག་གསར་འགྱུར་བཟོ་ཡའི་འབད་བརྩོན་བྱེད་དུས་དུས་འདི་བར་ལ་ང་ཚོ་ལ་གསར་འགྱུར་གང་རག་པ་དེ་ང་ཚོའི་ངོས་ནས་ག་ཚོད་ཐུབ་ཐུབ་ཀྱི་གང་མྱུར་མྱུར་གང་ཁྱབ་ཚད་ཅིག་རྒྱལ་སྤྱིའི་གི་གསར་འགྱུར་ཁྲོམ་ར་ནང་ལ་བཏང་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་འདྲ་བོ་ཞིག་མཐོང་གི་ཡོད། ད་ག་ནང་བཞིན་གྱི་གནས་ཚུལ་ཁ་ཤས་ང་ཚོ་གནས་ཚུལ་ཆེན་པོ་བཟོ་ཡ་དེ་འདྲ་ཡོང་གི་ཡོད་རེད། དཔེར་ན་ངས་ཁ་སང་ཉེ་ཆར་རྒྱ་གར་RSS་གི་གཙོ་འཛིན་སྐུ་ཞབས་མོ་ཧན་བྷ་ག་ཝཏ་མཆོག་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་ཞུས་པའི་གསར་འགྱུར་དེ། གསར་འགྱུར་དེ་ག་རེ་བྱས་ནས་ངེད་ཀྱི་རྣམ་པ་ཚོ་ལ་གསལ་བོ་བཟོས་པ་ཡིན་ཞུས་པ་ཡིན། RSS་གི་མོ་ཧན་བྷ་ག་ཝཏ་འདྲ་བོ་ནི་རྒྱ་གར་ནང་གི་མི་ཆེན་པོ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། མི་ད་ཆེ་ཤོས་རེད་ལབ་ན་ཧ་ལམ་མ་འགྲིག་པ་གང་ཡོད་མ་རེད། དེ་འདྲའི་མི་ཅིག་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཕོ་བྲང་ནང་ལ་དངོས་སུ་ཕེབས་བྱས་རྒྱལ་བ་རིན་པོ་ཆེ་ལ་མཇལ་ཁ་ཞུས་པའི་གནས་ཚུལ་འདི་ང་ཚོ་བོད་པའི་གི་དཔེར་ན་རྒྱ་གར་མི་ཚོ་གི་དོ་སྣང་ཞེ་པོ་བྱེད་དགོས། ག་ཟེར་ན་མོ་ཧན་བྷ་ག་ཝཏ་ཟེར་མཁན་འདི་རྒྱ་གར་ནང་གི་མི་སྣ་ཤུགས་ཆེན་པོ་ཡོད་པ་མ་ཟད་ཧིན་རྡུ་གི་སྤྱི་ཚོགས་ནང་ལ་ཡང་ཤུགས་རྐྱེན་ཆེན་པོ་ཞེ་པོ་ཡོད་པ་དང་། དམིགས་བསལ་གྱི་ད་ལྟའི་རྒྱ་གར་གཞུང་འཛིན་BJP་ཚོགས་པ་གི་ད་རྒྱབ་ལོགས་ལ་ཡོད་ན་མེད་ན་ཁོང་ཚོ་ཆགས་བསྡད་ཀྱི་ཡོད། ད་མི་འདི་ཨ་ནི་སྐུ་མདུན་མཇལ་ཁ་ཡིན་དུས་ད་ཁོང་ཚོ་ག་རེ་ར་སྐད་ཆ་བཤད་ཡོད་ན་བསམ། རྒྱ་གར་གསར་འགོད་པའི་གི་སེམས་པ་ལ་འདི་ཤུགས་ཆེན་པོ་ཡོད་རེད། འདི་ག་ཧིན་རྡུ་ལྟ་བ་མཁྲེགས་པོ་ཞེ་པོ་ཅིག་རེད་སྤོ་ལགས་འདི་ར། ད་འདི་རྒྱལ་བ་རིན་པོ་ཆེ་འདྲ་བོ་ཡིན་ན་ནང་པའི་གི་དགེ་སློང་ཅིག་ཡིན་པ་ཡིན་ན་དཔེ་རིས་མེད་གནང་མཁན་ཅིག་རེད། ཆོས་ལུགས་ཚང་མ་ལ་གུས་ཞབས་དག་སྣང་བྱེད་མཁན་ཅིག་མཉམ་དུ་ལ་ཧིན་རྡུ་གི་ལྟ་བ་མཁྲེགས་པོ་ཅིག་ནང་པའི་དགེ་སློང་ཚན་རིག་པ་མཉམ་དུ་འགྲོ་ཐུབ་མཁན། བསམ་བློ་གུ་ཡངས་པོ་དེ་འདྲ་ཞིག་མཉམ་དུ་མཇལ་ཁ་ཞུས་ད་ག་རེ་རེད་བསམ། ཁོང་ཚོ་ཚོར་བ་ཆེན་པོ་ཞེ་པོ་བྱུང་ནས་གསར་འགོད་པ་ཚོ་རྔམ་བསྡད་དུས་ད་ཁོང་ཚོས་ང་ཚོ་ལ་དྲི་བ་དྲིས་དུས། དཔེར་ན་ངས་ཁྱེད་རང་ཚོ་ལ་དཔེ་མཚོན་གཅིག་ཞུས་པ་འདི་དུས་སྤེན་པ་ཚེ་རིང་ག་རེ་ལབ་འདི་ནམ་རྒྱུན་གྱི་ཐུགས་ཁྲལ་འདྲ་བོ་རེད། གང་ཚང་མ་ཆུང་ཆུང་འདྲ་བོ་ཞིག་བཟོས་བྱས་དེ་འདྲ་གནང་བསྡད་ཀྱི་འདུག་དེ་ཚོ་ཏག་ཏག་མ་རེད། དེ་ཚོ་ད་དེ་འདྲའི་སྐབས་སུ་གནས་ཚུལ་དེ་ཚོ་ཆེ་རུ་གཏང་དགོས་སྐོར་ག་ཟེར་ན་ད་དེ་དངོས་གནས་གལ་ཆེན་པོ་ཞེ་པོ་རེད་ཟེར། ད་ཅིག་ང་ཚོའི་ངོས་ནས་འདི་བླ་ཆེན་རྣམ་པ་གཉིས་ཀྱི་མཇལ་འཕྲད་དེ་ཞེ་པོ་ཅིག་གལ་ཆེན་པོ་བརྩི་གི་ཡོད། དེ་འདྲའི་གི་གསུང་མཁན་དང་ཡང་མིན་ན་ད་ཅིག་ག་རེ་ཡིན་ན་གང་ལྟར་འདི་ཆེ་རུ་ད་དུང་ཆེ་རུ་ཡང་བཏང་བྱས་ད་གང་ལྟར་འདི་འདྲའི་བཟོ་ཡའི་འབད་བརྩོན་ཞིག་ད་རྫུན་བཤད་ཟེར་གྱི་ཡོད་མ། གང་ལྟར་དེ་མ་བྱས་ང་ཚོས་འདིའི་ཚབ་ལ་འདི་མ་ཆུང་ཆུང་འགྲོ་མ་ག་ཚོད་ཨ་ཐུར་མ་ཐུར་བཟོ་ཡའི་གི་ད་འབད་བརྩོན་འགྲོ་གནང་བསྡད་ཀྱི་འདུག་དེ་ཚོ་ཡང་ཏག་ཏག་ཅིག་བསྡད་ཀྱི་ཡོད་མ། དམིགས་བསལ་གྱི་ང་ཚོའི་གསར་འགོད་པ་གསར་འགྱུར་ཁ་ཤས་ནང་ལ་ཡ། གཅིག་གི་གསར་འགྱུར་ཁ་ཤས་ནང་ལོགས་ལ་ག་རེ་ཨ་ནི་གཅིག་གི་རྒྱ་གར་གྱི་གནད་ཡོད་མི་སྣ་འདྲ་བོ་ཞིག་བྲིས་བཞག་ཁ་ཤས་ཀྱིས་ད་རྒྱ་གར་གྱི་ག་རེ་མ་འདུག་མང་ཆེ་ཅིག་གི་ཆོས་ལུགས་ཀྱི་ཧིན་རྡུ་RSS་གི་སྤྱི་ཚོགས་ཞབས་ཞུ་གི་འགོ་ཁྲིད་འདྲ་བོ་མ་གཏོགས་འདི་ལ་ཞེ་པོ་ཞེ་པོ་འདི་བྲིས་མི་འདུག་དེ་ཚོ་ཡང་ང་ཚོ་དེ་ཅིག་གྱོང་རག་གི་ཡོད་རེད་བསམ་གྱི་འདུག་གསར་འགྱུར་ཁོ་རང་མདུན་ལ་ཐོན་བྱས་ང་ཚོའི་ལག་པ་ལ་འཛུལ་ཡོང་དུས་ད་ང་ཚོས་འདི་བདག་པོ་རྒྱག་མ་ཐུབ་པ་ཡིན་ན་ནི་ཡང་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། འདི་ངས་རྣམ་པ་ཚོ་ལ་ཡང་ཅིག་དེ་ཞུ་ན་བསམ་སོང་། ད་ག་ནང་བཞིན་ད་འདི་ད་དེ་རིང་ང་དངོས་སུ་དེ་བཤད་དེ་ག་རེ་ཡིན་ཞུས་པ་ཡིན་ན། ད་ཁ་སང་ཉི་མ་ཁ་ཤས་སྔོན་ལ་ཡང་ང་རང་ཚོ་ད་ཁྲིམས་ཞིབ་པ་ད་རྫུན་མ་ཁྲིམས་རྫུན་གསུམ། དཔེར་ན་དྭགས་པོ་བསོད་ནམས་ནོར་བུ་བྱས། ཨ་ནི་བསྟན་འཛིན་ལུང་རྟོགས་བྱས། ད་ག་ནང་བཞིན་ཀརྨ་དགྲ་འདུལ་གསུམ་འདི་ཐོག་མར་ཡང་ཁྲིམས་ཞིབ་པའི་རྐུབ་བཀྱག་སྒང་ལ་སླེབས་ཏེ་ད་ཅིག་གི་ཁྲིམས་དང་མཐུན་པའི་ཐོག་ནས་ཅིག་གི་ད་འདི་བཀྲ་ཤིས་ཉི་མ་དཀོན་མཆོག་གི་དྲི་བ་ཞིག་དེ་ངས་འདི་ལས་རྗེས་ལན་རྒྱག་ཆོག་པ་ཞིག་ག་ས་དེ། ཐོག་མར་ཁོ་རང་ཚོ་གསུམ་རྐུབ་བཀྱག་སྒང་ལ་སླེབས་པའི་དེ་ཁྲིམས་དང་མཐུན་པའི་ཐོག་ནས་སླེབས་པ་དེ་རྩོད་མེད་ཡོངས་གྲགས་རེད། ད་དེ་ང་ཚོ་བཤད་དགོས་ཡོད་མ་ཡིན་པ། ཡིན་པ་ཡིན་ན་ཁོང་ཚོ་ཡར་སླེབས་ཚར་བའི་རྗེས་ལ་ད་ཁྲིམས་དང་མ་མཐུན་པའི་ཐོག་ནས་ལས་ཀ་ཕྱག་ལས་ཅིག་གནང་། ཁྲིམས་དང་མ་མཐུན་པའི་ཕྱག་ལས་གནང་བ་དེ་ལ་ཡ་ཨ་ནི་ཁོ་རང་ཚོ་ལ་ཡ་སྟངས་འཛིན་བྱེད་ཀྱི་ཐོབ་ཐང་ཡོད་མཁན་ དབང་ཆ་ཡོད་མཁན་གྱི་ད་དེ་ཡང་རྩ་ཁྲིམས་ནང་ལ་སྤྲད་བཞག་པའི་གི་ཨ་ནི་མི་སྣ་ཟེར་ན་ཚོགས་པ་ཟེར་ན་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུ་ཚོགས་གྲོས་ཚོགས་ཚོགས་འདི་སྒང་ལ་བགྲོ་གླེང་བྱས་བརྡར་ཤ་བྱས་ཨ་ནི་མར་ཕྱིར་འབུད་བཏང་། ཕྱིར་འབུད་བཏང་བ་དེ་ཁོ་རང་ཚོའི་ངོས་ནས་ཡིན་པ་ཡིན་ན་ང་ཚོའི་མི་ལོ་གང་ཚ་གཞུང་གི་ཞབས་ཕྱི་ཞུས་བཞག་པ་ཡིན། ད་ང་ཚོ་ཁྱེད་རང་ཚོ་འགྲོ་ཟེར་ན་ང་ཚོ་འགྲོ་ཡ་ཡིན། ང་ཚོ་འགྲོ་ཟེར་ན་འགྲོ་ཡ་ཡིན། ལངས་ཡིན་ཟེར་ན་ལངས་ཡིན་ཟེར། འདི་ཁོ་རང་ཚོ་ཁ་ནས་བཤད་པའི་སྐད་ཆ་ཅིག་རེད། ཀརྨ་དགྲ་འདུལ་གྱི་ཁ་ནས་བཤད་པའི་སྐད་ཆ་འདི་འདྲ་ཅིག་བཤད་བྱས། ཨ་ནི་ཁོ་རང་ཚོ་མར་ང་ཚོ་ད་ལྟ་རང་འདི་ཚར་བ་དང་མར་འགྲོ་གི་ཡིན་ཟེར་ལབ་བྱས་མར་འགྲོ། ཨ་ནི་ད་མར་འགྲོ་ནས་ཟླ་བ་གཉིས་མ་ཟིན་ཅིག་ཕྱི་ལོགས་ལ་བསྡད། ད་དེའི་རིང་ག་ལ་གནས་ཚུལ་མང་པོ་ཅིག་བྱུང་བྱས་ཨ་ནི་གང་ཡིན་གོ་ཡིན་མེད་པ་ལ་ཡ་གློ་བུར་དུ་ཡ་ཅིག་སྤྱི་འཐུས་ཁོ་རང་ཚོ་ཡར་བསྐོ་ཡས་ཀྱི་དབང་ཆ་དེ་སུ་ལ་ཡོད་རེད་ལབ་པ་ན་སྤྱི་འཐུས་ལྷན་ཚོགས་ལ་ཡོད་རེད། ད་དེ་ང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལ་ནང་གསེས་བཙན་བྱོལ་བོད་མིའི་བཅའ་ཁྲིམས་གཞིར་བཟུང་བྱས་པ་ཡིན་ན། ཆེས་མཐོའི་ཁྲིམས་ཞིབ་ཁང་གི་ད་ཅིག་ཁྲིམས་ཞིབ་པ་བསྐོ་ཡས་ཀྱི་དབང་ཆ་དེ་སུ་ལ་ཡོད་རེད་ལབ་ན་སྤྱི་འཐུས་ལྷན་ཚོགས་ལ་མ་གཏོགས་སུ་གང་ལ་ཡོད་མ་རེད། དེ་རྣམ་པ་ཚོ་མཁྱེན་དགོས། དེ་མི་ད་མི་དུས་ཁོ་རང་ཚོ་ལ་ཁོ་རང་ཚོ་ཡར་བསྐོ་ཡས་ཀྱི་དབང་ཆ་ཡོད་མཁན་མི་དེ་ཚོ་གིས་མ་བསྐོ། ཨ་ནི་ཅིག་གིས་ད་ཁོ་རང་ཚོ་དང་དགའ་བོ་ཉེ་བོ་དང་། འོ་དེ་འདྲའི་འདྲ་མི་འདྲ་གིས་ད་ཁོ་རང་ཚོ་ལ་ཁོག་པ་བརྒྱངས། ཁོ་རང་ཚོ་ཡིན་ན་དེའི་རྗེས་སུ་འབྲངས། ཨ་ནི་ཕྱེད་ཀ་སོ་སོའི་གི་ཞེན་ཁོག་རེད། ཕྱེད་ཀ་སོ་སོའི་རྐུབ་བཀྱག་དེ་འདྲའི་གི་དབང་དུ་སོང་བྱས། ཨ་ནི་ཁོ་རང་ཚོ་རང་མོས་ཀྱི་ཐོག་ནས་ཡར་སླེབས། ཡར་སླེབས་པ་མ་ཚད་ད་སླེབས་ཚར་བའི་རྗེས་ཧམ་པ་ཆེན་པོའི་ཐོག་ནས་དེ་རིང་ནས་བཟུང་སྟེ་ང་ཚོའི་གི་ལས་འགན་དེ་རྒྱུན་སྐྱོང་བྱེད་ཀྱི་ཡིན་གསལ་བསྒྲགས་ཅིག་མར་བཏང་། འོ་འདི་བྱས་བྱས་ཨ་ནི་དེ་ནས་མར་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལ་གནས་ཚུལ་མང་དག་ཅིག་ལྷག་ཡོད་རེད་ལ། སྤྱི་འཐུས་གྲོས་ཚོགས་ཚོགས་མ་ཐུབ་པའི་དཀའ་ངལ་ཆེན་པོ་ཞེ་པོ་ཅིག་བྱུང་ཡོད་རེད། དེ་ལ་བརྟེན་ནས་སྤེན་པ་ཚེ་རིང་གི་ལས་རོགས་ཡིན་པ་ནས་བསྐོ་མ་ཐུབ་པའི་དཀའ་ངལ་ཆེན་པོ་ཞིག་བྱུང་བསྡད་པའི་གནས་ཚུལ། ད་དེའི་སྐབས་སུ་ཟླ་བ་བཞིའི་རིང་ལ་བཙན་བྱོལ་སྤྱི་ཚོགས་ནང་ལ་གནས་ཚུལ་མང་པོ་བྱུང་ཡོད་རེད། དེ་གི་འགན་ཡོངས་སུ་རྫོགས་པ་དེ་སུ་རེད་ཞུས་པ་ཡིན་ན་ཁྲིམས་ཞིབ་པ་རྫུན་མ་གསུམ་པོ་དེ་ལ་ཐུག་བསྡད་ཀྱི་ཡོད་རེད། ད་དེ་འདྲའི་གི་ཁྲིམས་ཞིབ་པ་རྫུན་མ་གསུམ་པོ་ད་དེ་འདིའི་སྒང་ནས་ཁྲིམས་ཞིབ་པ་རྒན་པ་རྫུན་མའི་ནང་ནས་རྒན་ཤོས་དེ་དྭགས་པོ་བསོད་ནམས་ནོར་བུ་ཆགས་བསྡད་ཀྱི། དྭགས་པོ་བསོད་ནམས་ནོར་བུ་ཁོ་རང་མར་ད་དུས་ཚོད་རྫོགས་ནས་མར་འགྲོ་བསྡད་པའི་སྐབས་སུ་ཡིན་པ་ཡིན་ན་ཡང་ཁྲིམས་དང་མ་མཐུན་པའི་ལས་ཀ་སྤེན་པ་ཚེ་རིང་དང་ཁོ་རང་གཉིས་ཀྱི་ཁེ་ཆང་ལག་སྤྲད་འདྲ་བོ་བྱས་བྱས་རྡ་རམ་ས་ལའི་གི་ཕ་གི་ཟློས་གར་གྱི་ད་སྡིངས་ཆ་གི་ནང་སྒང་ལ་ཁོ་རང་གི་ངེད་ཀྱི་སྐུ་ཚབ། ད་ལས་ཚབ་ཟེར་ན། ཀརྨ་དགྲ་འདུལ་ངེད་ཀྱི་ལས་ཚབ་ཡིན་གསལ་བསྒྲགས་འདྲ་བོ་ཞིག་བཏང་བྱས། དེའི་གསལ་བསྒྲགས་བཏང་ཡ་ཆ་མཚོན་པ་ན་བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལ་བཅའ་ཁྲིམས་ཀྱི་དགོངས་དོན་དང་མཐུན་གྱི་ཡོད་མ་རེད། བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལོགས་ག་རེ་ཡོད་ཟེར་ན་དུས་ཚོད་ངེས་མེད་ཅིག་ནང་ད་དུས་ཚོད་ངེས་ཅན་ཅིག་ནང་ལོགས་ལ་ཡ་ཁྲིམས་ཞིབ་པ་ཚོ་གུང་སེང་དེ་འདྲ་འགྲོ་དགོས་བྱུང་ན་ལས་ཚབ་བསྐོས་ཟེར་བ་མ་གཏོགས་གཞན་པ་དེ་འདྲའི་རྩ་བ་ཡིན་ན་བཅའ་ཁྲིམས་ནང་ཡོད་མ་རེད། སོང་ཙང་བཅའ་ཁྲིམས་ནང་མེད་སྐྱོ་ཅིག་ལག་ལེན་ལ་སྤེན་པ་ཚེ་རིང་ཁོ་རང་ཉིད་ཁ་ཡོད་ཅིག་ད་ཁེ་ཆང་ལག་སྤྲད་བྱས་བྱས་ཨ་ནི་ཡ། བསྡད་པའི་སྐབས་སུ་ཁྲིམས་འགལ་བྱས། འགྲོ་བའི་སྐབས་སུ་ཡང་ཁྲིམས་འགལ་བྱས་བྱས་མར་འགྲོ། ད་མར་འགྲོ་སྤྱི་ཚོགས་རྣམ་པ་སེང་གེ་དང་མར་འགྲོ། ད་དུས་ཚོད་གཙང་མ་རྒན་ཡོལ་ཞུས་རེད། ད་རྒན་ཡོལ་ཞུས་ཚར་བའི་རྗེས་ད་ཁ་སང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་གང་ལྟར་མཇལ་ཁ་ཅིག་ཐོབ་པའི་དེ་ཐོབ་ཡོད་མདོག་མདོག་བྱས་བྱས། ད་མཇལ་ཁ་ཐོབ་པ་དེ་བདེན་པ་རེད། གང་ལྟར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཉམ་དུ་ལ་སྐུ་པར་ཅིག་བསྒྲོན། སྐུ་པར་བསྒྲོན་གོ་སྐབས་ཅིག་ད་འདི་སྐུ་པར་འདི་ད་ཁ་སང་སྤྱི་ཚོགས་དྲ་རྒྱ་ནང་ལོགས་ད་དར་ནག་སྤེན་པ་ཚེ་རིང་གི་ཕྱོགས་གཏོགས་ནང་རིལ་བ་དར་ནག་ཚོས་ཀྱི་ཅིག་ད་ཅིག་ཞེ་པོ་ཅིག་ཡིན་མདོག་མདོག་བྱས་ཅིག་ད་དྭགས་པོ་བསོད་ནམས་ནོར་བུའི་དཀར་པོ་དཀར་རྐྱང་ཆགས་སོང་མདོག་མདོག་དང་། ད་ཁོ་བདེན་པ་ཡིན་པའི་དཔང་རྟགས་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁོ་ལ་མཇལ་ཁ་གནང་ཤག་རྒྱལ་བ་རིན་པོ་ཆེ་གིས་ཁོ་ལ་རྒྱབ་སྐྱོར་གནང་གི་ཡོད་མདོག་མདོག་འདྲ་བོ་བྱས་བྱས། ད་དེ་འདྲའི་གི་གཟུགས་བརྙན་ཅིག་བཟོས་བྱས། གཟུགས་བརྙན་དེ་དངོས་པོའི་གནས་ཚུལ་ལ་ཡང་གཟུགས་བརྙན་ད་ག་རང་ཆགས་ཡ་རོགས་བྱེད་ན་བསམ་བྱས། བཙན་བྱོལ་སྤྱི་ཚོགས་སྦ་ར་ཁང་དེ་ནང་ལོགས་ད་ཁོང་ཚོ་གི་པར་དེ་བཀྲམ་ནས་འགྲོ་བསྡད་ཀྱི་ཡོད། དེ་བཀྲམ་མཁན་ནང་ལོགས་མང་ཆེ་ཆེ་ད་དར་ནག་ཚོགས་པའི་མི་རེད། དེ་པར་དེ་ད་རྒྱུ་མཚན་དུ་བཟུང་བྱས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཞེ་པོ་ཅིག་ཁ་ཞེ་གཉིས་མེད་ཀྱི་དད་པ་བྱེད་མཁན་ཚོ་ལ་ཡང་པར་དེ་ཚོ་བསྟན་བྱས། ད་ཁྱེད་རང་ཚོས་ཀྱི་ད་པར་འདི་ལ་དབེ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡིན་པ་ཡིན་ན་དྭགས་པོ་བསོད་ནམས་ནོར་བུ་འདི་ག་སེ་མཉེས་པོ་གནང་གི་འདུག་ད་ད་དུང་ཁྱེད་ཚོ་ངོས་ལེན་བྱེད་ཀྱི་མེད་པས། ད་དེ་འདྲ་བྱེད་པ་ཡིན་ན་ཁྱེད་རང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ད་དད་པ་ད་མི་ཚང་སྡིག་པ་བསགས་ཀྱི་རེད། ད་ཁོང་ཆོས་ལ་བརྟེན་པའི་སྡིག་པ་བླ་མ་ལ་བརྟེན་པའི་སྡིག་པ་བསགས་ཀྱི་རེད་ད་ཟེར་དེ་འདྲས་ལབ་བྱས། ད་གང་ལྟར་ཨ་ནི་ཅིག་ད་མི་རྒན་གོག་རྒན་གསོ་ཁང་གི་སྤོ་ལགས་རྨོ་ལགས་ལ་སོགས་པ་དེ་གས་དེ་མགོ་སྐོར་ཏན་ཏན་བཏང་ཐུབ་ཀྱི་རེད། ད་ག་ནང་བཞིན་གྱི་སྤྱི་ཚོགས་དྲ་རྒྱ་ནང་ལ་ཅིག་གི་སྤྱི་ཚོགས་དྲ་རྒྱ་ནང་ལ་ཡིན་པ་ཡིན་ན་ཞེ་པོ་ཞེ་པོ་གནས་ཚུལ་རྒྱུས་ལོན་བྱེད་མ་ཐུབ་མཁན་དང་། སྤྱི་ཚོགས་དྲ་རྒྱའི་གི་མཐུན་རྐྱེན་ཞན་པོ་ཡོད་མཁན་དང་། ས་ཆ་ཁུག་ཀྱོག་སྡེ་བ་ལ་བཞུགས་མཁན་ཁ་ཤས་ད་དངོས་གནས་འདི་དགོངས་སྲིད་པ་ཅིག་རེད། ཡིན་པ་ཡིན་ནའི་ཅིག་གི་དེ་ཚོ་དངོས་ཡོད་གནས་ཚུལ་ག་རེ་རེད་ཞུས་པ་ཡིན་ན། ད་དྭགས་པོ་བསོད་ནམས་ནོར་བུ་ཁོ་རང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུས་ན་ཡང་རེད། སངས་རྒྱས་སྟོན་པ་བཅོམ་ལྡན་འདས་སྟོན་པ་ཤཱཀྱ་ཐུབ་པ་མཆོག་གི་སྤྲུལ་པ་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་གི་མཇལ་ཁ་ཞུས་པ་ཡིན་ན་རེད། སུས་མཇལ་ཁ་ཞུས་པ་ཡིན་ན་རེད། ད་དེ་ཁྲིམས་རྫུན་དེ་ཁྲིམས་རྫུན་རང་རེད། ཁོ་རང་གིས་གང་བྱས་བཞག་པ་དེ་ནོར་འཁྲུལ་དེ་ནོར་འཁྲུལ་རང་རེད་མ་གཏོགས་དེ་ ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུས་ནས་ནག་པོ་དཀར་པོ་བཟོས་ཏེ་རྩ་བ་ཉིད་ནས་ཡོད་མ་རེད་ཞུ་ཡས་གཅིག་བྱས། གལ་སྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུས་ནས་ནག་པོ་དེ་འདྲ་དཀར་པོ་ཆགས་འགྲོ་གི་ཡོད་ན། སྤེན་པ་ཚེ་རིང་ཁམས་ཆུང་ཨང་20་པ་ཐོབ་ཚར་བའི་རྗེས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཇལ་ཁ་ག་ཅིག་ཞུས་ཡོད་མ་རེད། རེད་བ། སྤེན་པ་ཚེ་རིང་ལྟ་བུ་ཆ་མཚོན་པ་ན་ཞོགས་ཀས་ལངས་ནས་དགོང་དག་གཉིད་མ་ཁུག་བར་དུ་རྒྱལ་བ་རིན་པོ་ཆེ་ཁ་ལ་འཁྱེར་འགྲོ་མཁན་གཅིག་རེད། དེ་འདྲའི་ཁ་ལ་འཁྱེར་འགྲོ་མཁན་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཇལ་འདོད་མེད་པ་ནི་ཡིན་གྱི་མ་རེད་སྤེན་པ་ཚེ་རིང་ཁོ་རང་། ད་མཇལ་འདོད་མེད་ན་མཇལ་འདོད་མེད་ཟེར་ལབ་ན་འགྲིག་གོ། ཁོ་རང་ཁ་སང་སྔོན་མ་ལ་2017་གྱི་རྗེས་ནས་ད་ལྟ་བར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཇལ་ཁ་ཐོབ་མ་ཐོབ་ཁ་སང་ད་ཐེངས་མ་དང་པོ་ཞུས་པ་ཡིན་ཟེར་ཁོ་རང་གིས་བཤད་པ་རེད། དེ་འདྲ་ཡིན་དུས། སྤྱི་ཚོགས་ནང་ལ་མི་དེ་དཀར་པོ་ཡིན་དང་ནག་པོ་ཡིན་གྱི་ས་མཚམས་དེ་བཅད་མཁན་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་དེ་མ་རེད། དེ་ཆགས་པ་ཡིན་ན་ཨ་ནི་མ་འོངས་པ་ལ་ང་ཚོའི་སྤྱི་ཚོགས་ནང་ལ་དཀའ་ངལ་ཆེན་པོ་ཅིག་འཕྲད་ཀྱི། དམིགས་བསལ་གྱིས་ང་ཚོའི་གི་ཆོས་ལ་བརྟེན་པའི་དཀའ་ངལ་ཆེན་པོ་ཅིག་འཕྲད་དང་དགའ་ལྡན་ཕོ་བྲང་ལ་ཡིན་པ་ཡིན་ན་དགའ་ལྡན་ཕོ་བྲང་གི་གཟུགས་བརྙན་ནག་པོ་ཆགས་ཡ་གི་ད་ཉེན་ཁ་ཆེན་པོ་ཞེ་པོ་ཅིག་ད་དགའ་ལྡན་ཕོ་བྲང་གི་གཟུགས་བརྙན་དང་དགའ་ལྡན་ཕོ་བྲང་དེ་ལ་སྡུག་ཤོས་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་སྙན་ཨ་ནི་ནག་པོ་བཟོ་ཡས་ཀྱི་ལམ་ཁ་ཅིག་ཆགས་འགྲོ་བའི་ཉེན་ཁ་ཆེན་པོ་ཞེ་པོ་ཡོད་དུས་དེ། སོ་སོའི་ངོས་ནས་ངོས་ལེན་མེད་ལ་རྣམ་པ་ཚོའི་ངོས་ནས་ནི་དེ་གས་དེ་སེམས་པ་ལ་ཡང་གསལ་ས་ཐིང་ཐིང་དགོས་ཡས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། གལ་སྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུས་ནས་མི་དེ་དཀར་པོ་ཞེ་པོ་ཆགས་ཀྱི་ཡོད་ན། དར་ནག་ཚོ་གིས་དེ་འདྲ་ཅིག་ངོས་ལེན་བྱེད་ཀྱི་ཡོད་ན། ཨ་ནི་ང་རང་ཚོ་དཔལ་ལྡན་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་མཆོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཉམ་དུ་ལ་མཇལ་ཁ་ཞུ་བའི་སྐུ་པར་ག་ཚོད་དགོས་དགོས་རྣམ་པ་ཚོ་ལ་ཡོད་རེད། ད་ག་ནང་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞལ་དྲོན་མོ་དྲོན་མོར། ཨ་ནི་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་ལ་བསྟོད་བསྔགས་བཏང་བའི་ཚིག་ག་ཚོད་ཡོད། བཀའ་སློབ་མང་པོ་ཡོད་རེད། དེ་གའི་དེ་ལ་དར་ནག་གིས་ཡང་ངོས་ལེན་བྱེད་རོགས་བྱེད་ཀྱི་ཡོད་མ་རྣམ་པ་ཚོ་སེང་འདི། ད་འདི་ཚོ་ག་རེ་ཟེར་ན། ཆབ་སྲིད་ཀྱི་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གཟུགས་བརྙན་དེ་བེད་སྤྱོད་ག་འདྲས་བཏང་གི་འདུག་འདི་རྣམ་པ་ཚོ་ངས་དེ་ཁྱེད་རང་ཚོ་ལ་ངས་གསལ་སྟོན་ཞུ་དགོས་རེད། དེའི་གི་གནས་སྟངས་འདི་བོད་པའི་སྤྱི་ཚོགས་ནང་ཅིག་བྱས་ན་གསར་བ་ཡིན་སྲིད་པ་རེད། ཡིན་པ་ཡིན་ན་འཛམ་བུ་གླིང་གི་ཆབ་སྲིད་ནང་ལོགས་ལ་འདི་གསར་བ་དེ་འདྲ་གང་ཡང་མ་རེད། རྙིང་པ་རྙིང་པ་རེད། དམིགས་བསལ་གྱི་རྒྱ་གར་ནང་ལ་ཤུགས་ཆེན་པོ་ཞེ་པོ་ཅིག་རེད། ངས་རྣམ་པ་ཚོ་ལ་ང་རང་ཚོ་ནང་པ་ད་ང་ཚོ་ཚང་མ་ཅིག་གིས་ནང་པ་སངས་རྒྱས་པའི་ཆོས་ལ་ཡང་མིན་ན་དད་པ་བྱེད་དགོས་རེད། ཡང་མིན་ན་ནང་པ་སངས་རྒྱས་ཆོས་ལ་གུས་ཞབས་བྱེད་མཁན་ཅིག་ད་ཡིན་དུས། ང་རང་ཚོ་ནང་པ་སངས་རྒྱས་པའི་གི་ལོ་རྒྱུས་ནང་ལོགས་ལ་ད་མི་སྡིག་པ་ཆེན་པོ་མང་པོ་ཡོད་ན་སྡིག་པ་ཆེ་ཤོས་དེ་སུ་བརྩི་དགོས་རེད་ཟེར་ན། དགེ་སློང་སོར་མོའི་ཕྲེང་བ་ཨང་གུ་ལི་མ་ལ་ད་རྒྱ་གར་ཨང་གུ་ལི་མ་ལ་ཡི་དོ་ཨང་གུ་ལི་མ་བོད་པས་ཞུས་ན་དགེ་སློང་སོར་མོའི་ཕྲེང་བ་བྱ་དགོས། དགེ་སློང་སོར་མོའི་ཕྲེང་བ་ཡིན་ན་མི་999། མི་999བསད་བྱས་མི་999སོར་མོ་དེ་ད་ཁ་ཤས་ཀྱི་སོར་མོ་ལ་ཁ་ཤས་ཀྱི་སོར་མོ་གི་ཁ་ཤས་ཀྱི་སོར་མོ་ཁ་ཤས་ཀྱི་ཡང་མཛུ་གུ་ལ་ད་ག་མ་ཡོད། གང་ལྟར་རྒྱ་གར་གྱི་སྒྲུང་འདི་ཚོ་ལ་ད་ཅིག་གི་མཛུ་གུ་ལ་བྲིས་ཡོད་རེད། བོད་པའི་གི་ད་སེན་མོ་ལ་ད་སེན་མོ་གང་ལྟར་དེ་འདྲའི་བརྐོས་བྱས་ཕྲེང་བ་མཇིང་པ་ལ་བཏགས་འགྲོ་མཁན་མི་སྡིག་ཅན་འདི་ག་སྡིག་པ་ཆེན་པོ། ད་མི་1000་མ་ལོན་པའི་སྐབས་སུ་ཡིན་ན་ཁོ་རང་གི་ཨ་མ་མཐོང་བྱས་ཨ་མ་ཡི་ད་ཨ་མ་ཡི་བུ་ལ་ཁ་ལག་རྒྱག་ག་ཡོང་གི་ཡོད་རེད་དེ། ཁོ་རང་གིས་ད་ཨ་མ་སླེབས་ཙང་ད་དེ་ལས་ཨ་མ་འདི་བསད་བྱས་ན་མི་1000་ལོན་གྱི་འདུག་བསམ་ལོན་གྱི་འདུག་བསམ་ཨ་མ་བསད་ག་འགྲོ་ར། ད་ཁོ་རང་འདི་ག་སེ་མི་སྡིག་པ་ཆེན་པོ་ཅིག་རེད། ཡིན་པ་ཡིན་ན་ད་དེ་དུས་སངས་སྟོན་པ་བཅོམ་ལྡན་འདས་ཀྱིས་ད་དགེ་སློང་སོར་མོའི་ཕྲེང་བ་དུས་ལ་འདུལ་བའི་དུས་ལ་བབ་པ་གཟིགས་བྱས་ནས་བཅོམ་ལྡན་འདས་ཕེབས་ལེ་རེད། ད་ཁོ་རང་བཅོམ་ལྡན་འདས་དང་མཇལ་རེད། ཡིན་པ་ཡིན་ན་ཁོ་རང་གིས་བཅོམ་ལྡན་འདས་ཡང་བཀྲོངས་ཡས་ཀྱི་འབད་བརྩོན་ཞེ་པོ་བྱས་པ་ར། ཁོ་རང་གིས་ཞེ་པོ་དད་ཆ་བཏང་རེད། ན་བཅོམ་ལྡན་འདས་ཁོ་རང་གིས་ད་དེ་བྱེད་ཐུབ་མེད་དུས་མཐའ་མ་ཁོ་རང་གིས་བཅོམ་ལྡན་འདས་ལ་ཡང་དྲི་བ་དྲིས། ཨ་ནི་བཅོམ་ལྡན་འདས་ཀྱིས་དེ་འདྲའི་མ་ཁྱེད་རང་གིས་འགྲོ་ཡས་དེ་ལམ་ལོག་པ་རེད། ལམ་དངོས་གནས་དེ་འདྲས་རེད་ཟེར་དུས་ཨ་ནི་ཁོ་རང་གཞི་ནས་འགྱོད་པ་སྐྱེས་བྱས་འགྱོད་བཤགས་བྱས་བྱས། ཨ་ནི་འགྱོད་བཤགས་བྱས་འགྱོད་པ་སྐྱེས། དང་པོ་འགྱོད་པ་སྐྱེས། འགྱོད་པ་སྐྱེས་ཚར་བའི་རྗེས་ལ་ཨ་འདི་བཤགས་པ་ཐོག་ནས་འགྱོད་བཤགས་བྱས། གཞི་ནས་ཁོ་རང་ད་གཞི་ནས་ཨ་ནི་ཐར་པའི་ལམ་དུ་འགྲོ་ར་མ་གཏོགས། ཁོ་རང་གིས་མི་999བསད་བཞག་པ་དང་སངས་རྒྱས་བཅོམ་ལྡན་འདས་དུ་ཐུག་པ་དང་ཁོ་དཀར་པོ་ཆགས་དེ་འདྲ་ཁྱད་མ་རེད་བ། རེད་བ། གལ་སྲིད་རྒྱལ་བ་རིན་པོ་ཆེ་མཇལ་ནས་མི་དཀར་པོ་ཆགས་འགྲོ་གི་ཡོད་ན་སངས་རྒྱས་བཅོམ་ལྡན་འདས་མཇལ་ན་ད་དེ་བས་དཀར་པོ་ཆགས་དགོས་ཡ་ཞིག་རེད་བ། ཡིན་ན་དགེ་སློང་སོར་མོའི་ཕྲེང་བའི་རྣམ་པ་ཚོ་ལོ་ཅིག་རྣམ་ཐར་དང་ལོ་རྒྱུས་ཚོ་གཟིགས་པ་ཡིན་ན། དགེ་སློང་སོར་མོའི་ཕྲེང་བ་སངས་རྒྱས་བཅོམ་ལྡན་འདས་མཇལ་བ་དང་དཀར་པོ་ཆགས་ཡ་ལོ་རྒྱུས་གོ་ཡོད་མ་རེད་ད། ཁོ་རང་གིས་སངས་རྒྱས་བཅོམ་ལྡན་འདས་བཀྲོངས་ག་འགྲོ་ཅིག་བཀྲོངས་མ་ཐུབ་ཅིག་ཨ་ནི་ཁོ་རང་འུ་ཐུག་ད་བྱས་འུ་ཐུག་ཅིག་ཨ་ནི་ཝེ་དགེ་སློང་ལ་སྒུག་ད་ཨ་ནི་ཉེ་ཨ་ནི་ཁོ་རང་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཁོ་རང་ག་ཅིག་ཨ་ནི་ཁོ་རང་གིས་སངས་རྒྱས་བཅོམ་ལྡན་འདས་ལ་ད་སྒྲུང་ཚོ་བཤད་ཅིག་ངའི་དགེ་རྒན་གྱིས་མི་1000་བསད་དེ་གི་མཛུ་གུ་ཚོ་མཇིང་པ་ལ་བསྐོན་ན་ཐར་པ་ཐོབ་ཀྱི་རེད། ད་གང་ལྟར་ཕྱི་རོལ་པའི་བཤད་སྟངས་ཚོ་མ་ཤེས་ན་སངས་རྒྱས་དེ་འདྲ་དེ་འདྲ་མ་ཁོ་རང་གཞི་ནས་ད་འགྱོད་པ་སྐྱེས་འགྱོད་བྱས་ད་ང་ལ་སྡུག་ག་ཡོད་ས་མ་ངའི་ཨ་མ་ཡང་ཅིག་ངའི་བཀྲོངས་ག་འགྲོ་ཤག་འགྱོད་པ་སྐྱེས་ད། འགྱོད་པ་སྐྱེས་ན་ད་བཤགས་ནས་དག་ཡ་ཡོད་པ་སྡིག་པའི་ཡོན་ཏན་ཡིན་དུས་ཨ་ནི་འགྱོད་པ་སྐྱེས་ཨ་ནི་བཤགས་པ་ད་གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་པ་ཕུལ་གཞི་ནས་ཁོ་རང་ད་ཅིག་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོ་རང་ལ་ཆོས་བསྟན་ཆོས་བསྟན་པ་དང་ཉམས་ལེན་བྱས་ཏེ་གཞི་ནས་ད་ཁོ་རང་ད་ཐར་པའི་གོ་འཕང་ཐོབ་པའི་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་གང་ལྟར་ཅིག་ཐོབ་པ་རེད། སོང་ཙང་དེས་ག་རེ་བསྟན་དགོས་ལབ་ན་མི་སོ་སོའི་དཀར་པོ་ཆགས་ཡ་ལ་ནག་པོ་བྱེད་རྒྱུ་དེ་སོ་སོས་བསུབ་དགོས་རེད་མ་གཏོགས། ཡང་མིན་ན་དེ་ལ་དགོངས་སེལ་ཞུ་དགོས། དེ་སོ་སོའི་ནོར་འཁྲུལ་ཡིན་པ་ངོས་ལེན་བྱེད་པའི་ཐོག་ནས་འགྱོད་བཤགས་བྱེད་དགོས་རེད། རྒྱ་ཆེ་མང་ཚོགས་ཀྱི་མདུན་ལ་རྒྱ་ཆེ་མང་ཚོགས་ལ་མགོ་སྐོར་བཏང་ཡིན་ན་རྒྱ་ཆེ་སོ་སོའི་ནོར་འཁྲུལ་ངོས་ལེན་བྱེད་པའི་རྒྱ་ཆེ་མང་ཚོགས་ལ་འགྱོད་བཤགས་བྱེད་དགོས་རེད། སྤྱི་འཐུས་ལྷན་ཚོགས་ལ་ནོར་འཁྲུལ་རྫུན་བཤད་ཡིན་ན་སྤྱི་འཐུས་ལྷན་ཚོགས་ལ་འགྱོད་བཤགས་བྱེད་དགོས་རེད་མ་གཏོགས། གང་ཡིན་དགོས་ཡིན་མེད་པར་རྒྱལ་བ་རིན་པོ་ཆེ་གི་མཇལ་ཁ་ཅིག་ཞུས་འདི་པར་དེ་སྤྱི་ཚོགས་ལ་བཀྲམ་བྱས། ག་ལོ་ཅིག་དཀའ་བོ་ཡིན་ཆགས་ཡོད་མདོག་མདོག་བྱས་པ་ཡིན་ན་དེ་ག་རེ་བྱེད་དགོས་ལ། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཚན་བེད་སྤྱོད་ལོག་པ་བཏང་གི་ཡོད་ར། ཡང་ན་འདུག་ན་དེ་རེད་བ། ངས་ད་ངས་གོང་དུ་ཞུས་པ་ནི་དངོས་གནས་ལས་བྱེད་སྤྱི་བཏང་ང་རང་ཚོ་ད་ཅིག་དེ་བོད་པ་གཅིག་པུ་མ་རེད། ནང་པའི་ཆོས་བྱེད་མཁན་རྒྱ་གར་ཡ་ཁ་ཤས་ཧིན་དུ་གི་ཆོས་བྱེད་མཁན་ཚོ་ཡང་བྱེད་ཀྱི་རེད། ང་ཡ་ད་ཧིན་དུ་ལྟ་དེ་དུས་ང་རང་ཚོ་ནང་པ་ཡིན་ན་ཧིན་དུ་ན་སོ་སོ་ལ་དངོས་གནས་ལས་འགན་གལ་ཆེན་པོ་ཞིག་འཁྱེར་དུས་ག་ལ་ད་སོ་སོ་བུ་ཅིག་ཡིན་པ་ན་སོ་སོ་དང་པོ་ལས་འགན་ག་རེ་འཁྱེར་བ་དང་ཕ་མ་ཚོ་ལ་སྐད་ཆ་ཕ་མ་ཚོ་ལ་འགྲོ། ང་ལ་ལས་འགན་དེ་འདྲ་དེ་འདྲ་འཁྱེར་སོང་། ཕ་མས་སོ་སོ་བུ་ལ་འཚམས་འདྲི་འདྲ་བོ་ཅིག་ཞུས། རྗེས་མ་ལས་ཀ་ཚར་བའི་རྗེས་ལ་ཡིན་པ་ཡིན་ན་ཅིག་བྱས་ཞུ་ར། ད་ང་ཚོ་དཔེར་ན་ནང་པ་ཚོ་ཡིན་པ་ཡིན་ན་དཔེར་ན་གདན་ས་ཁག་ལྟ་བུ་ཡིན་ན་དཔེར་ན་སོ་སོ་ལ་ཅིག་ལས་ཀྱི་ལས་བྱེད་ཆེན་པོ་དེ་འདྲ་དབུ་མཛད་དགེ་བསྐོས་དེ་འདྲ་འཁྱེར་ཡོང་དུས་ཐོག་མ་དེ་ལ་ཡ་སོ་སོའི་དགེ་རྒན་ཤག་རྒན་ཡིན་ན་དཔེ་ཁྲིད་རྒན་ཡིན་ན་དེ་ཚོ་ལ་མཇལ་ཁ་ཞུས། ང་དུས་ད་ལས་ཀ་དེ་འདྲ་བྱེད་ཀྱི་ཡོད་ན་རྒན་གྱིས་སྐུ་མཁྱེན་ང་ལ་ལས་ཀ་དེ་བྱེད་པའི་རིང་ང་དེ་ལ་བར་ཆད་མ་ཡོང་བའི་རྒན་གྱིས་ང་ལ་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་ཞེས་རྒན་ལ་ཞུས་བྱས་ཡོད། དེ་ནང་བཞིན་ང་ཚོ་ཡིན་ན་དཔེར་ན་སྐུ་ངོ་དངོས་གྲུབ་ཚེ་རིང་ལགས་སྔོན་མ་ཨ་རིའི་དོན་གཅོད་མ་འཁྱེར་ད་རྡ་རམ་ས་ལ་ནས་བསྐོས་ཚར་བའི་རྗེས་ལ་ཡ་དང་པོ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཡ་ཞུས་འདུག་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུས། ད་དེ་ཞུ་དུས་ཀ་100%ཁོ་རང་གི་སྐུ་མདུན་ལ་གསོལ་བ་བཏབ་ཡོད་རེད། ངེད་ཀྱིས་ད་དུས་ཚོད་ལོ་4འི་རིང་ང་དེ་ལ་སྐུ་ཅིག་ང་རང་གི་ཚེ་ལ་བར་ཆད་མི་ཡོང་བ་དང་ཨ་ནི་ཅིག་བཀའ་ཤག་གི་དགོངས་དོན་གཞིར་བཟུང་བྱས་ལས་ཀ་དེ་ཡག་པོ་འགྲོ་ཡས་ཀྱི་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་ཟེར་རྒྱལ་བ་རིན་པོ་ཆེ་ལ་ཞུས་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ཡིན་ན་མ་སྐྱབས་འཇུག་གནང་ཡས་རེད། ད་ག་ནང་བཞིན་གྱི་བཀའ་སློབ་ཕེབས་ཡས་རེད། དེ་འདྲས་ཕེབས་འདུག་ཟེར། ཁོ་རང་དེ་དེ་དུས་ཀྱི་སྐུ་ངོ་དངོས་གྲུབ་ཚེ་རིང་དེ་གི་གོང་ས་སྐྱབས་མགོན་ཆེན་པོ་ཉིད་ལ་སྐུ་པར་ཅིག་ཡོད་རེད། དེ་སྐུ་པར་དེ་གིས་ཁོ་རང་དཀའ་བོ་ཡིན་པ་སྒྲུབ་ཀྱི་ཡོད་མ་རེད། དེ་ག་རེ་སྒྲུབ་ཀྱི་ཡོད་རེད་ཞུ་བ་ཡིན་ན་ཁོ་རང་གི་ལས་ཀ་འགོ་མ་བརྩམས་སྔོན་ལ་ཡ་སོ་སོའི་གི་འདི་ཕྱི་གཉིས་ཀྱི་སྐྱབས་གནས་རྩ་བའི་བླ་མ་ལ་ཡ་ཐུགས་དམ་སྐྱབས་འཇུག་གནང་རོགས་གནང་ཟེར་བྱིན་རླབས་ཞུས་ཡིན་ཟེར་དེ་བཤད་ཀྱི་ཡོད་རེད་མ་གཏོགས་དཀའ་བོ་ནག་པོ་སྐད་ཆ་གང་ཡང་བཤད་ཀྱི་ཡོད་མ་རེད། ད་ག་ནང་བཞིན་གྱི་དཔེར་ན་གདན་ས་དེ་བ་ནི་ལས་ཀ་ཚར་བའི་རྗེས་ལ་ཡིན་པ་ཡིན་ན་ཨང་ཀི་དང་པོ་དེ་ལ་ཡང་ཅིག་སོ་སོའི་དགེ་རྒན་རྩ་ལ་འགྲོ་བྱས། དེ་ནས་རྒན་གྱིས་ད་དངོས་གནས་ཁྱེད་རང་དཔེ་མི་སྲིད་ཡག་པོ་བྱུང་ཤག་ད་དཔེ་མི་སྲིད་ཡག་པོ་རེད། ཨ་ནི་མ་འོངས་པ་ག་རེ་ག་རེ་བྱེད་དགོས་ཡང་དགེ་རྒན་གྱིས་བཀའ་སློབ་གནང་ཡ་དེ་འདྲ་ཡོད་རེད། དེ་རྒྱ་གར་ལ་ཡོད་རེད། དཔེར་ན་རྒྱ་གར་གྱི་ཆབ་སྲིད་པ་དེ་ཚོ་ཡང་ད་ག་རང་ཡོད་རེད། ཁོ་རང་ཚོ་ཅིག་སྤྱི་འཐུས་ཡིན་ན་བཀའ་བློན་ཡིན་ན་འོས་ཤོག་དེ་འདྲ་ཐོབ་དུས་སྐབས་དང་ཤོས་དེ་སུ་ཁོ་རང་གི་གུ་རུ་རྩ་ལ་འགྲོ་གི་རེད། གུ་རུ་རྩ་ལ་འགྲོ། ཁོ་རང་ཚོ་ད་ཅིག་སོ་སོ་ཧིན་དུ་ཡིན་ན་ཧིན་དུ་ད་ཅིག་ཡོད་རེད་བ། འདི་རེད། འོ་འདི་ཡིན་དུས་ད་ང་ཚོ་དཔེར་ན་སྤེན་པ་ཚེ་རིང་འདྲ་བོ་ཡིན་ན། སྤེན་པ་ཚེ་རིང་ཁོ་རང་སྔོན་མ་ཡིན་ན་ལ་རེད། ཁོ་མ་གོང་ས་སྲིད་སྐྱོང་བློ་བཟང་སེང་གེ་དང་རྒྱལ་བ་རིན་པོ་ཆེ་ཨ་ནི་ཅིག་གྲོས་བསྡུར་གནང་རྗེས་གོང་ས་སྐྱབས་མགོན་ཆེན་པོ་མཆོག་ཁོ་རང་བསྐོས་སོང་ལ་རེད། དེ་ལབ་པ་སོང་ད་སྤེན་པ་ཚེ་རིང་ལ་ཡིན་པ་ཡིན་ན་ང་ཚོའི་ངོས་ནས་ཅིག་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཟེར་མིང་བཏགས་རྒྱུ་མཚན་དེ་རེད། ག་ཟེར་ན་བྱང་ཨ་རིའི་སྐུ་ཚབ་ཟེར་དེ་སུའི་ཚབ་ཟེར་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་ཟེར་མིང་འདི་རེད་བ། ད་ད་ལྟའི་གི་མི་ཞིག་དང་མི་དེ་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚབ་ཟེར་མིང་དེ་རག་མ་རེད། འདི་སྤེན་པ་ཚེ་རིང་བསྐོས་རྒྱུ་ཡིན་དུས་སྤེན་པ་ཚེ་རིང་གི་མགྲིན་ཚབ་པ་ཆགས་རེད་མ་གཏོགས་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚབ་སྐོར་མ་རེད་གོ། དེ་འདྲ་ཡིན་དུས་ད་དེ་འདྲ་ཡིན་དུས་དེ་འདྲའི་སྐབས་ངས་དེའི་གནས་ཚུལ་འདི་ང་ཚོ་ནང་པ་སངས་རྒྱས་པའི་གི་ད་ལོ་རྒྱུས་དང་སྦྲགས་ནས་གནས་ཚུལ་གཅིག་འདི་རེད། དེ་གི་མི་དཀའ་བོ་བཟོ་གི་ཡོད་མ་འདི་རྣམ་པ་ཚོ་མཁྱེན་དགོས། ད་ཆབ་སྲིད་ནང་ལ་ང་ཚོ་དཔེ་ཅིག་བཞག་ན་དཔེར་ན་རྒྱ་གར་ཆབ་སྲིད་ནང་ག་འདྲ་ཡོད། དཔེར་ན་ད་ལྟའི་ཆ་ལ་རྒྱ་གར་འདྲ་བོ་ཡིན་ན་ནཱ་རེན་དྲ་མོ་དི་གི་བི་ཇེ་པི་གཞུང་ཟིན་བསྡད་ཡོད། རྣམ་པ་ཚོ་གསན་ཨ་རོ་ངས་བཤད་པ། བི་ཇེ་པི་གི་ཟིན་བསྡད་ཡོད་རེད། ད་བི་ཇེ་པི་གི་ཟིན་བསྡད་ཡོད། བི་ཇེ་པི་ག་རེ་བྱེད་ཀྱི་ཡོད་རེད། ད་འདི་བི་ཇེ་པི་གཅིག་པུ་མ་རེད། ཀོང་རེས་གིས་བྱེད་ཀྱི་ཡོད་རེད། ད་ད་ལྟའི་བི་ཇེ་པི་འདི་བི་ཇེ་པི་འདི་ད་རྒྱ་གར་ནང་ལོགས་ལ་མི་ད་ཅིག་མི་འདི་ལ་ཙི་ཙི་ཏག་བཏང་ཡིན། ལག་ཆ་ཡག་ཤོས་དེ་ག་རེ་རེད་ཞུ་བ་ན་ཨིན་ཀམ་ཊེག་སི་དེ་རེད། ཨིན་ཀམ་ཊེག་སི་རྣམ་པ་ཚོ་མཁྱེན་གྱི་རེད། འབབ་ཁྲལ་ལས་ཁུངས། བོད་སྐད་ཡིན་ན་འབབ་ཁྲལ་ལས་ཁུངས་ལབ་ཀྱི་འདུག་འབབ་ཁྲལ་ལས་ཁུངས་དེ་ཁོ་ཚོ་ག་ཟེར་ན་ཨིན་ཀམ་ཊེག་སི་དེ་ག་རེ་བྱས་ནས་ཞེད་སྣང་ཚ་བོ་ཆགས་པ། དེ་ག་ཟེར་ན་དེ་རང་དབང་ཅན་གྱི་སྡེ་ཚན་རེད། ད་རྩ་ཁྲིམས་འགྲོ་སྟངས་བྱས་ན་རོ། ཨིན་ཀམ་ཊེག་སི་ཌི་པཱར་མེན་ཊི་དེ་འབབ་ཁྲལ་གྱི་ལས་ཁུངས་ཀྱི་སྡེ་ཚན་དེ་རང་དབང་ཅན་གྱི་སྡེ་ཚན་རེད། རང་དབང་ཅན་གྱི་སྡེ་ཚན་ཡིན་པ་དང་ད་རྒྱ་གར་གྱི་དཔོན་པོ་དེ་ཚོ་ལ་པེ་ཤག་ནག་པོ་ད་ག་ཚོད་དགོས་ཀྱི་ཡོད་པ་དེ་རྣམ་པ་ཚོ་ད་ཡིན་ཤག་ཤག་བརྩི་དགོས་རེད། ད་ཡོད་པ་རེད་ཡོང་། རྩིས་ཁྲ་བསྟན་མེད་པའི་པེ་ཤག་ནག་པོ་ག་ཚོད་དགོས་ཀྱི་ཡོད་རེད། ད་འབབ་ཁྲལ་ལས་ཁུངས་འདི་འཇུས་ཡོང་བ་གཅིག་དེ་རེད། ད་རྒྱ་གར་གཞུང་ན་ཅིག་དཔོན་པོ་རྩིས་ཁྲ་བཏང་ཡག་གི་སྡེ་ཚན་གཅིག་ག་རེ་ཟེར་ན་སི་བི་ཨའི་ལབ་དེ་རེད། སི་བི་ཨའི་ལབ་ད་རྟོག་ཞིབ་རེད་བ། རྟོག་ཞིབ་བྱེད་མཁན་གྱི་ད་ཅིག་ནག་ཉེས་དང་ད་རྒྱ་གར་ནང་ལོགས་ལ་ཅིག་ང་ཚོ་མ་སོང་ན་ད་ཅིག་རྙོག་དྲ་ཆེ་རིགས་ཆེ་ཚད་སྲོག་གི་རྙོག་དྲ་ཡིན་ན་རེད། མི་གསོད་ཀྱི་ད་མི་གསོད་རྙོག་དྲ་ཡིན་ན་རེད། འཕྲོག་བཅོམ་ཡིན་ན་རེད། དངུལ་གྱི་ཡིན་ན་ག་རེ་ཡིན་ནའི་དེ་འདྲའི་སྒང་ལ་ད་རྟོག་ཞིབ་སྡེ་ཚན་མཐོ་ཤོས་དེ་སུ་རེད་ཞུ་ན་ཨ་རི་ཡིན་ན་དེ་ན་ཨ་རི་ཡིན་ན་ཨེཕ་བི་ཨའི་ཡིན་ཅིག་ཅིག་ལབ་ཀྱི་འདུག་ད་རྒྱ་གར་ནང་ན་སི་བི་ཨའི་ཆགས་བསྡད་ཡོད་རེད། སི་བི་ཨའི་དེ་གཅིག་རེད། ད་ཅིག་འདིར་ད་སོ་སོ་ཡི་ཁ་གཏད་མི་ཚོ་ནག་པོ་རྩིས་ཁྲ་བཏང་ཡག་ལག་ཆ་གཅིག་འདི་རེད། ད་གཅིག་སུ་རེད་ཟེར་ན་དེང་སང་དུས་ཚོད་ལ་ཨི་ཌི་ལབ་ཡ་ཅིག་ཡོད་རེད། རྒྱ་གར་ནང་ལ་ཨི་ཌི། ཨི་ཌི་ཟེར་དུས་ཨིན་ཕོར་སི་མེན་ཊི་ཌའི་རེག་ཊར་རེད་ཅིག་ཨིན་ཕོར་སི་མེན་ཊི་ཌི་པཱར་མེན་ཊི་ཁོང་ཨིན་ཕོར་སི་མེན་ཊི་ཌི་པཱར་མེན་ཊི་ལབ་ཀྱི་རེད། དེས་ག་རེ་བྱེད་ཀྱི་ཡོད་ལབ་ན་གཙོ་བོ་ཕྱི་རྒྱལ་ནས་པེ་ཤག་ཡོད་ར། ཕྱི་རྒྱལ་ནས་རྒྱ་གར་ཚོ་པེ་ཤག་བཏང་ཡ་དེ་ད་ཅིག་ཁྲིམས་དང་མི་མཐུན་པའི་ཐོག་ནས་པེ་ཤག་ང་ཚོ་པེ་ཤག་ཅིག་ལེན་ཞིག་འདུག་འདི་དང་། ཨ་ནི་ཅིག་གི་པེ་ཤག་ནག་པོ་མང་པོ་ཅིག་དཀར་པོ་བཟོ་གི་འདུག་ཁྲིམས་མེད་ལུགས་མེད་དེ་ཚོ་དང་། དེ་ཚོ་ཚང་མ་ལ་ད་ཁོང་ཚོ་གི་ལས་ཀ་བྱེད་ཀྱི། ད་སོང་ཙང་རྒྱ་གར་གཞུང་གི་ ལག་པ་ལ་ཁོང་ཚོ་གསུམ་སྡེ་ཚན་འདི་ཚན་པ་གསུམ་དེ་ཁོང་ཚོ་ལག་པ་ཡོད། འདི་ཡོད་དུས་ད་ཁོང་ཚོ་ག་རེ་བྱེད་དགོས་ལ། སོ་སོའི་གི་ཁ་གཏད་ཀྱི་ཚོགས་པ་དེ་འདྲ་ནི་མི་ཆེན་པོ་དེ་འདྲ་ད་མང་ཚོགས་ལ་ཡང་གནོན་ཤུགས་བཏང་ཐུབ་མཁན་དང་། མང་ཚོགས་ཀྱི་ཀླད་པ་འགྱུར་བ་བཏང་ཐུབ་མཁན་དང་། མང་ཚོགས་རྩ་ནས་ཅིག་གི་འོས་ཤོག་འཕྲོག་ཐུབ་མཁན་དེ་འདྲ་མི་དེ་འདྲ་ཐུག་ཡོད་ན་ཁོང་ཚོས་ག་རེ་བྱེད། འོ་དེ་ཚོ་བཏང་གི་རེད་ཡ། ཁོ་གི་པེ་ཤག་གཙང་མ་མི་འདུག་ཟེར་ལ་སོགས་འདྲ་མི་འདྲ་བཏང་བྱས་རྙོག་དྲ་བསླང་གི་རེད། རྙོག་དྲ་བསླངས་ནས་ཕ་གི་མི་དེ་འུ་ཐུག་བྱས། ཨ་ནི་ཐ་མ་ཐ་མ་ན་ཕ་གི་ཁ་ཅིག་ཕ་གི་དེ་གི་ཁ་ཅིག་ལ་ཚུར་BJP་ལ་ཚུར་འཛུལ་འགྲོ་གི་རེད། རྣམ་པ་ཚོ་ཟེར་གི་ད། ད་ཁོ་BJP་ལ་འདུག་འཛུལ་བ་ད་ནི་ཁོ་མི་དེ་ཀ་བོ་ཀ་རྐྱང་ཆགས་ཚར་ད། ཁོ་BJP་ལ་འདུག་འཛུལ་བ་ད་ནི་BJP་གི་ཁ་ཅིག་ལ་ཁོ་ག་ལ་ད་ཅིག་ད་གིན་CBI་དང་འབབ་ཁྲལ་ལས་ཁུངས་དང་དེ་ཚོས་ཁོ་ལ་ཅིག་དེད་ཤག་བཏང་ཡ་འདི་ཚང་མ་མཚམས་ཆད་འགྲོ་གི་རེད། རྣམ་པ་ཚོ་ཟེར་གི་ད། འོ་འདུག་ད་འདི་ད་རྒྱ་གར་ཆབ་སྲིད་ནང་དེ་ཚོ་རྙིང་པ་རེད། སོ་སོའི་གི་ཁ་ཕྱོགས་སོ་སོ་གི་ཁ་གཏད་ན་སོ་སོ་གི་ཁ་གཏད་ཚོགས་པ་ན་ཡོད་དུས་ག་ལ་མི་དེ་པེ་ཤག་རྐུ་མ། ཨ་ནི་དཔྱ་ཁྲལ་མ་སྤྲད་མཁན་རེད་བ། ཁྲལ་མ་སྤྲད་མཁན་མི་ནག་ཁྲལ་མ་སྤྲད་མཁན་གྱི་མི་ནག་པོ་ཅིག་བྱས་རེད་བ། འདི་འདྲའི་མིང་ཚོགས་འདྲ་མིན་སོ་སོའི་ཕྱོགས་ལ་ཚུར་འདུག་སླེབས་པ་དང་མི་དེ་ཀ་བོ་ཀ་རྐྱང་ཆགས་ཚར། ད་ང་ཚོ་ནང་ལ་ད་དེ་འདྲའི་གལ་མི་ད་ང་ཚོ་བོད་པའི་སྤྱི་ཚོགས་ནང་དེ་འདྲའི་གལ་ཡོད་མ་རེད། ད་ང་ཚོ་ག་རེ་བྱེད་དགོས་རེད། ད་མི་དེ་ཀ་བོ་བྱས་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུས་བཞག་དགོས་རེད་ད། ང་ཚོ་མཁྱེན་གྱི་འདུག་ད་མི་དེ་ཀ་བོ་བྱས་ལ་ད་རྒྱལ་བ་རིན་པོ་ཆེ་མཇལ་ཁ་ཅིག་ཞུས། འདི་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་ཉིད་དུ་སྐུ་པར་ཅིག་བསྒྲོན། སྐུ་པར་དེ་སྤྱི་ཚོགས་ནང་བཀྲམ་བཞག་ད་སྐུ་པར་དེ་འགྲེལ་བཤད་ཀྱི་ད་རྒྱལ་བ་རིན་པོ་ཆེ་ཐུགས་ག་ཚོད་མཉེས་པོ་འདུག་ཟེར། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ག་བ་ཁྱེད་རང་ཚོ་མཇལ་བ་ནས་བཞད་མོ་བཞད་བཞད་པ་རེད། རྣམ་པ་ཚོ་གཟིགས་ཀྱི་འདུག་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་པར་ག་བ་ཡིན་ན་བཞད་མོ་བཞད་བཞད་པ་རེད་མ་གཏོགས་དེ་འདྲའི་དྭགས་པོ་བསོད་ནམས་ནོར་བུ་མཉམ་དུ་བཞད་མོ་བཞད་མི་བཞད་མ་བཞད་མ་བཞད་དེ་འདྲ་ཁྱད་ཡོད་མ་རེད། རྣམ་པ་ཚོ་གསན་དགོས་རེད། དེ་ཡིན་དུས་ད་དེ་ཚོ་ད་ཁ་སང་རྣམ་པ་ཚོ་ང་ཚོ་སྤྱི་ཚོགས་ནང་འདི་པར་ཅིག་བཀྲམ་བྱས་ཞེ་པོ་ཅིག་སྤྱི་ཚོགས་ནང་ལ་འཁྲུག་ཆ་བསླངས་འདུག་ད་དེ་ཚོ། ད་དེ་ཚོ་གོང་ས་སྐྱབས་མགོན་ཆེན་པོ་མཆོག་མ་རེད་ན། ང་ཚོ་100%་རྣམ་པ་ཚོ་ཡང་མཁྱེན་དགོས་རེད། ད་དེ་རྩ་བ་ཉིད་ནས་རྒྱལ་བ་རིན་པོ་ཆེ་བྱེད་རྒྱུ་རྩ་བ་ཉིད་ནས་མ་རེད། ད་རྣམ་པ་ཚོ་མཁྱེན་དགོས་རེད་ད། དགའ་ལྡན་ཕོ་བྲང་ནང་གི་ད་ལས་བྱེད་སུ་ཡིན་པ་ཡིན་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཡར་མར་ཞུ་ཡས་ཀྱི་ཐག་གཅོད་ཀྱི་དབང་ཆ་སུ་ཡོད་མ་དེ་ད་སྤེན་པ་ཚེ་རིང་100%་མཉམ་དུ་ཡོད་རེད་ད། དགའ་ལྡན་ཕོ་བྲང་ནང་གནས་ཚུལ་མང་པོ་ཡོད་རེད། རྣམ་པ་ཚོ་ར་ངས་ཚང་མ་ད་ནི་ད་རིམ་པས་རིམ་པས་རྣམ་པ་ཚོ་མཐོང་གི་རེད། ད་ཁ་སང་གི་འཁྲབ་སྟོན་དེ་འཁྲབ་སྟོན་གཅིག་དེ་ག་རེ་རེད་ཞུས་པ་ཡིན་ན། ད་འདི་ད་ལྟ་སྔོན་མ་ནས་རྣམ་པ་ཚོ་གི་དོགས་པ་ཟ་གི་ཟ་ཡ་ཟ་གི་ཡོད་རེད་ལ། དཔེར་ན་དྭགས་པོ་བསོད་ནམས་ནོར་བུ་དང་བསྟན་འཛིན་ལུང་རྟོགས་ལགས་ཡ་དང་། ཀརྨ་དགྲ་འདུལ་ཁོང་ཚོ་དེ་འདྲའི་གི་བློ་ཁོག་དེ་འདྲ་སུས་སྤྲད་རེད། སྔོན་མ་ང་ཚོ་སྤྱི་ཚོགས་ནང་བཤད་བསྡད་ཡོད་མང་པོ་ཅིག་བློ་ཁོག་དེ་འདྲ་སུས་སྤྲད་པ་རེད། བཅའ་ཁྲིམས་དང་མ་མཐུན་པ། སྤྱི་འཐུས་ལྷན་ཚོགས་ལ་རྩིས་མེད། སྤྱི་འཐུས་རྒྱུན་ལས་ལ་རྩིས་མེད། མང་ཚོགས་ལ་ཡང་རྩིས་མེད། དེ་འདྲ་ཞིག་ཡར་བསྡད་དེ་སུས་སྤྲད་རེད། དེ་དུས་མང་པོ་ཅིག་ལབ་ཀྱི་ཡོད་རེད། གསལ་བོ་དར་ཐག་མང་པོ་ཞིག་ཡོད་རེད། དཔེར་ན་དངོས་གྲུབ་རྡོ་རྗེ་ལ་སོགས་པ་དང་ཁོང་ཚོ་མང་པོ་ཅིག་གིས་ཕྱོགས་བྱེད་བསྡད་ཡོད་རེད། ད་ག་ནང་བཞིན་ཨ་ནི་ཅིག་གི་ཟླ་བ་ད་དབུས་གཙང་གི་སྤྱི་འཐུས། དཔེར་ན་དྭགས་པོ་བསོད་ནམས་ནོར་བུ་ཁོ་རང་དབུས་གཙང་ཅིག་རེད། ཁོ་རང་དང་ད་ལྟ་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་ཁོང་ཚོ་ད་གཉེན་ཚན་ཡིན་དུས། ཁོང་ཚོའི་བརྒྱུད་ནས་ཡང་རོགས་པ་བྱེད་མཁན་གཅིག་ཡོད་རེད། ཨ་ནི་ད་གཙོ་ཆེ་ཤོས་དགའ་ལྡན་ཕོ་བྲང་ནང་གི་ལས་བྱེད་པ་དེ་འདྲ་ཡོད་རེད་ལབ་ནས་སྤྱི་ཚོགས་ནང་སྔོན་མ་ནས་བཤད་བསྡད་ཡོད་རེད། ད་ལྟའི་སྐབས་སུ་ད་དེ་ཚོ་དངོས་གནས་འོ་ང་ཚོ་ཡོད་ལབ་མཁན་འདྲ་བོ་ཞིག་ད་གསལ་བོ་ཆགས་ཡོང་གི་འདུག་སོང་ཙང་ང་ཚོ་ལབ་ཀྱི་འདུག་དུས་ཚོད་སྒུག་ཡས་དེ་གལ་ཆེན་པོ་རེད། ཁོག་པ་ནང་ལོགས་ལ་བཟོད་བསྲན་པེ་ཤེན་ལབ་ཡས་ཞིག་དང་བཟོད་བསྲན་གལ་ཆེན་པོ་རེད། ཇི་ཙམ་གྱིས་བཟོད་པ་སྒོམ་ཐུབ་པ་ནི་དེ་ཚོའི་གི་གྲུབ་འབྲས་སྨིན་ཡོང་གི་རེད་ཟེར་དེ་ཟེར་གྱི་ཡོད་ད། ཉི་མ་རིང་དུ་རིང་དུ་རྩམ་པ་ཞིབ་ཏུ་ཞིབ་ཏུ་ལབ་ཡ་བོད་པའི་གི་ད་གཏམ་དཔེ་དེ་འདྲ་ཡོད། དེ་ཚོ་ད་གང་ཞིག་ད་གང་ལྟར། ད་ངའི་བསམ་བློ་ན་ཁ་སང་མཇལ་ཁ་དེ་ཡག་པོ་བྱུང་ཤག་བསམ་གི་འདུག་ར། དེ་ལ་བརྟེན་ནས་ང་ཚོའི་སྤྱི་ཚོགས་ནང་ལ་ད་དགའ་ལྡན་ཕོ་བྲང་ནང་གི་ལས་བྱེད་པ་ཚོ་གི་གནང་སྟངས་ག་རེ་གནང་གི་འདུག་སྤེན་པ་ཚེ་རིང་གི་བྱེད་སྟངས་ག་རེ་བྱེད་ཀྱི་འདུག་ཆེད་དུ་གཉེར་ནས་མང་ཚོགས་ཀྱི་བསམ་ཚུལ་དང་མང་ཚོགས་ཀྱི་བསམ་ཚུལ་ལས་རྒྱབ་འགལ་དུ་ཏག་ཏག་འགྲོ་བསྡད་ཀྱི་འདུག་དྲང་པོ་ཞུས་ན། ཆེད་མངགས། ད་ག་ནང་བཞིན་ཁ་སང་ཅིག་ཁ་སང་དེ་དྭགས་པོ་བསོད་ནམས་ནོར་བུ་གིས་ཁོ་རང་ལས་ཚབ་ཀརྨ་དགྲ་འདུལ་ལ་བཞག་ཡས་དེ་གང་ལ་ཡིན་པ་ཡིན་ན། སྤེན་པ་ཚེ་རིང་ཁོ་རང་དང་དྭགས་པོ་བསོད་ནམས་ནོར་བུ་གིས་ཐག་གཅོད་མ་གཏོགས་མི་གཞན་པ་སུ་གང་ཤེས་ཀྱི་མི་འདུག་ཟེར་གྱི་འདུག་སྐད་ཆ་གོ་ཡ། སྤེན་པ་ཚེ་རིང་ཁོ་རང་གི་རོགས་པ་བཀའ་བློན་དང་གསུམ་བཟོས་སྒྲོལ་མ་གསུམ་སྒྲོལ་མ་གསུམ་གྱིས་ཤེས་ཀྱི་མི་འདུག་ཟེར་གྱི་འདུག་ད་དེ་ཚོ་ད་གནས་ཚུལ་གོ་བ་ལས་རོ་བསམ་བཏང་བ་རང་ཚོ། དཔེར་ན་རང་བཙན་ལག་དེབ་ལོ་ལྔའི་རིང་ལ་རང་བཙན་དཔྱ་ཁྲལ་ལག་དེབ་པེ་ཤག་མ་སྤྲད་ན། དཔྱ་ཁྲལ་ལག་དེབ་ཕྱིར་བསྡུ་བྱེད་མཁན་གྱི་གནས་ཚུལ་དེ་ཚོ་ཡིན་པ་ཡིན་ན་སྒྲོལ་མ་གསུམ་གྱིས་ཤེས་ཀྱི་མི་འདུག་ཟེར་གྱི་འདུག་སྒྲོལ་མ་གསུམ་གྱིས་ཤེས་ཀྱི་མེད་ན་ཨ་ནི་བཀའ་ཤག་གི་ཐག་གཅོད་དེ་ཚོ་མཉམ་འདུས་ཀྱི་འགན་ཁུར་ཡིན་ཟེར་ཏེ། བཙན་བྱོལ་མིའི་བཅའ་ཁྲིམས་ནང་འདུག་དེ་ཚོ་གོ་བ་སླེབས་ཀྱི་རེད་ད། མི་གཅིག་གིས་ཚང་མ་ཐག་གཅོད་བྱེད་བསྡད་ན་ད་ཡོང་གི་རེད་ཡོང་གི་མ་རེད། དེ་འདྲ་བྱེད་བསྡད་ན་ང་ཚོ་རང་བཙན་ལག་དེབ་སྤྲད་མ་སྤྲད་ཡོད་མ་རེད། རང་བཙན་ལག་དེབ་ལག་པ་ལ་ཉར་མ་ཉན་ཟེར་མཁན་མི་འདུག་ང་ཚོ་འོས་ཤོག་བླུགས་ནས་ག་རེ་བྱེད་རོགས། ང་ཚོ་ལས་ཀ་དེ་འོས་ཤོག་བླུགས་ཡ་གཅིག་པོ་མ་རེད་བ། འོས་ཤོག་བླུགས་ཡས་དེ་སྐར་མ་5་ལས་ཀ་ཡིན་ན་འོས་ཤོག་དེ་ག་ལས་འགན་དེ་ལོ་ལྔ་གི་ལས་འགན་དེ་ཡོད། ང་ཚོའི་ལོ་ལྔ་གི་ལས་འགན་དེ་ཨ་ནི་སྐར་མ་5འི་ནང་ལོགས་ལ་ང་ཚོ་གི་དེ་ལོ་ལྔ་རིང་ལ་ང་ཚོ་ལ་ལས་འགན་ཡོད་པའི་གི་ད་ ཁག་ཐེག་དེ་སུས་བྱེད་དགོས་ལབ་ན་ང་ཚོའི་འོས་ཤོག་དེ་འོས་བསྡུ་དེ་བྱེད་དགོས་རེད་བ། ང་ཚོའི་གི་སྐར་མ་5་རིང་ལ་འདུག་འོས་ཤོག་བླུག་དུས་སྐབས་ལ་འདི་ག་རེ་མཚོན་དགོས་བྱུང་ཞུ་བ་ན། སྐར་མ་5་རིང་ལ་འོས་ཤོག་བླུགས་ནས་དེ་གིས་ཁྱེད་རང་ལོ་5་རིང་ལ་ལས་འགན་ཡོད་པ་དེ་ཁྱེད་རང་གིས་བསམ་དགོས་རེད་ད། འོས་ཤོག་བླུག་མཁན་ཚོའི་ངོས་ནས་ཡིན་པ་ན་ཨོ་ང་ལོ་5་རིང་ལ་ལས་འགན་ཡོད་བསམ་གྱི་འོས་ཤོག་བླུག་ག་འགྲོ་གི་ཡོད་རེད་མ་གཏོགས། འོས་ཤོག་བླུག་ག་འགྲོ་དུས་སྐབས་སུ་ཁྲལ་འགྲོ་བཞིན་འགྲོ་གི་ཡོད་མ་རེད་བ། ད་དུས་ཚོད་གཅིག་ལ་ཡིན་གྱི་རེད་ན། དེང་སང་དེ་འདྲ་མ་རེད་བ། དེང་སང་མི་ཚང་མ་གིས་འོས་ཤོག་གི་འོས་བསྡུ་གི་རིན་ཐང་དེ་ཤེས་ཀྱི་ཡོད་རེད་ད། འོས་བསྡུ་གི་རིན་ཐང་ཤེས་ཀྱི་ཡོད་རེད་ལ། འོས་ཤོག་གི་རིན་ཐང་ཤེས་ཀྱི་ཡོད་རེད། འོས་ཤོག་རྐང་གཅིག་གིས་ག་བ་ག་རེ་ག་རེ་བཟོ་གི་ཡོད་མེད་ཤེས་ཀྱི་ཡོད་རེད། འོས་ཤོག་རྐང་གཅིག་ནོར་ན་ག་རེ་ག་རེ་བཟོ་གི་ཡོད་མེད་ཤེས་ཀྱི་ཡོད་རེད་ལ། འོས་ཤོག་རྐང་གཅིག་གིས་འགྲིག་པ་ཡིན་ན་ག་རེ་ག་རེ་ཡོང་གི་ཡོད་མེད་ང་ཚོ་ཚང་མ་ཤེས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས། དེ་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་གཅིག་གི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་དེ་སྤྱི་ཚོགས་ནང་ལ་ཡར་བཀྲམ་མར་བཀྲམ་བྱས་དེ་ཚོ་རྩ་བ་ཉིད་ནས་སོ་སོ་ངོས་ནས་མོས་མཐུན་མེད་རེད་བ། ད་མོས་མཐུན་བྱེད་དང་མ་བྱེད་ཀྱི་རང་དབང་ནི་ང་རང་ཡོད་དུས་ངའི་ངོས་ནས་མོས་མཐུན་མེད་ཅེས་བཤད་བསྡད་ཀྱི་ཡིན་ན། ངའི་མོས་མཐུན་མེད་རྒྱུ་མཚན་བཟུང་བྱས་ཁྱེད་རང་ཚོ་མོས་མཐུན་བྱེད་ཀྱི་ཡོད་མ་རེད། ངས་དེ་རྩ་བ་ཉིད་ནས་ཞུ་གི་མེད་རེད་བ། ད་ང་ཚོ་དེ་འདྲ་བྱས་ན་འགྲིག་གི་འགྲིག་མ་རེད་ར། ད་དེ་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཉམ་དུ་སྐུ་པར་ཞིག་སང་ཉིན་ཨ་ནི་ས་སྐྱ་གོང་མ་རིན་པོ་ཆེ་མཉམ་དུ་སྐུ་པར་ཞིག་འཁྱེར་སླེབས། གནངས་ཉིན་གཞེས་ཉིན་དུ་རྒྱལ་བ་ཀརྨ་པ་དང་རྒྱལ་བ་ཀརྨ་པ་མཉམ་དུ་སྐུ་པར་ཞིག་འཁྱེར་སླེབས་པ་ཡིན་ན་འགྲིག་གི་འགྲིག་མ་རེད། ད་འདི་ཉིན་མོ་དེ་ང་ཚོ་ཅིག་བཤད་པ་ཡིན་ན། ད་ཡང་ད་ཁྱེད་ཚོ་ཡིས་ཀརྨ་པ་ལ་བརྩི་གི་མི་འདུག་ལབ་བྱས་ཨ་ནི་ཀརྨ་པ་ལ་ད་དད་པ་བྱེད་མཁན་གྱི་ང་ཚོ་བོད་པའི་སྤྱི་ཚོགས་ནང་ག་ལ་གང་ཚ་འདི་ཚང་མ་ལ་ཡང་ཕོག་ཐུག་ཅིག་བཏང་འདུག་བྱས་ན་ཡོང་གི་རེད་ཡོང་གི་མ་རེད་ར། ད་ཡང་ས་སྐྱ་གོང་མ་རིན་པོ་ཆེ་ལ་མཇལ་ཁ་ཅིག་ཞུས། ས་སྐྱ་གོང་མ་རིན་པོ་ཆེ་མཇལ་ཁ་ཞིག་བཏང་། དེའི་པར་དེ་སྤྱི་ཚོགས་ལ་ཅིག་བཀྲམ་བྱས་ཡང་འདི་ལ་ཅིག་བཤད་ག་འགྲོ་དུས། ད་ཡང་ས་སྐྱ་གོང་མ་རིན་པོ་ཆེ་ཅིག་ད་ས་སྐྱ་པའི་གི་ད་ཅིག་རྗེས་འཇུག་པ་ཡིན་ན་རེད། ས་སྐྱ་པ་ལ་གུས་ཞབས་བྱེད་ཚང་མ་ལ་ཕོག་ཐུག་བཏང་ན་འགྲིག་གི་འགྲིག་མ་རེད། ད་དཔེར་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་འདྲ་བ་ཡིན་ན་བོད་གངས་ཅན་ལྗོངས་ད་མང་ཆེ་ཅིག་དད་པ་ཡིད་ཆེས་བྱེད་བསྡད་ཀྱི་ཡོད་རེད། རྩ་བའི་བླ་མ་བརྩི་བསྡད་ཀྱི་ཡོད། དེ་ཙམ་མ་ཡིན་པ་ད་འཛམ་བུ་གླིང་གཞན་པ་གིས་ད་ཞེ་པོ་བརྩི་གི་ཡོད་རེད། དཔེར་ན། ཨེ་ཤི་ཡའི་ནང་ལོགས་ཐའེ་ཝན་སོགས་ལ་ཐའེ་ཝན་མི་རིགས་དང་རྒྱ་རིགས་རེད། ཇ་པན་རེད། དམིགས་བསལ་གྱི་ཝེ་ཏི་ནམ་མིས་རེད། དེ་ཚོ་གི་མང་པོ་ཅིག་རྒྱལ་བ་རིན་པོ་ཆེ་ལ་ཞེ་པོ་ཅིག་བརྩི་བསྡད་ཀྱི་ཡོད་རིན་པོ་ཆེ་ན། དེ་ཚོ་ད་དེའི་སྐུ་པར་དུ་བཀྲམ་བྱས་ནི་ཞེ་པོ་ལབ་ན་འགྲིག་གི་རེད། སྤྱིར་བཏང་གོང་ས་སྐྱབས་མགོན་ཆེན་པོ་མཆོག་མཉམ་དུ་ལ་སྐུ་པར་བརྒྱབ་བྱས་སྐུ་པར་གྱི་བེད་སྤྱོད་ལོག་པ་བཏང་བའི་ལོ་རྒྱུས་མང་པོ་ཡོད་རེད་རྣམ་པ་ཚོ་རོ། དེ་བེད་སྤྱོད་ལོག་པ་བཏང་མཁན་ནང་ལ་མི་ཆེན་པོ་དེ་འདྲ་ཡོད་རེད། གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་སྔོན་མ་གསུང་ཆོས་སྐབས་དེ་འདྲ་ལ་དེ་འདྲའི་བཀའ་སློབ་ཕེབས་ཡོད་རེད། ངེད་ཀྱི་མཉམ་དུ་ལ་པར་དེ་འདྲ་འཁྱེར་བྱས་འདྲ་མི་འདྲ་དེ་འདྲ་བྱེད་ཀྱི་ཡོད་ས་རེད་ཟེར་དང་། ངེད་ཀྱིས་ཅིག་ངོས་ལེན་བྱས་སོང་ལབ་བྱས་དེའི་སྒང་ལ་པེ་ཤག་མང་པོ་ཞེ་པོ་དེ་འདྲ་ཅིག་བསགས་ཀྱི་ཡོད་ས་རེད། དེ་འདྲ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཉི་མ་ཝཱ་ར་ཎ་སི་གསུང་ཆོས་སྐབས་ཐེངས་མ་གཅིག་དེ་འདྲ་གསུངས་སོང་། དེ་འདྲ་བྱས་ད་ང་རང་ཚོ་ལ་ག་རེ་ཡོད་པ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཆོས་མཚམས་མཚམས་གོང་ས་སྐྱབས་མགོན་ཆེན་པོ་མཆོག་ང་ཚོ་སྲིད་ནང་ལ་ཁྲིད་མ་ཡོང་ཟེར་ན་ཡང་ཅིག་ཨུ་ཚུགས་བྱེད་མཁན་གཅིག་ཡོང་གི་ཡོད། ཡང་མཚམས་མཚམས་སོ་སོའི་ཁེ་ཕན་སྒང་ལ་ཐུག་དུས་སྐབས་ལ་ཡང་མ་ཨུ་ཚུགས་རྒྱབ་ནས་མར་ཁྲིད་ཡོང་གི་འདུག་ཁྲིད་ཡོང་པ་ཡིན་ན་ཁོ་ཡང་དྲང་བདེན་གྱི་ཐོག་ནས་ཁྲིད་ཡོང་མ་ཡང་མ་ཡིན་པ་བྱས། སྲིད་སྐྱོང་བློ་བཟང་སེང་གེ་སྒང་ལ་སླེབས་དུས་སྐབས་ལ་ཚང་མ་ནག་པོ་ནག་རྐྱང་འདྲ་བོ་བྱས་རོ། སྲིད་སྐྱོང་བློ་བཟང་སེང་གེ་སྒང་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུ་རྒྱུའི་པར་ཡིན་པ་ཡིན་ན་རྫུན་མ། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་བ་ཡིན་པ་ཡིན་ན་རྫུན་མ། ཚང་མ་རྫུན་མ་བྱས། ད་སྤེན་པ་ཚེ་རིང་དང་དེ་ནས་ཚུར་སླེབས་དུས་སྐབས་ལ་ད་ཚང་མ་དཀར་པོ་དཀར་རྐྱང་ཆགས་འགྲོ་བས་དེ་འདྲ་ག་འདྲ་ཡིན་ན། དེ་ཚོ་ཡང་ཅིག་རྒྱ་ཆེ་མང་ཚོགས་ཀྱིས་དགོངས་པ་བཞེས་དགོས་དེ་གལ་ཆེན་པོ་རེད། ད་དེ་འདྲའི་སྐབས་སུ་ང་ཚོས་ཀྱིས་སྐད་ཆ་མ་བཤད་པ་ཡིན་ན་དེ་མི་གཅིག་གཉིས་གནད་དོན་མ་རེད། ད་དེ་གནད་དོན་ག་རེ་ཆགས་ཀྱི་ཡོད་ལབ་ན། དགའ་ལྡན་ཕོ་བྲང་གི་ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་དངོས་གནས་དགའ་ལྡན་ཕོ་བྲང་ལ་མི་ཚང་མས་ཀྱིས་ད་ཡིད་ཆེས་བྱེད་ས་ཀྱི་ད་ལས་ཁུངས་ཅིག་ད་ལས་ཁུངས་ཟེར་ན་བླ་བྲང་ཅིག་རེད་བ། དགའ་ལྡན་ཕོ་བྲང་ཟེར་ན་གཙོ་བོ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བླ་བྲང་ཡིན་དུས་ད་ང་ཚང་མས་ཡིད་ཆེས་བྱེད་ཀྱི་ཡོད་རེད། དེ་ཡིད་ཆེས་བྱས་དེ་ཡིན་པ་ཡིན་ན་དེའི་ནང་ལོགས་ཡོད་མི་དེ་འདྲས་འདུག་དེ་ཚོ་ལ་ང་ཚོ་ཡིད་ཆེས་བྱེད་ཀྱི་ཡོད་མ་རེད་ད། དགའ་ལྡན་ཕོ་བྲང་ཟེར་གཙོ་བོ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཚན་དང་འབྲེལ་བསྡད་ཡོད་སོང་དེ་ཕྱིར་ང་ཚོ་གུས་ཞབས་བྱེད་བསྡད་ཡོད་རེད། དེའི་ནང་གི་ལས་བྱེད་པ་ཚོས་མ་འགྲིག་པའི་ལས་ཀ་བྱེད་དུས་ང་ཚོ་སྐད་ཆ་བཤད་མ་ཐུབ་ཡས་དེ་ག་དེ་བཤད་ན་ཡག་པོ་མེད་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ད་ཅིག་ལས་ཁུངས་ཡིན་དུས་དེ་ང་ཚོས་ནག་པོ་བཟོས་ན་ཡག་པོ་མེད་རེད་བསམ་གྱི། ང་ཚོས་བཟོད་པ་སྒོམ་མེད་དེ་ང་ཚོས་ཁ་བཙུམ་དེ་དེ་རེད་མ་གཏོགས། དེའི་ནང་གི་ལས་བྱེད་ཚོ་ང་ཚོ་བཤད་མ་ཐུབ་པ་དེ་འདྲ་གང་ཡང་མ་རེད་བ། དེའི་ནང་གི་ལས་བྱེད་ཚོ་ཡིན་པ་ཡིན་ན་ཁོང་དགའ་ལྡན་ཕོ་བྲང་ནང་ལ་ཕྱག་ལས་གནང་བ་དེ་ཁྱེད་རང་ཚོ་སེམས་པ་ནང་ལ་ལས་ཀ་བྱེད་པ་དང་ལས་ཁུངས་གཞན་པ་ལས་ཀ་བྱེད་པའི་ཚོར་བ་དང་མ་འདྲ་བ་ཁྱེད་རང་ཚོ་ཁོ་རང་ཚོ་ལ་ཡོད་ཀྱི་རེད་བ། རེད་བ། དྲང་པོ་ཞུས་ན། དེ་འདྲའི་ཅིག་མེད་ཡོད་ན་ནི་ཨ་ནི་ཕྱག་ལས་གནང་སྟངས་ཚོ་གཟབ་གཟབ་གནང་དགོས་དེ་གལ་ཆེན་པོ་རེད་བ། ད་ད་ལྟ་དེ་རིང་ཁ་སང་སྤྱི་ཚོགས་ནང་ལ་འདི་པར་དེ་ག་ལ་མི་ཚོ་ཡི་གེ་འདྲ་མི་འདྲ་བྲིས་ཡོང་གི་འདུག་ང་ད་གས་བྲིས་མ་མྱོང་། ངས་པར་དེ་ང་རང་ངོ་དེབ་སྒང་ལ་བཞག་མེད། དྲང་པོ་ཞུས་པ་ཡིན་ན། ག་ཚོད་ཡི་གེ་བྲིས་ཀྱི་འདུག་ཡི་གེ་ཚང་མ་ནང་ལ་ལྟ་དང་ད་སུ་ལ་སྡུག་ཅག་བྲིས་ཀྱི་འདུག་ཚང་མ་ཡི་དགའ་ལྡན་ཕོ་བྲང་ལ་ཅིག་དོགས་པ་ཟ་ཡི་ཡི་གེ་འདྲ་བོ་བྲིས་ཡོང་གི་འདུག་འདི་པ་ར་པ་ར་དང་ཁ་ཤས་ཀྱིས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཟུར་ཟ་འདྲ་བོ་ནི་བྲིས་འགྲོ་བྲིས་འགྲོ་བྱེད་བསྡད་ཀྱི་འདུག་ད། འདི་ཚོ་བྱས་ན་བྲིས་མཁན་ནོར་རེད་ན་འདི་བྲིས་བཅུག་མཁན་དེ་རྐྱེན་ནས་སུ་ཟེར་ན་དེ་མཇལ་ཁ་དེ་གནང་མཁན་ཚོ་རེད་བ། མཇལ་ཁ་སུས་ཐག་གཅོད་མཁན་དེ་གས་གཟབ་གཟབ་གནང་དགོས་གལ་ཆེན་པོ་རེད་བ། ཁྱེད་རང་ཚོས་ཀྱི་ཅིག་གནང་ཕྱོགས་སོ་སོ་གི་འདོད་པ་མཐུན་མ་མཐུན་གྱི་ཐོག་ནས་ཐག་གཅོད་འདྲ་མི་འདྲ་དེ་འདྲ་བྱས་སྤྱི་ཚོགས་ནང་ལ་རྦད་ཁོ་རང་ཅིག་འཁྲུག་ཡོང་གི་རེད། ད་སྤྱི་ཚོགས་ནང་ལ་ཡང་དོགས་པ་གསར་པ་དེ་འདྲ་མང་པོ་ཅིག་བཟོས་ཡོང་གི་འདུག་ ང་རང་ཚོ་ཅིག་མི་ཚེ་ནང་ལ་དོགས་པ་ཁོ་རང་གིས་ང་ཚོ་མི་ཚེ་རྫོགས་འགྲོ་འཁོར་བ་འཁོར་འགྲོ། ད་འདྲའི་དོགས་པ་ཐེ་བ་དེ་འདྲ་བཟོས་བྱས། ད་དོགས་པ་ཐེ་བ་དེ་དོགས་པ་སུ་ལ་དོགས་པ་བཟོས་ཆོག་ད་དགའ་ལྡན་ཕོ་བྲང་ལ་ཡང་དོགས་པ་ཟ་ཆོག་དེ་ནས་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་དད་པ་དེ་འདྲ་དོགས་པ་དེ་འདྲ་ཟ་བ་ཡིན་ན་ག་བ་ལས་ཟ་སྡིག་པ་ག་ཚོད་ཆོད་ཆོག་དེ་འདྲ་བཤད་པ་ཡིན་ན། ཆོས་གོང་ས་སྐྱབས་མགོན་ཆེན་པོ་མཆོག་རང་ཚོ་བོད་པ་མང་ཆེ་གི་རྩ་བའི་བླ་མ་ལ་ད་རྩ་བའི་བླ་མ་ལ་དོགས་པ་འདྲ་བོ་ཟ་ན་ཚར་བ་རེད་ད། རི་བོ་དགེ་ལུགས་པའི་བཤད་སྲོལ་ད་ཆོས་ལུགས་ཚང་མ་གཅིག་ཆོས་བརྒྱུད་ཚང་མ་གཅིག་པ་རེད། ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་ཡིན་གསུངས་ར། ད་བཤེས་གཉེན་བསྟེན་ཚུལ་སྒང་ཐུག་གི་འདུག་དེ་འདྲས་ཡིན་ན་ཁྱེད་རང་ཚོ་བྱེད་ཐུབ་ཀྱི་འདུག་ད་གང་ལྟར་སྤེན་པ་ཚེ་རིང་ཡིན་པ་ཡིན་ན་འདི་དགའ་ལྡན་ཕོ་བྲང་ལས་བྱེད་ཚོ་དེ་འདྲས་བྱེད་ཐུབ་ཀྱི་འདུག་ད་དེ་འདྲའི་སྡིག་པ་ཆེན་པོ་དེ་འདྲ་ཁྱེད་ཚོ་བསགས་ཐུབ་ཀྱི་འདུག་བསགས་ཐུབ་པ་མ་གཏོགས་མི་གཞན་པ་ལ་བསགས་བཅུག་གི་འདུག་དེ་ཚོ་ཡག་པོ་མ་རེད་བ། དྲང་པོ་བཤད་ན། སོང་ཙང་ང་འདྲ་བོ་ཞིག་ངོ་ལ་དྲང་པོ་བཤད་པ་ཡིན་ན། ཁྲིམས་ཞིབ་པ་རྫུན་མ་གསུམ་རྫུན་མ་རང་རེད་ད་རྣམ་པ་ཚོ། དྭགས་པོ་བསོད་ནམས་ནོར་བུ་ཁོ་རང་གིས་ད་ཅིག་འདས་པའི་ལོ་ནང་ལ་སྔོན་མ་དྲུང་ཆེ་གནང་ཕྱག་ལས་མང་པོ་གནང་དེ་གས་དེ་དངོས་གནས་རྗེས་སུ་ཡི་རང་རེད། ཡིན་པ་ཡིན་ན་ཚེ་མཇུག་དེ་ལ་ང་ཚོ་ཡོད་རེད་བ། ཚེ་མཇུག་དང་ཚེ་སྟོད་དང་ཚེ་སྨད་དང་ཚེ་སྟོད་དང་ཚེ་སྨད་དང་ཚེ་སྟོད་དང་ཚེ་མཇུག་ཟེར་ནི་རེད། ཚེ་མཇུག་ལ་ལས་ཀ་མཐའ་མ་དེ་ལ་ཡ། བཅའ་ཁྲིམས་ཁོ་གཏོར་བཞག་ས་དྲང་པོ་བཤད་ན། རྒྱ་གར་གྱི་སྲིད་བློན་ཟུར་པ་ད་གྲོངས་ཚར་རེད། མཁས་དབང་རེད། སྙན་ངག་པ་རེད། མཁས་དབང་ཆེན་པོ་ཞེ་པོ་ཅིག་རེད། ཁོང་འདྲ་བོ་རྒྱ་གར་སྲིད་བློན་ཕལ་ཆེར་ཕལ་ཆེར་བྱུང་མྱོང་ཡོད་རྒྱུ་མ་རེད། ཕལ་ཆེར་ཕལ་ཆེར་ཝཱཇ་པེ་ཡི། ཝཱཇ་པེ་ཡི་སྔོན་མ་རྒྱ་གར་གྲོས་ཚོགས་ནང་གཏམ་བཤད་སྐད་གྲགས་ཆེན་པོ་ཞེ་པོ་ཅིག་གནང་ཡོད་རེད། དེ་ག་རེ་རེད་ལབ་ན། सरकार आएगी सरकार जाएगी ལབ་རེད། ག་ལ་ལབ་ན། གཞུང་ཡོང་གི་རེད་ལབ་རེད། འགྲོ་གི་རེད་ལབ་རེད། ཀོང་རེས་ཡོང་གི་རེད། BJP ཡོང་གི་རེད། BJP འགྲོ་གི་རེད། ཀོང་རེས་ཡོང་གི་རེད། ཀོང་རེས་འགྲོ་གི་རེད་ལབ། ཡིན་ན་རྒྱ་གར་གཞུང་བསྡད་དགོས་རེད་ལབ་རེད། རྒྱ་གར་རྒྱལ་ཁབ་བསྡད་དགོས་རེད། དེ་ག་ནང་བཞིན་རེད་བ། སྤེན་པ་ཚེ་རིང་ཡོང་གི་རེད་འགྲོ་གི་རེད། བློ་བཟང་སེང་གེ་ཡོང་གི་རེད་འགྲོ་གི་རེད། དྲང་པོ་ཞུ་བ་ཡིན་ན། དྭགས་པོ་བསོད་ནམས་ནོར་བུ་ཡོང་གི་རེད་འགྲོ་གི་རེད། ག་རེ་བསྡད་དགོས་རེད། བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་རིན་ཐང་དེ་བསྡད་དགོས་རེད། བཙན་བྱོལ་བོད་མིའི་བཅའ་ཁྲིམས་དེ་བསྡད་དགོས་རེད། བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་རིན་ཐང་ཆེ་མཐོང་དེ་བསྡད་དགོས་རེད། དེ་ག་ནང་བཞིན་དྭགས་པོ་བསོད་ནམས་ནོར་བུ་ཡོང་གི་རེད་འགྲོ་གི་རེད། དགའ་ལྡན་ཕོ་བྲང་ནང་གི་ལས་བྱེད་ཚོ་ཡོང་གི་རེད་འགྲོ་གི་རེད། ཤི་གི་རེད། འདྲ་མི་འདྲ་བྱེད་ཀྱི་རེད། ག་རེ་བསྡད་དགོས་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་དང་བོད་གངས་ཅན་ལྗོངས་ཀྱི་བ་དད་པ་དམ་ཚིག་དེ་བསྡད་དགོས་རེད་དེ། དེ་ཚེ་འདི་གཅིག་པུ་མ་རེད་དེ། ད་ནི་ང་ཚོའི་མི་ཐོག་གཅིག་པུ་མ་རེད། ང་ཚོའི་མི་ཐོག་ལ་བསྡད་དགོས་ད་དགོས། ང་ཚོའི་གི་རྗེས་མ་སྤུ་གུ་ཚོ་དེ་ཁོ་ཚོའི་མི་ཐོག་ལ་ཡིན་པ་ཡིན་ན། གོང་ས་སྐྱབས་མགོན་ཆེན་པོ་མཆོག་དང་བོད་གངས་ཅན་ལྗོངས་ཀྱི་འབྲེལ་བ་དེ་བསྡད་དགོས་སྐོར་མ་གཏོགས་དེ་མེད་པ་ཅང་འགྲིག་གི་མ་རེད་དེ། དེ་འདྲ་ཡིན་དུས་ད་དེ་ཚོ་ལ་ང་ཚོ་བསམ་གནང་དགོས་ར། ཝཱཇ་པེ་ཡི་གི་ལབ་ནང་བཞིན་ར། कांग्रेस आएगी जाएगी, BJP आएगी जाएगी, देश के रहना है ལབ་ར། ད་ག་ནང་བཞིན་ར། བློ་བཟང་སེང་གེ་ཡོང་གི་རེད་འགྲོ་གི་རེད། སྤེན་པ་ཚེ་རིང་ཡོང་གི་རེད་འགྲོ་གི་རེད། དྭགས་པོ་བསོད་ནམས་ནོར་བུ་ཡོང་གི་རེད་འགྲོ་གི་རེད། དགའ་ལྡན་ཕོ་བྲང་ནང་གི་ལས་བྱེད་ཚོ་ཡོང་གི་རེད་འགྲོ་གི་རེད། སྐུ་ཕྲེང་14པ་ལྟ་བུ་ཆ་མཚོན་པ་ཡིན་ན་དགུང་ལོ་113། དེ་ནས་དགུང་ལོ་130་ད་ག་ཚོད་བཞུགས་ཀྱི་རེད། འདི་ཉི་མ་གཅིག་གདུལ་བྱ་རྟག་འཛིན་གྱི་ཆོས་ལ་བསྐུལ་བའི་ཆེད་དུ་དགོངས་པ་ཆོས་དབྱིངས་སུ་ཐིམ་པའི་མྱ་ངན་མཛད་པ་བསྟན་གྱི་རེད། ཡིན་པ་ཡིན་ན་ཡང་། བོད་པ་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་བར་དད་པ་དམ་ཚིག་འདི་བསྡད་དགོས་སྐོར་འདི་དྲང་པོ་ཞུ་བ་ཡིན་ན། འདི་ང་ཚོ་མི་རབས་རྒན་པ་གཅིག་པུ་འཁྱེར་འགྲོ་ཡ་མ་རེད། ད་ལྟའི་དུས་ཚོད་ལ་རྒན་གསོ་ཁང་དང་། ད་ལྟའི་དུས་ཚོད་ལ་ང་ཚོ་མི་སྣ་རྒན་པ་གཅིག་གདན་ས་ཁག་གི་རྒན་པ་གཞིས་ཆགས་ནང་མི་རྒན་པ། ཁོང་ཚོ་འདུ་འཛོམས་པ་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་བོད་མི་རིགས་ཀྱི་འབྲེལ་བ་རྫོགས་ཡ་དེ་འདྲ་མ་རེད། དེའི་རྗེས་མ་ང་ཚོའི་པཱ་ལགས་ཨ་མ་ལགས་ཁོང་ཚོས་འཁྱེར་དགོས། ཁོང་ཚོས་ཀྱང་ང་ཚོ། ང་ཚོས་ཀྱང་ང་ཚོའི་འོག་མ་འོག་མ་དེ་ཚོ་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་དང་ང་ཚོའི་བར་འབྲེལ་བ་དེ་འཁྱེར་འགྲོ་དགོས་མ། དེ་འབྲེལ་བ་བརླག་ཡ་ཡོད་མ་རེད། དེ་འབྲེལ་བ་དེ་སྲུང་སྐྱོབ་བྱེད་དགོས། དེ་སྲུང་སྐྱོབ་བྱེད་པ་ལ་གོང་ས་སྐྱབས་མགོན་ཆེན་པོ་མཚན་སྙན་ཚ་བོ་བཟོ་ཉན་གི་མ་རེད། དྲང་པོ་ཞུས་ན་འདི་རེད་ད། ངས་སྐད་ཆ་འདི་བཤད་དགོས་རེད། སོ་སོ་ཡིན་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཞུ་བའི་པར་སྐུ་པར་ནི་ང་ལ་ཡོད་ད། པར་དེ་ཡོད་ད། ང་ལ་གཉིས་གསུམ་ཅིག་ཡོད། གོང་ས་སྐྱབས་མགོན་ཆེན་པོ་ཞལ་ནས་ང་རང་ལ་ཅིག་བསྟོད་བསྔགས་གནང་བཞག་པ་དེ་འདྲའི་ང་ལ་བཀའ་སློབ་དེ་འདྲ་ཡོད། ང་སྤྱི་ཚོགས་ལ་བསྟན་གྱི་མེད། ག་རེ་བྱས་ནས་བསྟན་དགོས་རེད་དེ། ང་རང་ག་རེ་ཡིན་པ་དེ་ང་རང་རང་རེད་མ་གཏོགས། བདག་ཉིད་བདག་གི་མགོན་ཡིན་གཞན་ནི་སུ་ཞིག་མགོན། བཅོམ་ལྡན་འདས་ཀྱི་སྔོན་མ། བཅོམ་ལྡན་འདས་ཀྱི་མདོ་ན་ཡོད་རེད། བདག་ཉིད་བདག་གི་མགོན་ཡིན་གཞན་ནི་སུ་ཞིག་མགོན་དུ་འགྱུར། ད་ནི་ཡོད་རེད་བ། ཨ་ནི་ཅི་འདྲ་བ་ཡི་ལས་བྱས་པ་འབྲས་བུ་དེ་འདྲ་ཉིད་དུ་འགྱུར། བཅོམ་ལྡན་འདས་ཀྱིས་ད་ང་ཚོ་ལས་འབྲས་ཀྱི་རྩ་བ་འདི་རེད་བ། ཅི་འདྲ་བ་ཡི་ལས་བྱས་པ་འབྲས་བུ་དེ་འདྲ་ཉིད་དུ་འགྱུར། ད་འདོད་ག་རེ། ལུས་ཅན་དག་གི་ལས་རྣམས་ནི་བསྐལ་པ་བརྒྱ་ཡི་ཆུད་མི་ཟ། ཚོགས་ཤིང་དུས་ལ་བབ་པ་ན་འབྲས་བུ་ཉིད་དུ་སྨིན་པར་འགྱུར་ཟེར། ཨ་ནི་ད་དེ་འདྲ་མང་པོ་ཡོད་རེད་བཅོམ་ལྡན་འདས་ཀྱི་མདོ་ནང་ལ། དེ་འདྲ་ཡིན་དུས་སོ་སོ་ག་རེ་ཡོད་སོ་སོ་རང་འཁྱེར་འགྲོ་ཡ་མ་གཏོགས། དེ་ཡིན་མཉམ་དུ་ལ་མི་གཞན་པ་བཟོ་ཡ་ཁྱད་ཡོད་མ་རེད། གལ་སྲིད་དེ་རིང་གི་དུས་སུ་ང་ལ་ཅིག་མི་100་200་ཅིག་གིས་དགའ་བོ་བྱེད་ཀྱི་ཡོད་ན་དེ་ང་རང་རང་གི་དཀའ་ལས་ཀྱང་བྱུང་ཤོག་ཅིག་རེད་མ་གཏོགས། དེ་ངའི་ཨ་ཞང་དང་ཨ་ཁུ་དང་ཨ་ནེ་དང་ཨ་པ་ཨ་མ་གི་མིང་བཏགས་ནས་ང་དགའ་སྐྱོ་སུ་གང་མ་རེད་དེ་ཚོ་ཚང་མ། གལ་སྲིད་དེ་རིང་དུས་ཚོད་ང་ལ་མ་དགའ་ཡིན་ང་ཤི་རོགས་བྱས་ན་བསམ་མཁན་དེ་འདྲ་ཡོད་པ་ཡིན་དེ་ང་རང་རང་གིས་བྱེད་ཀྱི་ཡོད་རེད་མ་གཏོགས་ངའི་པཱ་ལགས་དང་པ་ཕ་དང་ཨ་མ་དང་དེ་འདྲས་ཀྱིས་བཟོ་རྒྱུ་མ་རེད། ངའི་པ་ཕ་ལ་མ་དགའ་ནས་ང་བསྟན་འཛིན་ལུང་རྟོགས་ཤི་བ་ཤོག་ལབ་མཁན་དེ་འདྲ་དང་། ངའི་ཨ་མ་ལ་མ་དགའ་ནས་བསྟན་འཛིན་ལུང་རྟོགས་ཤི་བ་ཤོག་ལབ་མཁན་དང་། ངའི་ཨ་ཞང་ཨ་ནེ་སུ་ཡིན་རུང་ཁོང་ཚོ་ལ་མ་དགའ། ངའི་རྒན་ངའི་དགོན་པ་ངའི་གྲྭ་ས་ངའི་དཔེ་ཁྲིད་མཁན་ངའི་ཤག་མཁན་ངའི་ཁམས་ཚན་མཁན་ང་ལ་ང་དང་འབྲེལ་བ་མང་པོ་ཞེ་པོ་ཅིག་ཡོད་རེད། ད་གང་ལྟར་ཁོང་ཚོ་ལ་མ་དགའ་ནས་ང་ཤི་བ་ཤོག་ལབ་མཁན་སུ་གང་ཡོད་མ་རེད། གལ་སྲིད་ང་ཤི་བ་ཤོག་ལབ་མཁན་ཞིག་ཡོད་པ་ནི་ང་རང་རང་ལ་བསྟན་འཛིན་ལུང་རྟོགས་ང་དེ། ང་རང་ལ་མ་དགའ་ནས་ངའི་གི་བྱ་སྤྱོད་ལ་མ་དགའ་ནས་ང་ལ་ལབ་དགོས་པ་མ་གཏོགས་སུ་གང་མ་རེད་དེ། སོང་ཙང་དེ་རིང་ང་ཚོ་དག་པ་བསོད་ནམས་ནོར་བུ་ལ་ཅིག་ང་ཚོ་བཤད་དེ་ཡིན་ན་དག་པ་བསོད་ནམས་ནོར་བུ་ཁོ་རང་རང་གིས་བྱས་བཞག་རྒྱུ་གནས་ཚུལ་ཅིག་རེད་མ་གཏོགས་དེ་གཞན་པ་སུ་གང་མ་རེད་དེ། དེ་བྱས་ན་ང་ཚོ་འདི་དེ་འདྲའི་གི་གནས་ཚུལ་དེ་ག་ལ་༸གོང་ས་སྐྱབས་མགོན་ཆེན་པོ་ཁ་ཆེམས་བྲོས་ཡོང་དགོས་རེད་དེ་ལ། ང་ཚོ་བསམ་བློ་གནང་དགོས་རེད་དེ་ཚང་མ། ཆེད་དུ་གཉེར་ནས་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་དགའ་ལྡན་ཕོ་བྲང་ལ་དོགས་པ་ཁ་ཆེམས་ཟ་བཅུག་དགོས་རེད་ད། རོ་དྲང་པོ་ཡིན་ན། ང་རང་སྒེར་གྱི་རྒྱལ་བ་རིན་པོ་ཆེ་ལ་དད་པ་དེ་སུ་གང་གིས་དེ་ག་མེད་པ་བཟོ་ཐུབ་ཀྱི་མ་རེད། ང་ཚོ་དཔེ་ཆ་ནང་ལ་ཡོད་དབང་རྟུལ་གྱི་ཨ་ས་དབང་རྟུལ་དད་པའི་རྗེས་འབྲང་དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར་གཉིས་ཡོད་རེད། དབང་པོ་རྟུལ་དང་རྣོན་པོ་དག་ཟེར་ཞོར་ད་གང་ལྟར། དབང་རྟུལ་དད་པའི་རྗེས་འབྲང་ཟེར་དུས་དབང་པོ་རྟུལ་པོ་དེ་ཚོ་བརྟག་དཔྱད་བྱེད་ཀྱི་ནུས་པ་མེད་ཡོད་ག་ཚོ་དད་པ་ཡི་རྗེས་སུ་འབྲང་འགྲོ་གི་རེད་ཟེར་བ། དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར་དབང་པོ་རྣོན་པོ་ཚོ་བརྟག་དཔྱད་བྱེད་ཀྱི་ནུས་པ་ཡོད་པ་སོང་ན་བརྟག་དཔྱད་བྱས་འདི་ཡི་རྗེས་སུ་འབྲངས་ནས་ནི་མི་དེ་ལ་དད་པ་བྱེད་དགོས་འདུག་བྱེད་དགོས་མི་ལྟ་འགྲོ་གི་རེད་ལབ་བ། སོ་སོ་འགྲོ་བ་ཡིན་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆུང་ཆུང་སྒང་ལ་ང་དད་པ་དེ་དངོས་གནས་ཕ་མ་གི་ཐུགས་རྗེ་བཀའ་དྲིན་རང་རེད། ངས་ཞེ་པོ་ཤེས་ཀྱི་ཡོད་མ་རེད། ང་ལོ་5་6་7་དུ་ཕ་མ་གིས་ཁྲིད་འགྲོ་དགོས། ཡིན་ནའི་རིམ་པས་རིམ་པས་སོ་སོ་གི་ད་དགོན་པ་དང་པོ་གཞིས་དགོན་ལ་འདུག་གཞིས་དགོན་ལ་དཔེ་ཆ་གཞིས་དགོན་ལ་ད་ཅིག་གཞིས་དགོན་ལ་ཁ་འདོན་དགེ་སྦྱོར་རང་མ་གཏོགས་ཞེ་པོ་ཞེ་པོ་ཤེས་མཁན་གང་ཡོད་མ་རེད། རྗེས་ལ་གདན་ས་ཆེན་པོ་ལ་སླེབས། གདན་ས་ཆེན་པོ་ལ་དཔེ་ཆ་དང་ནང་པ་སངས་རྒྱས་པའི་གཞུང་ཚོ་སོ་སོ་གི་གཞུང་ལུགས་རིག་པའི་གཞུང་ལུགས་སྦྱངས། དེ་ནས་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ཚོ་གསུང་ཆོས་ཚོ་ཞུས། གསུང་ཆོས་ཞུས་པ་མ་གཏོགས་གསུང་ཆོས་ཤག་ལ་ཡང་སེ་ཡང་སེ་ཉན། ༸གོང་ས་༸སྐྱབས་མགོན་ཆེན་པོ་ལྗགས་རྩོམ་བརྩིས་པའི་ཨ་ནི་ཅིག་དེབ་དེ་ཚོ་ང་ཚོ་ཀློག་དེ་འདྲ་བྱས་ད་གཞི་ནས་ང་ཚོ་ད་ཅིག་སྔོན་མ་གི་ཆུང་ཆུང་སྐབས་ཀྱི་ད་ཆུང་ཆུང་སྐབས་ཀྱི་ང་ཚོ་སྲོལ་རྒྱུན་གྱི་དད་པ་ཤོར་བ་དེ་ཨ་ནི་དེ་ད་ཅིག་རིག་པའི་རྗེས་འབྲང་གི་དད་པའི་ངོ་བོ་བསྒྱུར་བྱས། ད་ད་ལྟའི་དུས་ཚོད་ལ་མི་ཅིག་གིས་ངའི་མཇིང་པ་ལ་གྲི་བཞག་པ་ན་ངས་རྒྱལ་བ་རིན་པོ་ཆེའི་དད་པ་དེ་བསྒྱུར་ཐུབ་ཀྱི་མ་རེད། དད་པ་ལོག་གི་ཡོད་མ་རེད་ལ་བསྒྱུར་གྱི་ཡོད་མ་རེད། ད་གང་ལྟར་མ་ལྟར། ཡིན་པ་ངས་འདི་བཤད་ཀྱི་མེད། ངས་འདི་ངས་ག་རེ་བཤད་དགོས་ལབ་ན། བོད་པའི་སྤྱི་ཚོགས་ནང་ལ་ཡ་དེ་འདྲ་འདྲ་བོ་བྱས་པའི་རྐྱེན་བྱས་བྱས་བོད་པའི་སྤྱི་ཚོགས་ནང་ལ་ཡ་དགའ་ལྡན་ཕོ་བྲང་ལ་ད་ཅིག་འབྲེལ་བ་དེ་ཉུང་ཉུང་འགྲོ་ཡ་དང་དགའ་ལྡན་ཕོ་བྲང་ཁ་བཏང་ཡ་མང་དུ་མང་དུ་འགྲོ་གི་འདུག་འདི་ཡག་པོ་མི་འདུག་ཟེར་ལབ་དགོས་རེད། ཁ་བཏང་ཡ་མང་དུ་མང་དུ་འགྲོ་འདུག་ག་ཡང་ཁ་བཏང་མཁན་དེ་ལ་ཡང་མིང་ཅིག་བཏགས་ཁམས་པ་རེད་ཅེས་ཅེས་རེད། ཡང་འདི་ནག་པོ་ཅིག་བཟོས་འབད་བརྩོན་ཅིག་བྱེད་ཡོང་གི་འདུག་ད་གང་ལྟར། དེ་ཡག་པོ་མི་འདུག་བ་དྲང་ང་ཚོ་སྤྱི་ཚོགས་འདི། སྤྱིར་བཏང་བོད་མི་ས་ཡ་དྲུག་ལྷག་པོ་ད་དངོས་གནས་ད་ལྟ་ག་ཚོད་ལྷག་ཡོད་མི་ཤེས། ཡིན་ན་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་མི་འབུམ་གཅིག་དང་ཁྲི་གཉིས་གསུམ་མ་ཞིག་ཡོད་ཁོར་མ་རེད། དེའི་ནང་ལོགས་ལ་ད་མི་རྒན་པ་མང་པོ་ཅིག་གྲོངས་འགྲོ་གི་སྤུ་གུ་སྐྱེ་འཕེལ་བྱས་གྲངས་ཀ་དེ་དམའ་བོ་ཞེ་དྲག་རེད། ཆང་ས་རྒྱག་གྲངས་ཀ་དེ་དམའ་བོ་ཞེ་དྲག་རེད། དེང་སང་ཕྱི་རྒྱལ་ད་ལིབ་ཨིན་ལས་བྱེད་དར་བྱས་གང་ལྟར་ཆང་ས་རྒྱག་ཡང་དཀོན་པོ་རེད། ཆང་ས་རྒྱག་ན་སྤུ་གུ་སྐྱེ་མཁན་དཀོན་པོ་རེད། ཕ་མ་གཉིས་ལ་སྤུ་གུ་གཅིག་མ་ཞིག་སྐྱེ་གི་ཡོད། སྤུ་གུ་གཅིག་དེ་ཕ་མ་གཉིས་ཀྱི་ཚབ་ག་འདྲ་བྱེད་ཐུབ་ཀྱི་རེད། མར་གྲོངས་དུས་གཉིས་གྲོངས་དགོས་ཡར་སྐྱེ་དུས་གཅིག་སྐྱེ་དགོས་རེད། འདི་ཚབ་བྱེད་ཐུབ་ཡས་མེད་རེད། དེ་འདྲའི་དུས་ཚོད་ཅིག་ད་ང་ཚོའི་བོད་པ་དེ་གི་ཚུར་སྒྲིལ་ཡས་དང་ག་ཚོད་ཚུར་སྒྲིལ་ཐུབ་ཡས་དང་བོད་པ་གང་ཡོད་པ་དེ་གི་དེ་སེམས་པ་ལ་ཅིག་བོད་པ་ཡིན་པའི་སེམས་བསམ་བློ་དེ་ག་འདྲས་སེ་བསྐྲུན་དགོས་ཀྱི་འདུག་རྒྱལ་ཁབ་ཀྱི་བསམ་བློ་དེ་ག་འདྲས་སེ་བསྐྲུན་དགོས་འདུག་མི་རིགས་ཀྱི་བསམ་བློ་དེ་ག་འདྲས་སེ་བསྐྲུན་དགོས་ཀྱི་འདུག་བོད་རང་བཙན་གྱི་རེ་བ་ཡིན་ན་རེད། དབུ་མའི་ལམ་གྱི་རེ་བ་ཡིན་ན་རེ་བ་ག་རེ་ཡིན་པ་དེ་རེ་བ་དེ་ག་འདྲས་སེ་བསྐྲུན་དགོས་ཀྱི་འདུག་ང་ཚོ་བོད་པ་དེ་ག་འདྲས་བྱས་ནས་ཅིག་སྲོལ་རྒྱུན་གྱི་ཐོག་ནས་མར་ཡོང་སྟེ་རྒྱལ་བ་རིན་པོ་ཆེ་ལ་དད་པ་དམ་ཚིག་ང་ཚོ་སྤྱི་ཚོགས་ད་ལྟ་བར་དུ་གྲུབ་འདི་ག་འདྲས་སེ་མུ་མཐུད་ནས་འགྲོ་དགོས་ཀྱི་འདུག་རེད་བ། དེ་ཚོའི་ཐོག་ལ་ང་ཚོ་བསམ་བློ་བཏང་དགོས་རེད་མ་གཏོགས། ད་ག་ཚོད་ཐུབ་ཐུབ་ཀྱིས་རྒྱལ་བ་རིན་པོ་ཆེ་དེ་བོད་པ་དེ་གའི་ཐག་རིང་པོ་བཏང་ཡའི་དོན་དག་ལ་འདྲ་མི་འདྲ་བྱེད། ཨ་ནི་ང་ཚོ་འདི་ལ་ཁམས་པ་དང་ཧ་ས་དེ་ཆོལ་ཁ་གསུམ་པོ་དེ་གཏོར་ཡའི་འབད་བརྩོན་འདྲ་མི་འདྲ་བྱེད་རེད་བ། མི་གཅིག་གཉིས་ཀྱི་བྱེད་ངན་ཚོ་དེ་སྡེ་ཚན་སྐོར་ལ་མིང་བཏགས། ད་སྤེན་པ་ཚེ་རིང་གིས་དཔེར་ན་རང་བཙན་ལག་དེབ་ཕྱིར་བསྡུ་བྱེད་ཀྱི་ལབ་པ་ད་ག་བ་སླེབས་སོང་ང་ཚོ། བཀའ་ཤག་གོང་མ་ཚོ་གི་དཔྱ་ཁྲལ་ལག་དེབ་གང་མང་མང་ཡོང་བའི་དོན་དག་ལ་དཀའ་ལས་ཞེ་པོ་བརྒྱབ་ཡོད། དཔེར་ན་སྲིད་སྐྱོང་བློ་བཟང་སེང་གེ་བཀའ་ཤག་སྐབས་སུ་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་ལགས་ཨ་རི་ལ་ཕེབས། ཁེ་ན་ཌ་ལ་ཕེབས། ཡུ་རོབ་ལ་ཕེབས། ག་ཚོད་གནང་སོང་། ཕེབས་བྱས་གསལ་བསྒྲགས་ག་ཚོད་གནང་སོང་། ཉི་མ་གཉིས་གསུམ་འདི་ནས་སྒུག་བྱས། ཁྱེད་རང་ཚོ་ཆད་ད་ལོ་མང་པོ་མ་སྤྲད་མཁན་ཚོ་ཆད་མང་པོ་ཡོད་དེ་ཆད་པ་དེ་གི་དེ་ཉུང་རུ་བཏང་། ཆད་པ་མེད་པ་བཟོས། འདྲ་མི་འདྲ་འབད་བརྩོན་ཡོད་རྒུ་རྩལ་སྤྲུགས་གནང་ཡོད། ད་གང་ལྟར་མ་ལྟར། རེད་བ། འབད་བརྩོན་ཡོད་རྒུ་རྩལ་སྤྲུགས་གནང་ནས་གང་ལྟར་ག་བྱེད་དགོས་ལ་འདི་མི་རང་བཙན་ལག་དེབ་མེད་མཁན་ཚོ་ལ་རང་བཙན་ལག་དེབ་ཡོད་པ་བཟོ་ཡིན། རང་བཙན་ལག་དེབ་དེ་ཡོད་པ་ཡིན་ན་སེམས་པ་ནང་ལ་གང་ཡིན་ག་རེ་ཡིན་ན་མེད་ན་གང་ལྟར་བོད་པ་ཡིན་པའི་བསམ་བློ་ཅིག་སོ་སོ་སེམས་པ་ནང་ལ་མེད་པ་ཡིན་པ་ནི་འདི་དེབ་དེ་མཐོང་དུས་ག་ལ་བོད་པ་ཡིན་པའི་བསམ་བློ། བོད་པ་ཡིན་པའི་འདུ་ཤེས། མི་རིགས་ཀྱི་ཆེད་དུ་ལས་འགན་ཅིག་བྱེད་དགོས་ཀྱི་འདུག་བསམ་པའི་བསམ་བློ་དེ་རང་བཞིན་གྱིས་སླེབས་པ། ད་ག་ནས་ཁྲིམས་ཐོག་ནས་བོད་པ་ཡིན་པའི་དཔང་རྟགས་བསྟན་ཤག་དེ་དཔང་རྟགས་འདི་རེད་ད། ད་སྤེན་པ་ཚེ་རིང་འདི་འཕྲོག་གི་ཡིན་ཟེར་གོ་རྣམ་པ་ཚོ་གསན་གྱི་འདུག་ཨ། ཁ་སང་ངས་ནིའུ་ཡོག་བོད་རིགས་སྤྱི་མཐུན་ཚོགས་པའི་གི་ངོ་དེབ་སྒང་ལ་གསལ་བསྒྲགས་ཤིག་འདུག་གསལ་བསྒྲགས་ནང་ག་རེ་བྲིས་ཤག་ངོ་དེབ་ནོར་བཅོས་དང་བོར་བརླག་ཧ་ས། ངོ་དེབ་ཧ་ས་དེ་དཔྱ་ཁྲལ་ལག་དེབ་ནོར་བཅོས་བྱེད་དགོས་དང་བོར་བརླག་དེ་འདྲ་བྱུང་ན་ཨ་ནི་བཟོ་བཅོས་རྒྱག་ཡས་ཀྱི་གསལ་བསྒྲགས་རེད། དེ་གཅིག་པོ་མ་རེད་དེ། རང་བཙན་ལག་དེབ་ཕྱིར་བསྡུ་བྱས་གསལ་བསྒྲགས་དེ་ནང་ལ་ཡོད་རེད། དེ་བྲིས་དགོས་རེད་འགོ་བརྗོད་སྒང་ལ། ང་བདེ་བོ་བདེ་རྐྱང་ཡིན་བློ་བཟང་ཤེས་རབ་ལགས། སོང་ཙང་དེ་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད། རང་བཙན་ལག་དེབ་ཡར་བསྡུས་ནས་སུ་ལ་ཁེ་བཟང་རག་རེད། དང་པོ་འདི་ལ་དང་། སྤེན་པ་ཚེ་རིང་བསམ་གོ་འདི་རང་བཙན་ལག་དེབ་ཡར་བསྡུས་ཤིག་ངས་ཁམས་པ་ཚོ་ལ་སྡང་པོ་ཞེ་པོ་བྱེད་དགོས་བསམ་གོ། སྤེན་པ་ཚེ་རིང་ག་རེ་བསམ་གོ། ཁྲིམས་འདི་བཟོས་ཤིག་ངས་བློ་བཟང་སེང་གེ་རྒྱབ་སྐྱོར་བྱེད་མཁན་ཚོས་ཏག་ཏག་བཟོས་དགོས་བསམ་གོ། དྲང་པོ་བཤད་ན་འདི་རེད། ཡིན་ན་ཁོ་རང་གིས་ག་རེ་དྲན་པ་བརྗེད་འགྲོ་གོ་ལབ་ན། སྔོན་མ་2021ལ་འོས་ཤོག་འོས་བསྡུ་སླེབས་པའི་སྐབས་སུ་པེ་ཤག་རང་བཙན་ལ་པེ་ཤག་སྤྲད་མཁན་གསར་པ་སྤྲད་མཁན་མང་ཆེ་ཁོ་རང་རྒྱབ་སྐྱོར་བ་ཚོ་རེད་ད། ཁོ་རང་རྒྱབ་སྐྱོར་བ་ཚོ་བློ་བཟང་སེང་གེ་ལ་མང་ལོ་ལྔ་དྲུག་པེ་ཤག་མ་སྤྲད་བསྡད་ཡོད་ཁོ་རང་ཚོ་ཁོ་རང་རྒྱབ་སྐྱོར་བ་ཚོ། ཡིན་ན་སྲིད་སྐྱོང་བློ་བཟང་སེང་གེ་གིས་འདི་འདྲའི་དབྱེ་བ་མ་ཕྱེ་བ་བྱས་རྐུབ་བཀྱག་ག་སླེབས་ས་སྤྱི་པའི་ལས་ཀ་བྱེད་དགོས་རེད་བསམ་གྱི་འདུག་བྱས་ཡོད་རེད། དེ་དྲན་པ་བརྗེད་འགྲོ་གི་འདུག་ད་དེ་རིང་ཁོ་རང་ག་སླེབས་དུས་ད། སྤེན་པ་ཚེ་རིང་ཡར་སླེབས་པ་ཚོ་པེ་ཤ་སྤྲད་ཀྱི་མེད་ལབ་མཁན་མང་པོ་ཞེ་པོ་ཅིག་ད་དེ་གས་དེ་ལ་རྐང་བཙུགས་ནས་ཀྱག་ཀྱག་བྱས་ཡོད་དོན་དག་ལ་ད། ད་ཁྱེད་ཚོ་པེ་ཤ་མ་སྤྲད་ན་ངས་ཁྱེད་ཚོ་ལ་རང་བཙན་ལ་ད་འཕྲོག་གི་ཡིན་ཟེར་ཡས་ཅིག་ད། ད་དེ་འདྲའི་ལས་འགུལ་སྤེལ་ཡོང་གི་འདུག་ད་ལས་འགུལ་དེ་འདྲ་སྤེལ་དུས་སྐབས་ལ་ཤེས་མཁན་མི་འདུག་བ། དེ་ཚོ་ཚང་མ་ལ་ཤེས་མཁན་སུ་གང་མི་འདུག་བ། ཡིན་གཅིག་མིན་གཅིག་ང་ཚོ་སྤྱི་འཐུས་གྲོས་ཚོགས་སྒུག་བསྡད་ཀྱི་འདུག་བ། ཡིན་གཅིག་མིན་གཅིག་སྤྱི་འཐུས་གྲོས་ཚོགས་ཚོགས་དགོས་རེད། ཡིན་གཅིག་མིན་གཅིག་སྤྱི་ཟླ་3པ་སྤྱི་འཐུས་གྲོས་ཚོགས་དང་སྤྱི་ཟླ་9པ་གྲོས་ཚོགས་ང་ཚོ་སྒུག་བསྡད་དགོས་རེད། དེ་མེད་ན་ག་རེ་ང་ཚོ་སྐད་ཆ་བཤད་ས་ཐོབ་ཐང་ཡོད་མ་རེད་པས། སྤེན་པ་ཚེ་རིང་ག་ལབ་བ། ཁྱེད་ཚོ་སྤྱི་ཚོགས་དྲ་རྒྱ་ག་རེ་བཤད་ན་ཅིག་ང་ངོས་ལེན་བྱེད་ཀྱི་མེད་ལབ་བ། དེ་འདྲ་ཡིན་ན་ཁོ་རང་གིས་མར་གསལ་བསྒྲགས་ཚང་མ་སྤྱི་ཚོགས་དྲ་རྒྱ་ག་ཅིག་བཏང་གི་ཡོད་རེད། ཁོ་རང་གི་གསལ་བསྒྲགས་ཚང་མ་སྤྱི་ཚོགས་དྲ་རྒྱ་ནས་བཏང་། ཁོ་རང་གི་འོས་བསྡུ་སྐབས་སུ་སྐོར་སྐྱོད་ཆ་ཚང་སྤྱི་ཚོགས་དྲ་རྒྱ་ནས་འོས་བསྡུ་སྐོར་སྐྱོད་བྱས་རེད་བ། ད་ལྟ་ཡིན་ན་ཁོ་རང་གི་ཡི་གེ་ཚང་མ་སྤྱི་ཚོགས་དྲ་རྒྱ་ལ་བྲིས་འགྲོ་བསྡད་ཀྱི་འདུག་བ། ཁ་སང་ཨ་མི་རི་ཀ་གི་དེ་ནས་དམིགས་བསལ་འབྲེལ་མཐུད་སྐུ་ཚབ་དེ་ལ་འཚམས་འདྲི་ཞུ་དུས་ཁོ་རང་གིས་ཊུའི་ཊར་སྒང་ལ་བྲིས་འདུག་ཨ་ནི། ཁོ་རང་གི་དེ་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཊུའི་ཊར་སྒང་ལ་བཏང་མ་གཏོགས་ཕོན་བཏང་མ་རེད་ད་ཚང་མ། སོ་སོས་མ་བྱས་ཚང་མ་སྤྱི་ཚོགས་དྲ་རྒྱ་སྒང་ལ་བཏང་རོགས། སོ་སོ་ལ་མ་དགོས་མཚམས་སླེབས་དུས་སྐབས་ལ་སོ་སོ་ལ་ཕོག་ཐུག་འགྲོ་ཡས་དང་གནོད་ཀྱི་ད་སྤྱི་ཚོགས་དྲ་རྒྱ་ངོས་ལེན་མེད་ལ་འགྲོ་བསྡད་ཡོད་རེད། འདི་བཞིན་འགྲིག་གི་རེད་པས། འདི་འདྲ་བྱས་ནས་འགྲིག་གི་རེད་རྣམ་པ་ཚོ་བསམ་གནང་རོགས། འདི་ང་དང་ཁྱོད་སྐད་ཆ་མ་རེད། འདི་སྤེན་པ་ཚེ་རིང་དང་བློ་བཟང་སེང་གེ་སྐད་ཆ་མ་རེད། བསམ་བློ་གནང་ཁྱེད་རང་ཚོ་ར། ང་ཚང་མ་འདི་རྒྱ་གར་གྱི་གཅིག་ཡོད། ང་ཚོ་ཁ་ལ་འདི་ལའུ་སི་པི་ཀར་ལ་ཞེས་ལའུ་སི་པི་ཀར་ལ་ང་ཚོ་བོད་པའི་ཁ་ལ་རྒྱང་བསྒྲགས་ལ་མ་རྒྱང་བསྒྲགས་ནས་བྱེད་ཀྱི་ཡོད་མ། རྒྱང་བསྒྲགས་ལ་ཕར་བཤད་མ་ཚུར་བྱས་ཡོད་མ་རེད། ད་འདི་དེང་སང་དུས་ཚོད་འདི་འདྲ་མ་རེད། ཕར་བཤད་ན་ཚུར་ཉན་ཐུབ་དགོས་ར། ཡང་མིན་ན་སྤྱི་ཚོགས་དྲ་རྒྱ་ནས་མ་བཤད་ད། རེད་བ། སྤེན་པ་ཚེ་རིང་དབང་ཊི་བི་ཊི་བི་ནས་ཡང་སེ་ཡང་སེ་ལབ་ནས་མ་བཤད་ད་འགྲིག་དང་། ཚུར་སྤྱི་ཚོགས་དྲ་རྒྱ་ནས་མ་བཤད་ན་ང་ཚོ་ཡང་ང་ཚོ་ཞིག་བཤད་རྒྱུ་ཉན་དགོས་མ་རེད། མང་སྤྱི་ཚོགས་དྲ་རྒྱ་ནས་བཤད་དགོས་ཀྱི་ཡོད་ན་ཡར་ཉན་དགོས་རེད་ད། དེ་མ་གཏོགས་འགྲོ་ས་ཡོད་མ་རེད་ད། དེ་ཚོ་ཚང་མ། དེ་འདྲ་བྱེད་བསྡད་པ་ཡིན་ན་ང་ཚོའི་ཁ་ཚུམ་བསྡད་ཀྱི་མ་རེད། ང་ཚོ་ག་ཚོད་བར་དུ་ཁ་ཚུམ་བསྡད་དགོས་རེད། ད་ཁ་སང་ནིའུ་ཡོག་གི་ད་ལྟ་ཨ་མདོ་ཞིག་འདུག་མིང་ད་མིང་ངས་ལབ་ཀྱི་མེད། ག་ཚོད། ང་ཤི་བ་ཤོག་ལབ་ནས་སྨོན་ལམ་བརྒྱབ་བསྡད་དེ་ཤི་ད་ངོ་དེབ་སྒང་ལ་ང་ཤི་བ་ཤོག་ཟེར་སྨོན་ལམ་བརྒྱབ། ཁོས་ང་ཤི་བ་ཤོག་ལབ་ཁ་ང་ཤི་གི་རེད་དེ་འདི། ང་ཤི་བ་ཡིན་ན་ཁོ་ལ་ག་རེ་རག་ཡ་རེད། ངའི་སྨྲ་བརྗོད་རང་དབང་བཀག་པ་ཡིན་ན་ཁོ་ལ་ག་རེ་རག་ཡ་རེད། ང་ཤི་བ་ཡིན་ན་སང་ཉིན་ལ་བསྟན་འཛིན་ལུང་རྟོགས་གཞན་པ་ཞིག་ཐོན་ཡོང་གི་རེད། ང་ཤི་བ་ཡིན་ན་བསྟན་འཛིན་ལུང་རྟོགས་གཞན་པ་ཐོན་གྱི་རེད་ད། དེང་སང་ངའི་ཤི་བ་དང་ད་ལྟ་ངའི་ཐད་གཏོང་ལ་ལྟ་བསྡད་མཁན་ཚང་མ་ང་ལ་དགའ་ནི་མ་རེད་ད། ངའི་སྣ་ཁུག་རྫིག་དྲགས་མིག་རྫིག་དྲགས་ང་རྫིག་དྲགས་དེ་འདྲ་མ་རེད། ངའི་ཐད་གཏོང་ལ་སྟོབས་ཆེན་ནག་པོ་འདིས་ལྟ་གི་ཡོད་རེད། ག་དུས་ཡིན་ན་མི་མང་པོ་ཞེ་པོ་ཞིག་ལྟ་བསྡད་ཀྱི་འདུག་འདི་ཚང་མ་ངའི་ཨ་ཞང་དང་སྤོ་བོ་ཨ་མ་དགའ་ནི་ང་ལ་ལྟ་གི་ཡོད་རེད་དེ་འདྲ་མ་རེད་ཚང་མ། ཁོ་ཚང་མ་ངའི་གི་བསམ་ཚུལ་ལ་དགའ་གི་ཡོད་རེད། ངའི་གི་ལྟ་གྲུབ་ལ་དགའ་གི་ཡོད་རེད། ངའི་ལངས་ཕྱོགས་ལ་དགའ་གི་ཡོད་རེད། ངའི་གི་ད་གཞན་པ་ངའི་གི་སྐད་ཆ་བཤད་པའི་སྐབས་སུ་སྐད་ཆ་བང་སྒྲིག་སྟངས་དང་ཅིག་ཚིག་སྦྱོར་བེད་སྤྱོད་བྱེད་སྟངས་རེད། ད་དེ་གི་དེ་འདྲ་ལ་ཡང་ཅིག་དོ་སྣང་གནང་མཁན་དེ་འདྲ་ཡོད་རེད། ཡང་རིགས་གཅིག་ང་ལ་སྐྱོན་འཚོལ་མཁན་དེ་འདྲ་ཡོད་རེད། ཡིན་པ་ནི་མང་ཆེ་དེ་ང་ལ་དགའ་ཡས་དེ་ངེད་ཀྱི་ཅིག་གཟུགས་ཕུང་དེ་ལ་མ་རེད། དགའ་མ་རེད། ངེད་ཀྱི་གཟུགས་རགས་པ་དེ་ལ་དགའ་བ་མ་རེད། གཙོ་བོ་ངེད་ཀྱི་བསམ་བློ་བཏང་སྟངས་བསམ་ཚུལ་ཟེར་རོ། ང་ཚོ་ཨ་ནི་ལྟ་ཚུལ་ཟེར་རོ། བསམ་ཚུལ་ལྟ་ཚུལ། ད་ག་ནང་བཞིན་ངའི་རྒྱུན་འཁྱོངས་བྱོས་རོ། ད་ག་ནང་བཞིན་ངའི་སྐད་ཆ་ག་རེ་བཤད་པ་ངའི་ཆབ་སྲིད་དང་འབྲེལ་བའི་སྐད་ཆ་བཤད་ཡོང་གི་རེད། ངས་འདི་ནང་ལ་གཞས་བཏང་ཡས་དང་ཁ་ལག་ཟ་ཡས་ཐུག་པ་བཏུང་ཡས་དེ་འདྲ་དང་ངས་དེ་འདྲ་གང་ཡང་བཤད་ཀྱི་མེད་རོ། ཁ་ལག་ཟ་ཡས་དང་དེང་སང་ཡུ་ཊུབ་ནང་ལ་བོད་པ་གཞོན་སྐྱེས་དེ་འདྲ་གིས་བྱེད་ཀྱི་འདུག་གཅིག་ཅེ་ལེན་ཇི་ལེན་ནས་གཅིག་ཁ་ཚ་བོ་ཟ་རེས་རྩེ་ཡས་འདྲ་བོ་དེ་འདྲ་དང་ཐུག་པ་ཚ་བོ་བཏུང་ཡས་ང་དེ་འདྲ་གང་ཡང་བྱེད་ཀྱི་མེད། ཐུག་པ་ཚ་བོ་ཚང་མ་ཡང་བཏུང་གི་རེད། ཁ་ཚ་བོ་ཚང་མ་ཟ་གི་རེད། ཨ་ནི་ང་དུག་ལོག་ཁྱབ་བསྒྲགས་དེ་འདྲ་གང་ཡང་བྱེད་ཀྱི་མེད། ངས་དེ་ཁ་སང་ང་ཚོའི་སྤྱི་ཚོགས་དང་འབྲེལ་བ་ཡོད་པའི་ཐོག་ཆབ་སྲིད་ཀྱི་ནང་དོན་དེ་ག་མར་བཤད་ཡོང་གི་རེད། དེ་བཤད་ཡོང་དུས་མང་པོ་ཞིག་གི་སེམས་པ་ནང་ལ་དངོས་གནས་ཕན་གྱི་ཡོད་རེད། གོ་བདེ་བོའི་ཐོག་ནས་ཨ་ནི་ཅིག་ཚིག་ལས་སླ་བོའི་ཐོག་ནས་ཡ། འགྲོ་སོང་བཏང་མ་དགོས་པའི་ཐོག་ནས། ཁོ་རང་ཚོ་གི་སེམས་པ་ནང་ལ་སྐད་ཆ་མང་པོ་ཞིག་ངའི་ཁ་ནས་མར་ཐོན་དུས་ག་ལ་ཡ་འདི་ངའི་བསམ་རྒྱུ་ཨོ་ངའི་བསམ་རྒྱུ་དེ་ཁོས་བཤད་སོང་འདི་ད་ག་རང་རེད་འདི་འདྲ་བསམ་དུས་ད་ང་ལ་དགའ་བོ་བྱེད་དགོས་རེད་མ་གཏོགས་ངའི་སྣ་ཁུག་དང་མིག་དང་སྐྲ་དེ་བ་ལྟར་ང་ལ་དགའ་བོ་སུ་གང་བྱེད་ཀྱི་ཡོད་མ་རེད། དེ་འདྲ་ད་ང་ཤི་ནས་ཅི་གང་ཕན་མ་རེད། ང་ཤི་བ་ན་ངའི་བསམ་བློ་གཅིག་པ་གཅིག་རྐྱང་ག་ཚོད་དགོས་ཀྱི་ཡོད་རེད། ཁོང་ཚོ་ཐོན་ཡོང་གི་རེད། གཟིགས་དང་རྣམ་པ་ཚོ། ངས་ད་ལྟ་བར་དུ་བོད་པའི་བོད་མི་ས་ཡ་དྲུག་གི་ནང་ནས་སུ་གང་ཤི་བ་ཞིག་སྨོན་ལམ་རྒྱབ་མ་མྱོང་། སྨོན་ལམ་རྒྱབ་མ་མྱོང་། རྒྱབ་ཀྱི་མ་རེད་ང་། ག་ཅི་སྨོན་ལམ་རྒྱབ། ང་ཚོ་བོད་པ་མི་ཉུང་དྲགས་སྐྱེས་མང་དྲགས་སྐྱོན་མེད་པ། རྒྱ་ནག་དང་རྒྱ་གར་འགྲོ་ནས་མང་དྲགས་ཡོད་ད། ང་ཚོ་བོད་པ་མི་ཉུང་ཉུང་ཞིག་ར་འདིའི་ནང་ལོགས་ད་འདི་གཅིག་གཅིག་ཤི་བ་ཤོག་དེ་འདྲའི་སྨོན་ལམ་རྒྱབ་དེ་ད་དཔེ་མ་རེད་འདི། ད་དེ་འདྲ་ཡོད་རེད། ང་ཤི་བ་ཤོག་སྨོན་ལམ་རྒྱག་མཁན་སྤེན་པ་ཚེ་རིང་རྒྱབ་སྐྱོར་བ་དཔེར་ན། ཨ་རི་དེ་བ་དེ་གའི་མི་ཞིག་ཁ་སང་དེ་བ་ངོ་དེབ་སྒང་ལ་འགྲོ་བསྡད་འདུག་ངས་ད་མཐོང་མ་སོང་། མི་གཞན་པ་དེ་འདྲ་བཞག་འགྲོ་ང་ག་རེ་ཡིན་ན་བསམ་ཟེར་བ། བསྟན་འཛིན་ལུང་རྟོགས་ཤི་བ་ཤོག་རེ་བྲིས་བཞིན་སུ་ཡིན་ན་ཙིག་ལྟ་ཡིན་པས། མི་དེའི་ངོ་དེབ་དེ་མི་དེ་ཁོ་རང་སྤེན་པ་ཚེ་རིང་རྒྱབ་སྐྱོར་རེད་ཤག་སུ་ལ་རྒྱབ་སྐྱོར་བྱེད་ན་ཅི་ཡ། It's okay. སོ་སོ་འདོད་པ་རེད། ཡིན་པ་ན་ཁོ་སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་ན་ང་ག་ཅི་ཤི་དགོས་རེད་ནི། སྐད་ཆ་ཚོ་འབྲེལ་བ་འདུག་ངས་སུ་གང་ཤི་བ་ཞིག་ལབ་ཀྱི་མེད། ངས་ད་ལྟ་ཡིན་ན་སྤེན་པ་ཚེ་རིང་ཤི་བ་ཞིག་ལབ་ཀྱི་མེད། ངས་ཐོག་མའི་གླེན་མར་ཡིན་ན་རེད། ཨ་ནི་གཅིག་གི་རྒྱ་མི་སོ་པ་ཐོག་མའི་གླེན་མར་ཡིན་ན་རེད། ད་ག་ནང་བཞིན་གོང་ས་མཆོག་ལ་གཅིག་གི་ངོ་ལོག་རྒྱབ་མཁན་ཁ་ས་དེ་མི་ལ་རང་བཙན་ཡིན་པ་ཡིན་ན་རེད། སྔོན་མ་ཁོ་རང་ཚོ་བོད་རྒྱལ་དར་རྩེད་མོ་རྩེ་མཁན་གྱི་འཕྲིན་ལས་སྐལ་བཟང་ཡིན་པ་ངས་ཤི་བ་ཞིག་སུ་གང་ལབ་མ་མྱོང་ད། ཚང་མ་མ་ཤི་བ་ཞིག་མེད། ད་ལྟ་ཡང་སྨོན་ལམ་རྒྱག་གི་ཡོད་ད། ད་ལྟ་ཡིན་ན་ངས་སྤེན་པ་ཚེ་རིང་མ་ཤི་བ་ཞིག་སྨོན་ལམ་རྒྱག་གི་ཡོད། སུ་གང་ཡིན་ན་བོད་པ་སུ་ཡིན་ན་མ་ཤི་བ་ཞིག་ལ་སྨོན་ལམ་རྒྱག་གི་ཡོད། ཧ་ཅང་ཤི་དགོས་རེད་བོད་པ། བོད་པ་མི་ཉུང་ཉུང་རེད་བ་ཡིན། ཁོ་ཚོ་ཚུར་དེ་འདྲ་བྱེད་ཀྱི་འདུག་ང་ལ་མོས་ང་ཤི་བ་ཞིག་སྨོན་ལམ་རྒྱག་གི་འདི་འདྲ། ང་ཁ་སང་མཐོང་སོང་། སྙིང་རྗེ་ས་ཚེ་དྲན་སོང་། དེ་ག་ས་མ་ཚ་རེད་འདུག་བསམ་སོང་ར། གོང་ས་མཆོག་ཁ་ལ་སྐྱིད། གོང་ས་མཆོག་གོང་ས་མཆོག་ལབ། སྤེན་པ་ཚེ་རིང་དབུ་མའི་ལམ་གྱི་སྲས་མང་པོ་ཅིག་ལབ་ར། ཨ་ནི་དངོས་གནས་སུ་ཁ་ཡ་ལ་ཡ་ཐུག་དུས་ག་ལ་དེ་ག་ས་ཅིག་བཟོད་པ་སྒོམ་ཐུབ་ཀྱི་མི་འདུག་བསམ་ཅིག་ངས་ཤ་ཚ་སྙིང་ར་རྗེ་སོང་། དཀོན་མཆོག་རྫུན་མེད་ད། ང་ཅི་ད་སྙིང་རྗེ་ཆེན་པོ་དང་དེ་འདྲ་ད་གལ་མེད་དེ། ཆོས་ང་ཆོས་པ་ཉམས་ལེན་དེ་འདྲ་གལ་པོ་ཅིག་མེད། ཡིན་པ་ན་སྙིང་དེ་འདྲ་མཐོང་དུས་སྙིང་རྗེ་གི་འདུག་གང་དྲག་བསམ་གི་འདུག་དེ་ལས་དངོས་གནས་ཁོ་རང་གདོང་པ་ཐོན་བྱས་བི་ཌིའོ་བཟོས་བཤད་ན་འགྲིག་གི་རེད་བ། དེ་ཚོ་ལ་འདུག་ཁ་སང་དེ་འདྲ་དེ་འདྲ་བཤད་ཤག་འདི་འགྲིག་གི་ཡོད་མ་རེད་ཟེར། ངས་ཁ་སང་དེ་འདྲ་དེ་འདྲ་བཤད་ཤག་འདི་རྫུན་མ་རེད་ཤག་ལས། ངས་ཁ་སང་དེ་འདྲ་དེ་འདྲ་བཤད། འདི་བཅའ་ཁྲིམས་དང་མཐུན་གི་མ། འདི་སྒྲིག་གཞི་དང་མཐུན་གི་མ། འདི་འདྲ་བཤད་ན་འགྲིག་གི་རེད་བ། འདི་བཤད་གི་མི་འདུག་བ། ཨ་ནི་ཡི་གེ་བོད་ཡིག་དག་ལ་མ་དག་ལ་འགྲོ་ཞིག་བྲིས་ར། བོད་ཡིག་མགོ་ཚོས་ལ་མ་ཚོས་ལ་ཅིག་ངས་པར་འགྲོ་ཞིག་བཀོ་འདི་དེ་ལ་སྦྱར། འདི་ཟུར་དུ་བ་ལ་ང་དང་འབྲེལ་བ་ཡོད་མི་ཁ་ཤས་ཤིག་མིང་ཅིག་བྲིས། ད་ཆོག་ག་རེ་རེད་ན། དེ་འདྲ་བྲིས་ན་ག་རེ་ནི་བྱེད་ཀྱི་ཡོད་ར། དེ་འདྲའི་འདྲ་བོ་དངོས་གནས་ང་ཚོ་བྲིས་བྲིས་བཙལ་དེ་ན་ད་ཁྱེད་རང་ཚོ་ང་མ་ང་གྱོང་གི་རེད། ངའི་གི་ད་ང་ཚོ་ག་ལོ་མ་དེ་ནེ་ཊི་ཝརྐ་ལབ་ཀྱི་རེད་བ། ངའི་གི་དེ་དྲ་རྒྱ་དེ་ཁྱབ་ཆེ་གི་རེད་ཁྱེད་རང་། ཡིན་ན་ངས་ད་ལྟ་བར་དུ་ང་རང་དྲ་རྒྱ་བེད་སྤྱོད་བྱས་ནས་མི་སུ་གང་སྒེར་ར་ནག་པོ་བཟོས་མ་མྱོང་། ད་དྲང་པོ་ཞུས་ན། ངས་བསྟན་འཛིན་ལུང་རྟོགས་ངོ་དེབ་སྒང་ལ་བཞག་མི་གཅིག་ནག་པོ་བཟོས་ན་ལས་སླ་པོ་རེད། མི་གཅིག་པར་འགྲོ་ཞིག་འདི་ག་ཡི་གེ་འདྲ་མི་འདྲ་ངའི་ངོ་དེབ་སྒང་ལ་མི་ག་ཚོད་ལྟ་འགྲོ་གི་རེད། ར། འདི་ཆོག་ཟེར་ཡོད་མ་རེད་བསམ་པ་ཅིག་ངས་ད་ལྟ་བ་བྱེད་ཀྱི་མེད་དེ་འདྲ་ཁོ་རང་། ངའི་གི་དམིགས་ཡུལ་ག་རེ་ཟེར་ན་ང་ཚོ་སྤྱི་ཚོགས་དུ་ཡག་པོ་ཡོང་བའི་དོན་དག་ལ་ངས་སྤེན་པ་ཚེ་རིང་ལ་སྐྱོན་བརྗོད་བྱེད་དགོས། སྤེན་པ་ཚེ་རིང་གི་སྲིད་བྱུས་ལ། དེ་ཡང་སྤེན་པ་ཚེ་རིང་གི་སྲིད་བྱུས་བསམ་སྟངས་དང་ལྟ་བ་འཁྱེར་སྟངས་སྤྱོད་པ་འཁྱེར་སྟངས་ལ་སྐྱོན་བརྗོད་བྱེད་ཀྱི་མེད། ད་ལྟ་བ་ངས་སྤེན་པ་ཚེ་རིང་གལ་ལ་ཁོ་ཆང་འཐུང་ཤག་ཤ་ནག་པོ་ཆགས་ཤག་ངས་དེ་ལབ་དགོས་རེད་མ་ཡིན་དེ་འདྲ། ར་ཞེ་མ་ངའི་ལབ་ཡ་ར། སྤེན་པ་ཚེ་རིང་ཆང་འཐུང་གི་འདུག་སྤེན་པ་ཚེ་རིང་ཤ་ནག་པོ་ཆགས་ཤག་ལབ་ཡ་འདྲ་བོ་དེ་འདྲ་ངའི་ལབ་ཡ་ར་ནི་ག་ཅིན་ལབ་དགོས་རེད། མི་སོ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 ་ཤ་ནག་དང་དཀར་དང་སོ་སོ་སོ་འདི་རེད། ཤ་ནག་པོ་དཀར་པོ་ཆང་འཐུང་ཨ་རག་འཐུང་སོ་སོ་སོ་འདོད་པ་རེད། འདི་སུས་བཀག་ཐུབ་རེད། འཛམ་བུ་གླིང་གི་བཟོ་གྲྭ་ནང་ལ་ཆང་བཙོང་གོ་ཨ་རག་བཙོང་གོ་ར་ནི་མི་བཙོང་ན་བཙོང་ཆོག་གོ་ར། ངས་དེ་གལ་ཆེ་བས་ངས་ཁོ་བསམ་བློ་བཏང་ན་དེ་འདྲ་འདི་བསམ་བློ་དེ་འདྲ་བཏང་ན་འགྲིག་གི་མི་འདུག་ལྟ་བ་དེ་འདྲ་བྱས་ན་འགྲིག་གི་མི་འདུག་ལས་ཀ་འདི་འགྲིག་གི་མི་འདུག་དེ་ངས་དེ་ལས་ཀ་དཔེ་དང་བཅས་པ་ཤེས་ཀྱི་འདུག་ཁྱེད་རང་ཚོ་མ་གཏོགས་ངས་དེ་འདྲ་ཙུ་གུ་ཙུ་གུ་འགྲོ་གི་མེད་ད་རོ། དར་ནག་ཚོགས་པ་ནང་བཞིན་གཅིག་ཡོད་གཅིག་མེད་ན་གཅིག་ཁྲིམས་འགལ། དཔེར་ན་དར་ནག་ཚོགས་པའི་ལས་ཀ་ཅིག་ག་རེ་བྱེད་ཀྱི་ལབ་ན་ཕྱི་མ་ཡུལ་ནས་བྲོས་ལས་རྒྱ་གར་ཨིན་ཇི་split and run ལས་ཞུ་ད། རྒྱ་གར་བ་དེ་ལ་ཐུག་གེ་བག་ན་ལས་ཞུ། ཕྱི་མ་ཤོད་ནས་ཕྱི་མ་གཡུག་ནས་བྲོས་འགྲོ་བ་ཟེར་དེ་ངས་བྱེད་ཀྱི་མེད་ད། དེ་དོན་དག་ག་རེ་ལབ་འོ་ལབ་ན། དཔེར་ན་དར་ནག་ཚོགས་པ་ཚོ་ག་རེ་བྱེད་དགོས་རེད། བློ་བཟང་སེང་གེ་གིས་ཟ་ཡ་ཅིག་དང་ཅིག་ཟ་རེད་ལབ་རེད། ད་ཁུངས་སྐྱེལ་ག་འགྲོ་ཡོད་མ་བྲོས་ཟེར་ཡོད་མ་རེད། དེ་ལ་ཕྱི་མ་གཡུག་ནས་བྲོས་པ་ཟེར་དགོས་རེད་བ། ད་སྲིད་སྐྱོང་གིས་ད་ང་ཟ་མེད་འགྲེལ་བཤད་ཀྱི་དུས་ཚང་མ་འགྲེལ་བཤད་རྒྱག་རྫོགས་འགྲོ་ཡོད། དངོས་གནས་བྱས་ན་ཟ་རེད་ལབ་མཁན་དེ་གིས་ད་སྐྱོན་བཙུགས་མཁན་དེ་ངོས་ནས་ད་དཔང་རྟགས་དགོས་ར། ད་ཡོད་མ་རེད། ཕྱི་མ་གཡུག་བྲོས་ས་རེད། ཐོག་མའི་སླེབས་མར་ག་ཅིག་འདུག་གདན་ས་གྲྭ་པ་ཚང་མ་ལུག་ནང་བཞིན་རེད་ལ། ད་དཔང་རྟགས་བསྟན་དགོས་ར་ཡོད་མ་རེད། ཨ་ནི་ཆོས་བརྒྱུད་ཆེན་པོ་གི་ད་བླ་ཆེན་རྣམ་པ་ཚོ་གད་དགོས་བྱེད་ཀྱི་མི་འདུག་ལ་རེད། བསྟན་གལ་ཡོད་མ་རེད། བྱེད་ཀྱི་མེད་ན་ཨ་ནི་བྱེད་སྐྱོན་ཚོ་ག་རེ་ནི། ཆོས་བརྒྱུད་བླ་ཆེན་དཔེར་ན་ས་སྐྱ་གོང་མ་རིན་པོ་ཆེ་ནི་རཱཇ་པུར་ཁོ་རང་ཚོ་དཔེ་གཞིས་ཆགས་སྐོར་ལ་ཡོད་རེད། ད་ག་ནང་བཞིན་གྱི་སྐྱབས་རྗེ་པད་ནོར་རིན་པོ་ཆེ་བེ་ལོ་ཀུ་བེ་ལ་ཕེབས་ན་ཁྱེད་ཚོ་ཟེར་གྱི་རེད། ག་རེ་བྱེད་མེད་བྱེད། ད་ག་ནང་རྒྱལ་བ་གོང་མ་པ་ག་རེ་ག་རེ་བྱེད་ཟེར་གྱི་རེད། ད་བྱེད་མི་འདུག་ལབ། ད་ང་ཚོས་བྱེད་བྱེད་བྱེད་ང་ཚོ་དུས་ཚོད་འཕྲོ་བརླག་ར་ག་ཅིག་བྱེད་ཡོད་ལབ་བ། བྱེད་མི་འདུག་ལབ་མཁན་ཁོ་རང་གིས་སྒྲུབ་དགོས་རེད་མ་བྱེད་མེད་པ་སྒྲུབ་དགོས་རེད། དེ་སྒྲུབ་གི་མ་བྲོས་ས་རེད་ཡ། སོ་འདི་ལ་ཁ་ལོ་ཐུག་གེ་བག་ན་ལ་རྒྱ་གར་ཚིག་འདི་ལབ་བ། ཕྱི་མ་ཤོད་ནས་བྲོས་པ་ཟེར་འདིར་ཨིན་ཇིའི་ཚིག་ཀིང་དང་འདི་བོད་པའི་སྤྱི་ཚོགས་ནང་ཆབ་སྲིད་པ་སྤྱི་བཏང་ཆབ་སྲིད་ནང་ལ་ཚིག་ཁ་ཤས་ཡོད་རེད། Split and run ལབ་ན་ཁ་ལ་ཕྱི་མ་ཤོད་ནས་བྲོས་པ་ལབ་གཅིག་ཡོད་རེད། ཡང་wait and watch ལབ་ཡོད། Wait and watch ལབ་ན་ཁ་ལ་སྒུག་ནས་ལྟ་བསྡད་པ་ལབ་གཅིག་ཡོད་རེད། དེ་ཆབ་སྲིད་ནང་ཚོས་ཆབ་སྲིད་ནང་ཚོས་སྲིད་བྱུས་ཡང་གལ་ཆེན་པོ་འགྲོ་བཞིན་རེད། Wait and watch, split and run ལབ་གཅིག་ཡོད་རེད། གཅིག་ཡང་tic and tac ལབ་གཅིག་ཡོད་རེད། Tic and tac ལ་ཁ་ཚུར་གཞུས་ན་ཕར་གཞུ་གི་ལབ་གཅིག་ཡོད་རེད། དེ་འདྲ་ཁ་ཤས་ཡོད་རེད་ད། འདི་ཚོ་ཚང་མ་བོད་པའི་སྤྱི་ཚོགས་ནང་སླེབས་ཡོང་གི་ད་འདི་ཚོ་ཚང་མ། དེ་སོང་ཙང་རྣམ་པ་ཚོ་ངས་དེ་རིང་ངས་ད་མང་པོ་རུ་ཆགས་དོན་དག་རྡོག་རྡོག་ག་རེ་བཤད་ཀྱི་ཡོད་ཞུས་པ་ན་རྣམ་པ་ཚོ་ང་ཚོ་གཅིག་གི་བསམ་བཏང་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་ལབ་ཡོད་ང་ཚོ་ར། ཨ་ནི་ག་དུས་ཡིན་པ་ཡིན་ན་ང་ཚོ་གཅིག་གི་དམངས་གཙོའི་སྤྱི་ཚོགས་ནང་ལ་ཡ་བསམ་ཚུལ་མ་མཐུན་པ་བཤད་ས་གི་ས་ཆ་དེ་ང་ཚོ་དགོས་ཀྱི་ཡོད་རེད། ག་དུས་ནས་དགོས་ཀྱི་ཡོད་རེད། དཔེར་ན་ཁྱེད་རང་ཚོ་ངའི་ངོ་དེབ་ནང་བལྟ་བ་ཡིན་ན་རྣམ་པ་ཚོ་ཁྱེད་རང་མཆན་འདྲ་གི་ནང་བལྟ་བ་ཡིན་ན་ང་ལ་སྡུག་ཅག་འབྲི་མཁན་མང་པོ་ཞིག་རེད། ངས་ད་ལྟ་བསུབ་མེད་བཞག་བཞག་ཡོད་ཡུན་རིང་པོ་འདི། ང་རང་ལ་མ་དགའ་ཡང་ག་དུས་ནས་ང་ལ་སྡུག་ཅག་ཁོ་རང་བྲིས་བསྡད་མཁན་དེ་ན་ནིའུ་ཡོག་གི་ཨ་ཅག་དེ་འདྲ་ཁ་ཤས་ཤིག་ང་དེ་ན་ཡོད། ད་ག་ནང་བཞིན་གྱི་སྐུ་ཞབས་དེ་འདྲའི་ཡོད་དེ་ན་ཡོད། ངས་ཧ་གོ་དུས། ད་ག་ནས་ང་ལ་སྡུག་ཅག་ལབ་བསྡད་མཁན་ང་རང་ས་གནས་ད་ག་རང་ལ་ཡ་བོད་པའི་ཨ་ཅག་དེ་འདྲ་ཁ་ཤས་ཤིག་ཡོད་ང་ལ། ང་མིང་གི་ལབ་ཡོད། ཨ་ཅག་དེ་གི་དེ་འདྲ་སྐྱེ་དམན་དེ་འདྲ་ཁ་ཤས་ང་ལ་ལབ་ཡོད། ཡིན་ན་ཡང་ཉི་མ་གཅིག་སྐྱེ་དམན་ཚོ་ང་ལ་ང་ཐུག་གོ་བསམ་དུས་ལས་ཀ་དེ་འདྲ་ཐུག་གི་རེད། ཉི་མ་གཅིག་ལབ་མ་མྱོང་དེ་ཁྱོད་རང་ཁྱོད་ཁ་སང་ང་དེ་འདྲ་ཅིག་ལབ་ཤག་ཨ་ནི་ང་རླུང་རྟ་ཁས་ལངས་མ་སོང་ན་ཨ་ཅག་ཁྱེད་རང་ལ་དཔང་རྟགས་ཡོད། ངས་ཉི་མ་གཅིག་ལབ་མ་མྱོང་། དེ་འདྲ་ལབ་མ་མྱོང་། ངས་ཁ་ཅིག་ལབ་གོ་མ་ལབ། སོ་སོ་མར་བཤད་ཀྱི་ཡོད་ན་སོ་སོ་ཡར་བཤད་མཁན་ཅིག་ཡོད་པ་རེད་དེ། ང་ལ་མར་བཤད་ཁོ་ཚོས་ང་ལ་མར་བཤད་བཅུག་གི་ཡོད་ན་ངའི་ངོས་ནས་ཡིན་ན་ཁོ་ཚོ་ཡར་བཤད་བཅུག་དགོས་ས་ཆ་དགོས་ཀྱི་ རེད་བ། དེ་འདྲ་ཡིན་དུས་གཅིག་ཡིན་པ་ཡིན་ན་ང་ཚོ་ཅིག་སྐད་ཆ་ག་རེ་བཤད་པ་ཡིན་ན་ཡང་ཁོ་གཞི་བཞག་ས་ཅིག་དགོས་རེད། ད་དོན་དག་མེད་ང་ཚོ་དེ་འདྲའི་ལབ་བསྡད་ན་ཆོག་ས་གང་ཡང་ཡོད་མ་རེད། དེ་བྱས་ན་ང་ཚོ་དམངས་གཙོ་དེ་བགྲོ་གླེང་མེད་པའི་དམངས་གཙོ་ཆགས་འགྲོ་གི་རེད། ང་ཚོ་ག་དུས་ཡིན་ན་དམངས་གཙོ་ཟེར་དེ་བགྲོ་གླེང་ཡོད་པའི་དམངས་གཙོ་ཅིག་དགོས་ཀྱི་རེད། ད་ག་ནང་བཞིན་གྱི་དྲི་བ་བཏང་ས་ཡོད་པའི་དམངས་གཙོ་ཅིག་དགོས་ཀྱི་རེད། ད་གང་ལྟར་དྲི་བ་བཏང་ས་ཡོད་པའི་དམངས་གཙོ། བགྲོ་གླེང་ཡོད་པའི་དམངས་གཙོ། ཡ་རབས་བཟང་སྤྱོད་ཡོད་པའི་དམངས་གཙོ། ཤེས་ཡོན་ཅན་གྱི་མི་སྣ་ཚོ་ཚུར་འཛུལ་ཐུབ་ས་ཀྱི་དམངས་གཙོ་ཅིག་དགོས་ཀྱི་ཡོད་མ་གཏོགས། ཤེས་ཡོན་ཅན་གྱི་མི་སྣ་ཚོ་ཕར་བྲོས་འགྲོ་ས་ཀྱི་དམངས་གཙོ་ཆགས་དང་དེ་འགྲིག་གི་ཡོད་མ་རེད། ང་ཚོ་མཁས་དབང་དང་ཤེས་ཡོན་ཅན་སུ་ཡིན་པ་ན་དེ་ཁོ་ཚོ་ཡིན་ན་ཚུར་དེ་ན་དམངས་གཙོ་ནང་བགྲོ་གླེང་བྱེད་ས་ཁོར་ཡུག་ཅིག་ང་ཚོ་དགོས་ཀྱི་ཡོད་རེད། དེ་མ་གཏོགས་ཤེས་ཡོན་ཅན་མི་སྣ་ཚོ་བྲོས་འགྲོ་བ་ནི་དེ་ཏག་ཏག་འགྲིག་གི་ཡོད་མ་རེད། ལ། ང་ཁ་ཤས་བསམ་གྱི་འདུག་ངའི་ངོ་དེབ་ལ་སྡུག་རུས་ཉིན་མཚན་བྲིས་བྱས་ངེད་ཀྱི་པི་རོ་ར་བྱེད་ན་བསམ་གྱི་ཡོད་ཟེར། དེ་འདྲའི་བསམ་དགོས་མ་རེད། ཁྱེད་རང་ཚོ་ཐོན་འགྲོ་ན་འགྲིག་གི་རེད། ད་ངས་ཕུད་ཀྱི་མ་རེད་ད་རོ། ཨ་ནི་ཁྱེད་ཆུང་ཆུང་ན་རྣམ་པ་ཚོ་གིས་ངས་གང་བཤད་པ་དེ་ང་ཤེར་བྱེད་རོགས་བྱེད། བརྒྱུད་སྤེལ་བྱེད་རོགས་བྱེད་རོགས། གང་མང་མང་བརྒྱུད་སྤེལ་བྱེད་རོགས། ངས་ག་དུས་རྣམ་པ་ཚོ་བརྒྱུད་སྤེལ་བྱེད་རོགས་བྱེད་ལབ་ཡ། ང་འདི་ན་འདི་ནས་ང་ལ་པེ་ཤག་འདྲ་བོ་དེ་འདྲ་ཁྱེད་ཐོབ་པའི་སྐད་ཆ་ངས་གཙོ་བོ་ག་རེ་སྐད་ཆ་གང་ཡིན་པ་དེ་ངས་མར་སྤྱི་ཚོགས་ནང་ཅིག་བཤད་བྱས་རྒྱ་ཆེ་མང་ཚོགས་ཀྱི་གཉིད་རོགས་ཅིག་སད་རོགས་བྱེད་ན་བསམ་གྱི་ཡོད་རེད། ང་ཚོ་བཟང་ཕྱོགས་ཐོག་ནས་བཤད་པ་ན་བརྒྱ་ཆ་99་དཔེ་མི་སྲིད་ཆབ་སྲིད་གོ་རྟོགས་མཐོ་བོ་ལབ་ཡ་ཡོད་རེད་དེ། ཡིན་ན་ང་ཚོ་མར་གཏིང་ལ་མར་ཕྱིན་པ་ཡིན་ན་ང་ཚོ་ཧ་གོ་གི་རེད། ག་ཚོད་གོ་རྟོགས་སད་མ་སད་དེ། ང་ཚོ་འོས་བསྡུ་སླེབས་དུས་ང་ཚོ་དཀའ་ངལ་ག་ཚོད་འཕྲད་ཡོང་གི་འདུག་ར། ང་ཚོ་ཧ་གོ་གི་ར། འོས་བསྡུ་སླེབས་དུས་སྐབས་ལ་ང་ཚོ་དཀའ་ལས་ག་ཚོད་འདུག་ང་ཚོ་ཧ་གོ་གི་ར། འོ་འདི་ཕྱིར་ངས་ཞུ་དགོས་སོང་ན། མི་སུ་དང་སུ་ཡིན་པ་ཡིན་ན་སོ་སོས་ཀྱི་བྱས་ཉེས་བསགས་པ་དེ་བྱས་ཉེས་ནང་དཔེར་ན་ང་འདྲ་བོ་ཞིག་ཡིན་པ་ཡིན་ན། དཔེར་ན་ང་འདྲ་བོ་ཞིག་ན་གྲྭ་པ་ལོག་པ་རེད། གྲྭ་པ་ལོག་པ་དེ་འཇིག་རྟེན་གྱི་ལྟ་སྟངས་ཀྱི་ཐོག་ནས་ག་རེ་འགྲིག་དང་མ་འགྲིག་ངས་ཁྱེད་ཞུ་ཡས་ཁྱད་མེད། ཡིན་ན་ཆོས་ཕྱོགས་ཀྱི་ཐོག་ནས་ཞུས་པ་ཡིན་ན་གྲྭ་པ་ལོག་པ་དེ་ཕམ་པ་གོས་པ་རེད། ཕམ་པ་གོས་པ་དེ་སྡིག་པ་རེད། རོ། ཡིན་ནའི་དེ་རིང་གི་དུས་ཚོད་ལ་ཡང་ང་ལ་དགའ་བོ་བྱེད་མཁན་མང་པོ་ཡོད་པ་དང་། ངེད་ཀྱིས་བོད་པའི་སྤྱི་ཚོགས་ནང་ཏོག་ཏོག་ཕན་གྱི་ཡོད་པའི་རྒྱུ་མཚན་བཟུང་བྱས་ངས་གྲྭ་པ་ལོག་པ་དང་དཀའ་བོ་གྲྭ་པ་ལོག་པའི་ཅིག་སྡིག་པ་དེ་དཀའ་བོ་ཆགས་ཡོད་རེད་ཟེར་འདི་ཡོད་མ་རེད་དེ། ངས་གྲྭ་པ་ལོག་ད་ཅིག་ཕམ་པ་གོས་པའི་ཉེས་པ་དེ་དག་དགོས་ཀྱི་ཡོད་ན་འདི་ང་རང་རང་གི་ངོས་ནས་ཡ་ཨ་ནི་ཅིག་ཕམ་པ་དེ་ལ་ད་ཅིག་བཤགས་པ་དང་པོ་འགྱོད་པ་སྐྱེས་འགྱོད་བཤགས་བྱས་སྤྱི་བཏང་གི་ད་ཕམ་པ་ཚོ་དག་ཡ་ཅག་སེང་པོ་འདྲ་ཞོར་འདི་འདྲ་ཡིན་དུས། འོ་དེ་འདྲ་བྱེད་དགོས་རེད་མ་གཏོགས་ངེད་ཀྱིས་ཕྱོགས་གཅིག་ལ་ཕན་པའི་རྒྱུ་མཚན་བཟུང་བྱས་ང་དཀའ་བོ་ཆགས་ཡོད་ཟེར་འདི་ཡོད་མ་རེད་དེ། རྣམ་པ་ཚོ་མཁྱེན་གྱི་འདུག་སོང་ཙང་ད་ལྟ་སལ་མཱན་རྒྱ་གར་གྱི་གློག་བརྙན་འཁྲབ་སྟོན་པ་གྲགས་ཅན་སལ་མཱན་ཁཱན། སལ་མཱན་ཁཱན་གྱི་སྔོན་མ་མཚན་ལ་ཅིག་ཧིཊ་ཨེན་རན་ལབ་ཞོར་ཨ་རག་བཏུང་ནས་མོ་ཊ་བཏང་བྱས་ལམ་ཁ་ཟུར་ལ་ཉལ་བསྡད་མཁན་དེ་ནི་ཁ་ཤས་སྒང་ལ་འཛེགས་བྱས་མི་ཁ་ཤས་ཤི་བ་རེད། ཤི་ནས་ཁ་མཆུ་ད་ལྟ་ཡིན་ན་འགྲོ་བསྡད་ཀྱི་ཡོད་རེད་ད། ཕྱོགས་གཞན་པ་ཅིག་ཐོག་ནས་སལ་མཱན་ཁཱན་གྱིས་དངོས་གནས་མི་སྐྱོ་བོ་མང་པོ་ཅིག་ལ་རོགས་པ་བྱེད་ཀྱི་ཡོད་རེད། ཁོ་རང་བིང་ཧུ་མེན་ལབ་ད་ཅིག་གི་འགྲོ་བ་མི་ཡིན་པའི་ཐོག་ནས་ཁོ་རང་གི་ཚོགས་པ་བཙུགས་བྱས་མང་པོ་ཅིག་རོགས་པ་བྱེད་ཀྱི་ཡོད་རེད། རོགས་པ་བྱེད་ཀྱི་ཡོད་པ་རྒྱུ་མཚན་དུ་བཟུང་བྱས་ཁོ་རང་གིས་སྔོན་མ་མོ་ཊ་བཏང་ནས་མི་བསད་བྱས་ཉེས་པ་དེ་ད་ལྟ་དག་ཡོད་མ་རེད། ད་ད་ལྟ་བསྡད་ཡོད་རེད་དེ། ད་ལྟ་ཁ་མཆུ་འགྲོ་བསྡད་ཡོད་རེད། ད་ག་ནང་བཞིན་གྱི་རྣམ་པ་ཚོ་མཁྱེན་གྱི་རེད། སྤྱི་ལོ་1983ལོ་ལ་ཡ། 83ར་93ཡིན་ན། 93ཡིན་ན་83གཅིག་རེད། 93ཡིན་ས། 83དེ་ཕལ་ཆེར་པན་ཇབ། 93ཡིན་ས། ཅི་ད་ཉི་མ་93ལོ་ལ་བམ་པེ་ལ་སི་རེ་བམ་བུ་ལ་སྟབས་གཅིག་རྗེས་གཉིས་མཐུད་བྱས་ནས་བམ་13་14འབར་རྫས་གཏོར་རེད། དེ་གཏོར་བའི་སྐབས་སུ་རྒྱ་གར་བམ་པེ་ནང་ལ་མི་170ཡིན་ན་370ཅིག་གྲོངས་རེད། མི་མང་པོ་ཞེ་པོ་ཅིག་གྲོངས་རེད། དེ་གྲོངས་པའི་སྐབས་ད་དེ་རྙོག་དྲ་ཞིག་འདུག་གོ། དེ་དུས་སྐབས་སན་ཇེ་དཱད་འཇུས་རེད། རྒྱ་གར་གློག་བརྙན་འཁྲབ་སྟོན་པ་རེད། སན་ཇེ་དཱད་འཇུས་པ་རེད། སན་ཇེ་དཱད་ཀྱི་ཉེས་པ་ག་རེ་རེད་ལབ་ན་ཁོ་རང་ནང་ལ་AK-47གྱི་མེ་མདའ་ཆེན་པོ་ཅིག་ཁོ་རང་ནང་ལ་ཉར་བའི་ཉེས་པ་དེ་མ་གཏོགས་ཁོ་ལ་ཉེས་པ་གང་ཡང་ཡོད་མ་རེད། ཁོ་ལོ་5བཙོན་ཁང་བསྡད་རེད། ཟེར་གྱི་འདུག་ནས་ལོ་5བཙོན་ཁང་བསྡད་དེའི་རྗེས་ཁོ་རང་ལོས་ཡིན་ནོ་ཡིན་པ་ནི་དེ་དུས་ཁྲིམས་ཁང་མི་ག་ལ་ལབ་ན་ད་ཁོ་ལ་ཉེས་པ་བཏང་རྒྱུ་ཡོད་མ་རེད། ཁོ་གློག་བརྙན་འཁྲབ་སྟོན་པ་རེད། ཁོ་ཉེས་པ་བཏགས་པ་ཡིན་ན་ཁོའི་མིང་སྒང་ལ་པེ་ཤག་མང་པོ་ཞེ་པོ་ཅིག་གློག་བརྙན་བཟོ་མཁན་ཚོས་པེ་ཤག་མ་རྩ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚང་མ་འཕྲོ་བརླག་འགྲོ་གི་རེད་ལ་སོགས་པ་དང་ནི་ཁོས་དེ་དུས་ན་གྷན་དྷི་ཇི་གི་མུ་ན་བྷའི་ལ་གྷན་དྷི་ཇི་གི་ཅིག་སྤྱོད་པ་འཁྱེར་སྟངས་དང་གྷན་དྷི་ཇི་གི་འབོད་སྒྲ་དེ་འདྲ་དེ་འདྲ་ཁོས་གློག་བརྙན་ཞིག་འཁྲབ་བྱས་རྒྱ་གར་སྤྱི་ཚོགས་ནང་ལ་གྷན་དྷི་ཇི་གི་ལྟ་གྲུབ་འགྲོ་ནི་ཁྱབ་ཆེན་པོ་ཞེ་པོ་ཅིག་འགྲོ་རེད། དེ་ཚོ་མང་པོ་ཅིག་དྲངས་པ་རེད། ཅིག་གི་ཁྲིམས་ཁང་ལ་དྲངས་ནས་དུས་ཁྲིམས་ཁང་ག་རེ་གསུངས་ལབ་ན། ཁོ་གྷན་དྷི་ཇི་གི་ལྟ་གྲུབ་ག་རེ་དྲངས་ན་མ་དྲངས་ན་ཁོ་རང་ཉེས་པ་དང་ཉེས་པ་རང་འཁྱེར་དགོས་རེད་ཟེར་ན་ཁོ་ཉེས་པ་ལོ་5བཏང་རེད། ལོ་5བཙོན་ཁང་ནས་བསྡད་ནས་མར་ཐོན་རེད། ཟེར་གྱི་འདུག་རྣམ་པ་ཚོ་གསན་གྱི་འདུག་དེ་འདྲ་ཡིན་དུས་རྣམ་པ་ཚོ་གིས་ཅིག་གི་ཚང་མ་གིས་ག་ལབ་དགོས་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུས་ནས་དཀའ་བོ་ཡིན་མདོག་མདོག་བྱེད་བསྡད་པ་ན་འདི་ཡིན་མདོག་མདོག་བྱེད་མཁན་དེ་ནོར་རེད་ལ། འདི་དཀའ་བོ་རེད་ལབ་ནས་སྤྱི་ཚོགས་ནང་པར་བཀྲམ་འགྲོ་མཁན་དེ་ཚོ་ཡང་ནོར་རེད་ལ། དེ་གི་གཙོ་བོ་ཚོ་ག་རེ་བྱེད་དགོས་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་སྙན་ནག་པོ་བཟོ་དགོས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཚན་ཤས་བཟོ་ཡས་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་རྒྱ་ཆེ་མང་ཚོགས་བར་ལ་དཀྲུག་ཤིང་རྒྱག་ཡས་ཀྱི་འབད་བརྩོན་བྱས་བསྡད་པ་དང་། འདི་ལ་ག་རེ་ལབ་དགོས་ལབ་ན་ཚིག་གཞན་པ་ཅང་དད་པ་ལོག་སྤྱོད་པ་ལབ་དེ་རེད། ད་དད་པ་ལོག་སྤྱོད་བྱེད། འདི་སྤེན་པ་ཚེ་རིང་གིས་ད་ལག་ཆ་ཡོད་ན་མེད་ན་འདུག་ཆ་སྔོན་མ་ཁོ་རང་གིས་དོན་དངོས་དབང་ཆ་དང་འབྲེལ་བའི་ཐོག་ནས་དད་པ་བེད་སྤྱོད་ཞེ་པོ་ཞིག་བཏང་རྗེས་སྲིད་སྐྱོང་བློ་སེང་གི་འོས་ཤོག་ཤོར་རེད། འབད་བརྩོན་ཞེ་པོ་བྱས་པ་རེད། ད་ག་ནས་སྐུར་པ་ཡར་མར་སྤར་ཡ། གཙོ་བོ་འདི་ར་ད་དད་པ་ག་ལ་ཐུག་གོ་ཐུག་ས་དེ། དེ་འདྲའི་ནི་ང་ཚོ་བོད་པ་ཚོ་ཡིན་པ་ན་དད་པ་མཉམ་དུ་མཉམ་དུ་ཀླད་པ་དེ་བེད་སྤྱོད་བཏང་རོགས་བྱེད་ཟེར་ངས་འདི་ཞུ་གི་ཡོད་རེད་བ། ཀླད་པ་བེད་སྤྱོད་བཏང་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ནས་ད། མི་གཅིག་ལ་ཁྱད་པར་གང་ཡང་ཡོད་ཀྱི་མ་རེད། སྤྱི་ཚོགས་ཁྱོན་ཡོངས་ཀྱི་གནས་སྟངས་ཆགས་འགྲོ་ཡོད། སྤྱི་ཚོགས་ཁྱོན་ཡོངས་རུལ་འགྲོ་བའི་ཉེན་ཁ་སླེབས་བསྡད་ཡོད་ར། འདི་ངས་རྣམ་པ་ཚོ་ལ་དེ་རིང་ང་འདུག་སེ་སླེབས་བྱས་གློ་བུར་དུ་དེ་ཅིག་མ་ཞུས་ན་ཡང་ཅིག་བྱས་ད་ཉི་མ་རིང་དུ་རིང་དུ་འགྲོ་བསྡད་ན་ཆོག་ས་གང་ཡང་མི་འདུག་ར། ཨོ་འདི་གཅིག་གི་ཞུ་ཡས་ཡིན། དེ་ནས་ད་ནི་གོང་གོང་འདི་ལ་མི་གཅིག་གིས་ག་རེ་བོད་ཀྱི་དུས་བབ་ངེད་ཀྱི་ཨ་ནི་བྱང་ཨ་རི་གི་ད་ལྟ་མིང་དེ་ལ་མི་དེ་ལ་ཁ་ས་སྤེན་པ་ཚེ་རིང་གི་ཚབ་དེ་ལ་སྤེན་པ་ཚེ་རིང་གི་མགྲིན་ཚབ་པ་ལབ་ཀྱི་འདུག་དུས་བབ་ཀྱི་ག་རེ་ཅིག་གོང་ས་མཆོག་གི་སྐུ་ཚབ་འདྲ་བོ་བྲིས་ཤག་དེ་ག་རེ་ཡིན་ན་འདྲ་བོ་བྲིས་ཤག་ད་དེ་དུས་བབ་ཀྱི་ག་རེ་བྲིས་ན་དུས་བབ་ཁོ་རང་ཚོ་བྲིས་པ་ན་རྩ་བའི་དུས་བབ་ཀྱི་ཁ་ཕྱོགས་འདྲ་བོ་ག་བ་ག་བ་འགྲོ་གི་ཡོད་མེད་དེ་དྲང་པོ་ཤོད་ན་དུས་བབ་ཟེར་ན་གཙོ་བོ་སྤེན་པ་ཚེ་རིང་གི་ཕྱོགས་གཏོགས་རེད། དུས་བབ་ཀྱི་ནང་ལས་ཀ་བྱེད་མཁན་མི་མང་ཆེ་ག་རེ་ག་རེ་རེད་ང་ཚོ་ཧ་གོ་གོ་བ་ཅིག་རེད་བ། དེ་འདྲ་ཡིན་དུས་དུས་བབ་ག་རེ་བྲིས་མ་ལྟ་ཡས་མཁན་ཡིན་པ་ཡིན་ན་ངེད་ཀྱི་རྒྱུ་མཚན་ག་རེ་ལབ་དགོས་སྔོན་མ་ཡིན་ན་སྤེན་པ་ཚེ་རིང་ཁོ་རང་གིས་ལབ་ཡ་རེད། བཀའ་ཤག་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་ཐུན་མོང་གི་ཐོག་ནས་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ཁོ་རང་གི་ཁ་སང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྤེན་པ་ཚེ་རིང་བསྐོས་སོང་ཁོ་རང་གིས་བཤད་པ་དེ་འདྲ་ཡིན་དུས་ད་ང་ཚོའི་ངོས་ནས་ཡིན་ན་ཁོ་རང་སྐུ་ཚབ་ལབ་པ་ད་ད་ལྟའི་འདི་སྤེན་པ་ཚེ་རིང་ཁོ་རང་གིས་སྣང་བ་ག་འདྲ་ཞིག་ནས་བསྐོས་བཞག་པ་རེད་མ་གཏོགས་གོང་ས་སྐྱབས་མགོན་ཆེན་པོ་མཆོག་བསྐོ་རྒྱུ་དེ་འདྲ་གང་ཡང་མ་རེད། དེ་འདྲ་ཡིན་དུས་འདི་སྤེན་པ་ཚེ་རིང་གི་མགྲིན་ཚབ་པ་རེད་མ་གཏོགས་གོང་ས་མཆོག་གི་སྐུ་ཚབ་ལས་དང་སྐུ་ཚབ་ལས་དེ་ཚིག་དེ་སླེབས་ཀྱི་ཡོད་མ་གཏོགས་ལས་ཁུངས་འདི་སྐུ་ཚབ་དོན་གཅོད་ཁང་རེད་མ་གཏོགས་ལས་ཁུངས་འདི་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་སྐུ་ཚབ་དོན་གཅོད་རེད། ཁོ་མཚན་གནས་བྱེད་འབྲེལ་རེད་བ། ང་ད་མི་འདི་སྤེན་པ་ཚེ་རིང་གི་སྐུ་ཚབ་རང་རེད་མ་གཏོགས་འདི་གང་ཡང་མ་རེད། ད་ག་ནང་བཞིན་གྱི་འདི་གཅིག་སྒང་ལ་ཡ་ཨ་ན་སྤེན་པ་ཚེ་རིང་གི་སྐུ་ཚབ་འདི་བློ་བཟང་སེང་གེ་ལ་ཕྲག་དོག་ཞེ་པོ་འདུག་དེ་འདྲ་དེ་འདྲ་བྲིས་ཤག་ད་འདི་ད་རྣམ་པ་ཚོ་གིས་ཁོ་རང་གི་ཕེ་སི་བུག་ལ་ར་ངོ་དེབ་ནང་ད་དེང་སང་ཡོད་མེད་གང་ཡང་ད་ལྐོག་ཚ་ཡོད། ཁོ་རང་ཕེ་སི་བུག་ནང་ད་རྣམ་པ་ཚོ་ཁོ་བློ་བཟང་སེང་གེ་ལ་མ་དགའ་མཁན་ཀ་རྡོར་ལ་མ་དགའ་མཁན་དེ་འདྲ་ཞིག་ཡིན་པ་དེ་གསལ་པོ་གསལ་པོ་ཁོ་རང་གི་ངོ་དེབ་སྒང་ལ་བལྟ་རྒྱུ་དང་སྔོན་མ་ཨིན་ཇི་སྒང་བྲིས་ཀྱོག་དང་བོད་ཡིག་བྲིས་ཀྱོག་ཚོ་ཤེར་བྱེད་ཀྱོག་དེ་འདྲ་མང་པོ་ཡོད་རེད། ད་ང་ཚོའི་གི་ཁོ་རྩ་ནས་ཅིག་ཁོ་གི་བློ་བཟང་སེང་གེ་ལ་ཡག་པོ་ར་ཅིག་ལབ་གི་རེད་ཟེར་འདི་རེ་བ་རྩ་བ་ནས་རྒྱབ་རྒྱུ་ཡོད་མ་རེད། ད་ཁོ་གཅིག་པོ་མ་རེད། སྤེན་པ་ཚེ་རིང་རེད། དེ་ནས་མ་ཁོ་རེད། ད་དེ་ནས་མ་བྱང་ཨ་རི་སྤྱི་ཟུར་བཀྲ་ཤིས་རྣམ་རྒྱལ་དེ་ནས་མ་མང་པོ་རེད། དེ་ཚོ་རྩ་ནས་བློ་བཟང་སེང་གེ་ལ་ཡག་པོ་ཅིག་ལབ་གི་རེད་རྣམ་པ་ཚོ་རྩ་བ་ནས་བསམ་རྒྱུ་ཡོད་མ་རེད། དེ་ང་རང་ཚོ་གི་སྐབས་རེ་ཡང་ང་ཚོ་གི་མི་ནོར་བ་དེ་འདྲ་རེ་བ་འདྲ་བོ་བྱེད་བྱས་རེ་བ་མ་འགྲུབ་གོ་ལ་ཧ་སེ་ཧོན་རུ་ཐོག་འགྲོ་བསྡད་ཀྱི་འདུག་དེ་ཚོ་ཡང་ཆོག་ས་གང་ཡང་ཡོད་མ་རེད། དེ་རེ་བ་མ་བརྒྱབ་ན་ཡག་ཡག་ཡོད་རེད་བསམ་གྱི་ཡོད། ངའི་རེ་བ་ལ་ད་བློ་བཟང་སེང་གེ་ཁོ་རང་ཅིག་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་མཆོག་འདྲ་བོ་ཆ་མཚོན་པ་ན་ཤེས་ཡོན་གྱི་ཐོག་ནས་ཆུ་ཚད། ཤེས་ཡོན་གྱི་ཐོག་ནས་ཁོ་རང་མི་ཚེ་གང་ཙམ་མ་བཏང་ཡ་སེམས་ཁྲལ་གང་ཡང་ཡོད་མ་རེད། འདི་ཆོག་ཁོ་རང་གི་ད་ཤེས་ཡོན་དང་འཇོན་ཐང་རང་གི་ཐོག་ནས་པེ་ཤག་བསགས་ནས་ལས་ཀ་བྱེད་པ་ན་ཁོ་རང་མི་ཚེ་མ་བཏང་བ་ཁོ་རང་གི་ད་ཁོ་རང་གི་ས་སྐྱེ་དམན་དང་སྤུ་གུ་ཚང་མ་གསོ་མ་ཐུབ་སེམས་ཁྲལ་ཁོ་རང་ཡོད་ཁོ་རང་མ་རེད་རོ། དེ་ནས་ནི་ང་རང་གི་རེ་བ་བྱས་པ་ཡིན་ན་ཁོ་རང་གི་ཅིག་གི་ད་ལྟ་ལས་ཀ་བྱས་ན་མུ་མཐུད་ནས་བྱས་དང་ན་ཞར་དང་ཞོར་ལ་ཁོ་རང་སྔོན་མ་ཅིག་རྒྱལ་སྤྱིའི་གནད་ཡོད་མི་སྣ་མང་པོ་ཅིག་དང་ཁོ་རང་འབྲེལ་བ་ཡོད་དུས་དེ་གས་དེ་མུ་མཐུད་ནས་འབྲེལ་བ་བཞག་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། འོ་འདི་བསམ་འདུག་གི་མ་ད་སྲིད་སྐྱོང་བློ་བཟང་སེང་གེ་གིས་ཡང་སྤེན་པ་ཚེ་རིང་ལ་ཞེ་པོ་ཅིག་རོགས་པ་ར་བྱས་རྗེས་ཅིག་སྲིད་སྐྱོང་བློ་བཟང་སེང་གེ་གི་ཅིག་དགོངས་པའི་ནང་ལོགས་ད་བུད་མེད་ས་ཡ་དྲུག་ཡོད་དེ་ནས་སྤེན་པ་ཚེ་རིང་གི་སེམས་པ་ལ་འདི་ཡོད་མ་ད་ཕྲག་དོག་རང་བསམ་གྱི་རེད་མ་གཏོགས། དཔེར་ན་སྲིད་སྐྱོང་བློ་བཟང་སེང་གེ་ལ་བོད་པ་ཅིག་ང་ཚོ་བོད་པ་ཚོ་ཐུགས་རྗེ་ལེགས་འབུལ་ཞུ་དུས་ད་ནང་ཚོ་ག་ཚོད་རླུང་ལངས་འགྲོ་རྣམ་པ་ཚོ་གཟིགས་དང་ར། དངོས་གནས་བྱས་ན་རླུང་ལངས་དགོས་ཡ་གང་ཡང་ཡོད་མ་རེད། ད་ལྟ་བློ་བཟང་སེང་གེ་ལ་ང་ཚོས་ཡག་པོ་བྱས་པ་ནང་བཞིན་བྱས་སྤེན་པ་ཚེ་རིང་གིས་ལས་ཀ་ཡག་པོ་བྱས་ན་ཁོ་རང་ལ་རྗེས་མ་ད་ནང་ཁོ་རང་ཚོས་སྤེན་པ་ཚེ་རིང་ཐུགས་རྗེ་ལེགས་འབུལ་ཞུས་དུས་ན་ང་ཚོ་ཁས་ལབ་གི་མ་རེད་བ། ཡིན་ན་དེ་འདྲའི་བསམ་སྟངས་མི་འདུག་ད་ནང་ཚོ་ཡི་ཕུགས་རྒྱང་རིང་པོ། དཔེར་ན་སྔོན་མ་དང་པོ་རྡ་རམ་ས་ལ་ལ་སྐད་འབོད་རྒྱག་དང་པོ་དེ་སུས་འགོ་བཙུགས། ད་ནང་འགོ་བཙུགས་རྒྱུ་རེད་བ། ད་ཉམས་པ་སླར་གསོའི་ཁ་སང་ཁྲིམས་ཁང་ལ་འགོ་སྐད་འབོད་རྒྱག་དུས་ཁོ་ཚོ་ག་ཚོད་ཨར་སྟེགས་མི་འདུག་རྣམ་པ་ཚོ་གཟིགས་དང་ག་ཚོད་མགོ་ན་གི་འདུག་ཁོ་ཚོ་ག་ཚོད་སྐད་ཤོར་གི་འདུག་སྔོན་མ་སྲིད་སྐྱོང་བློ་བཟང་སེང་གེ་ག་པར་འགྲོ་ན་ཁྱི་ནང་བཞིན་ཟུག་བསྡད་མཁན་དེ་ད་ནང་ཚོ་རེད་བ། དྲང་པོ་བཤད་ན་ད་དེ་རིང་ང་ཚོའི་སྤེན་པ་ཚེ་རིང་གཅིག་ལ་ད་ཁོ་ཚོ་ག་ཚོད་ཨར་སྟེགས་ག་ཚོད་ཁོ་ཚོ་ག་རེ་ལབ་གི་དེང་སང་ནད་འཁྱོག་མི་འདུག་བ། ད་སོ་ལམ་ཁ་ཚང་མ་ཁོ་རང་ཚོ་བཟོས། ད་འདི་ག་ལ་ང་ཚོ་འགྲོ་དུས་ག་ལ་ད་ཁོ་ཚོ་ཧ་གོ་གི་ཡོད་མ་སོང་ཙང་དེ་ཚོ་གཅིག་གི་ང་ཚོ་འདི་བྱས་ནས་སྔོན་མ་ནས་ལབ་ཀྱི་ཡོད་རེད། ཅིག་རྒྱ་གར་གྱི་གཏམ་དཔེ་གཅིག་ན་ག་རེ་ཡོད་ཟེར་ན་གནམ་ལ་མཆིལ་མ་གཡུག་མཁན་མི་ཞིག་དང་འདི་མཆིལ་མ་ནི་སོ་སོ་ཁ་ནང་འཛུལ་གྱི་ཡོད་རེད་ཤེས་ཀྱི་ཡོད་མ་རེད་ལབ་ཡ་མི་ཅིག་འདི་བདེན་པ་རེད། གནམ་ལ་མཆིལ་མ་གཡུག་ན་མཆིལ་མ་སོ་སོ་ཁ་ནང་མར་འཛུལ་གྱི་རེད་མ་གཏོགས་མཆིལ་མ་ཕར་འགྲོ་གི་མ་རེད་བ། དང་པོ་ཡིན་མིན་དང་པོ་ནི་མཆིལ་མ་གནམ་ལ་མོ་ཞིག་ཕར་གཡུག་དགོས་རེད། ནི་ད་ནང་ཚོ་མཆིལ་མ་གནམ་ལ་གཡུག་གི་འདུག་ད་མཆིལ་མ་ནི་སོ་སོ་ཁ་ལ་མར་འཛུལ་ཡོང་དུས་ད་སྐད་ཤོར་བྱས་ནི་འདྲ་མི་འདྲ་བྱེད་ཡོང་གི་འདུག་སེང་གེ་དང་རྣམ་པ་ཚོ་ད་འོ་འདི་འདྲ་རེད་སོང་ཙང་། འདི་ལྟ་འདི་འདྲ་འགྲོ་ཞིག་རེད། ད་གཞན་པ་དྲི་བ་ག་རེ་ཡོད་ན། ད་གིན་དྲི་བ་ཞིག་གང་གང་དུ་འགྲོ་སྲིད་ཡ། ད་དྲན་པ་ཡ་བརྗེད་བྱུང་བྱུང་སོང་། རྣམ་པ་ཚོ་ཁ་ཤས་ཀྱིས་དྲི་བ་སྔ་ས་སང་བཏང་གི་འདུག་ཨ་ནི་འདི་ནི་མ་སྐད་ཆ་དེ་འདྲ་བཤད་དྲན་པ་བརྗེད་འགྲོ་གི་འདུག་དཔལ་འབྱོར་བཀའ་ཟུར་ག་རེ་བྱས་ནས་རྩ་དགོངས་ཞུས་རེད་ཟེར་ཚིག་ཅིག་ད་འདི་ང་ཞེ་པོ་ཞེ་པོ་ཁ་སང་ང་རྡ་རམ་ས་ལ་འབྲེལ་བ་ཅིག་དཔལ་འབྱོར་བཀའ་ཟུར་ཚེ་དོན་གྲུབ་གློ་བུར་དུ་དགོངས་པ་ཞུས་བཞག་གསུངས་སོང་ར། ཨ་ནི་རྩ་བའི་འདིའི་རྒྱབ་ལོགས་རྒྱུ་རྐྱེན་མང་པོ་ཡོད་ས་རེད་རོ། ད་རྩ་བའི་དཔལ་འབྱོར་བཀའ་ཟུར་ནི་དངོས་གནས་མི་ལྷག་བསམ་ཅན་མི་སྤུས་དག་ཞེ་པོ་ཅིག་རེད། མི་ཉམ་ཆུང་རེད། ཨ་ནི་ནམ་རྒྱུན་ག་དུས་ཡིན་ན་ཡ་རབས་བཟང་སྤྱོད་རེད། ཨ་ནི་ལས་ཀ་ཐོག་ནས་ཞུས་མི་དགོས། དམིགས་བསལ་གྱི་རྩིས་ཐོག་ལ་མཆོག་ཏུ་གྱུར་པ་དེ་འདྲ་རེད། སྔོན་མ་སོ་སོ་གྲྭ་པ་ཡིན་པའི་སྐབས་སུ་ཡང་སེ་ར་ལ་ཁོ་རང་རྩིས་ཀྱི་ཐོག་ནས་ཁོ་རང་གིས་ཟབ་སྦྱོང་ཞིག་སྤྲད་སོང་ར། ཡིད་དགའ་ཆོས་གླིང་ལ་གསལ་པོ་དྲན་གྱི་འདུག་ང་དེ་དུས་འགྲོ་ཡ་གོ་སྐབས་ཤིག་ཉི་མ་གསུམ་འགྲོ་ཡིན། དཔེ་མི་སྲིད་ཡག་པོ་ལ་མི་ཡག་པོ་ཞེ་པོ་ཞིག་འདུག་ར། ཕངས་པོ་ཞེ་པོ་རེད་འདི་ཚོ། དངོས་གནས་ཀྱང་སྐུ་མཁྱེན་ཡིན་ཟེར་ན་བདག་པོ་རྒྱག་ད་སྐུ་མཁྱེན་ཡིན་ཟེར་ན་པེ་ཤག་མང་པོ་ཞེ་པོ་ཅིག་གི་ཕ་ས་སླེབས་བསྡད་ཡོད་དུས། ད་ཞུ་ན་ཡག་པོ་རེད་དེ་ནས་ཁོ་རང་ད་གཟུགས་པོ་ནི་བདེ་པོ་རེད་ཤག་ཐང་ཐང་རེད། ན་ཚ་ན་ཁྱད་ཡོད་མ་གློ་བུར་དུ་དགོངས་པ་ཞུ་ཡས་དེ་ད་ང་ཚོ་སྤྱི་ཚོགས་ཚང་མ་ནས་དྲི་བ་བྱེད་རོགས། ད་ཅི་བྱས་ན་སང་ཉིན་གནངས་ཉིན་ལས་ཀ་གཞན་པ་འདི་ནས་བཀོད་དགོས་རེད་བསམ་གྱི་འདུག་ཕལ་ཆེར་བཀོད་དགོས་རེད། ག་རེ་ཟེར་ན་འདི་མ་བཀོད་པ་ཡིན་ན་མི་མང་སེམས་པ་ནང་ག་ཅི་ནས་དགོངས་པ་ཞུ་དོགས་པ་བསྡད་བསྡད་ཀྱི་ར། དེ་དོགས་པ་མ་བཟོ་ཡས་ན་འདིའི་ཆེད་དུ་ཁོ་འདི་ནས་འཐེན་ལས་སྐད་ཆ་ཞིག་གོ་རོགས། ད་ཅི་བྱས་ན་ངས་སྤེན་པ་ཚེ་རིང་ཁོ་ལ་ལས་ཀ་ཞིག་ཕལ་ཆེར་སྤྲད་ཀྱི་རེད་བསམ་གྱི་འདུག་ར། སྤྲད་བྱས་རྗེས་མ་སྐད་ཆ་ག་རེ་སླེབས་ཀྱི་ལབ་ན། ཨོ་ལས་ཀ་འདི་སྤྲད་རེད་འདི་བྱས་ནས་དགོངས་པ་ཞུ་རེད་ལབ་ཡ་སྐད་ཆ་དེ་ཡོང་གི་རེད་རྣམ་པ་ཚོ་གཟིགས་ཡ་རེད་བ། ཨོ་དེ་འདྲའི་ཅིག་ཨ་ནི་གཅིག་འདི་ལ་ཅིག་ལུང་རྟོགས་ལགས་བྱང་ཨ་རིའི་དོན་གཅོད་གསར་པ་དེ་མི་གཤིས་ཕྲག་དོག་ཅན་ཞིག་ཡིན་པ་ངས་དེ་རིང་གཞོན་ནུ་གི་ངོ་དེབ་ཀྱི་ཐད་གཏོང་ཐོག་གསལ་བོ་ཧ་གོ་སོང་ལགས། ཡིན་ན་ཁྱོད་ཀྱིས་མི་དེ་ལ་ལྟ་སྟངས་ག་རེ། ང་མི་དེ་ལ་ལྟ་སྟངས་ཡག་པོ་དེ་འདྲ་གང་ཡང་མེད། སྤྱིར་བཏང་མི་གཅིག་གིས་མི་གཅིག་ལ་ལྟ་སྟངས་ཤོག་འདི་མ་ཤོག་ཁོ་ལ་ང་རེ་བ་དེ་འདྲ་གང་ཡང་དགོས་ཀྱི་མེད། དྲང་པོ་དྲང་བཞག་ཡིན་རོ། དེ་རིང་འདི་བརྒྱུད་ནས་བཤད་བཤད་ཀྱི་རྣམ་པ་ཚོ་སུ་ལ་ཁོ་རང་ཨམ་ཅོག་ཁོ་ན་གོ་ང་སྤྱིར་བཏང་བྱང་ཨ་རི་དེ་གི་མི་ཞིག་ཡིན་པ་ང་ཁོ་ལ་རེ་བ་དང་ཡིད་ཆེས་འདྲ་གང་ཡང་དགོས་ཀྱི་མེད་ད། གུས་ཞབས་ནི་ཚང་མར་གུས་ཞབས། བོད་པ་ཚང་མར་གུས་ཞབས་ཡོད། དེ་ཙམ་མ་ང་ཁོ་ལ་གང་ཡང་དགོས་ཀྱི་མེད། སྤེན་པ་ཚེ་རིང་ཁོ་བསྐོ་ཡ་ཁོ་རང་གི་དམིགས་ཡུལ་མང་པོ་ཞིག་ཡོད། ཆབ་སྲིད་དམིགས་ཡུལ་མང་པོ་ཞིག་འདི་ཚོ་ངས་སྔོན་མ་རྗེས་མ་ངས་ལོ་གཉིས་གསུམ་རྗེས་འགྲོ་ན་ངས་བཤད་པ་འདི་ད་རེས་སྔ་དྲགས་འདི་བྱས། ཟམ་གདོང་བླ་མ་སྐོར་ཏོག་ཙམ་གསུངས། ཟམ་གདོང་བླ་མ་ལ་ད་ང་དམིགས་བསལ་ཞུ་བྱས་གང་ཡང་མེད། ཡིན་ན་སྐད་ཆ་གོ་ཡ་ཟམ་གདོང་བླ་མ་ཟམ་གདོང་རིན་པོ་ཆེ་སྙུང་གཞི་སྙུང་གི་རེད་ཟེར་སྐད་ཆ་ཞིག་གོ་གི་འདུག་འདྲའི་སྙུང་ན་ཡང་དངོས་གནས་དེ་ཡང་ཡག་པོ་མ་རེད་བ། དགུང་ལོ་མཐོ་པོ་རེད། ད་ན་ཚ་ག་རེ་སྙུང་གི་འདུག་གི་དེ་ཡང་ཅིག་རྩད་གཅོད་ཡག་པོ་བཏང་དགོས་དེ་སྨན་བཅོས་ཡག་པོ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་དམིགས་བསལ་གྱི་ཟམ་གདོང་རིན་པོ་ཆེ་དེ་སྙུང་བྱས་ཁོ་རང་གི་དགེ་ཕྲུག་དེ་ཚོ་ཁ་སང་བོད་གཞུང་གི་ལས་ཁུངས་དེ་བ་ལ་ཞལ་འདེབས་མང་པོ་ཞིག་བསྡུས་བསྡད་ཡོད་ཟེར། ཅིག་གི་བརྟན་བཞུགས་ཕུལ་ཡས་ལ་སོགས་པ་དང་། ད་བརྟན་བཞུགས་ཕུལ་ནས་ཕན་གྱི་མ་རེད། དྲང་པོ་ཞུ་བ་ཡིན་ན་ད་སྨྱུང་གནས་སྨྱུང་གི་ཡོད་ན་སྨན་བཅོས་བྱས་བྱས་ཅིག་ཚན་རིག་དང་མཐུན་པའི་ཐོག་ནས་ཡང་བརྟག་དཔྱད་ཡག་པོ་གནང་། བརྟག་དཔྱད་མཐིལ་ཕྱིན་པ་གནང་བྱས་རྩ་བའི་གི་ན་ཚ་ག་རེ་ཡིན་མིན་རྩད་ཆོད་ཡས་དང་། དེའི་ཆེད་དུ་སྨན་ཁང་ག་པར་འགྲོ་དགོས་བྱུང་ན་སྨན་ཁང་འགྲོ་བྱས། ད་གང་ལྟར་དེ་གནང་ཡ་གལ་ཆེ་གི་རེད་མ་གཏོགས། ད་དེ་འདྲའི་སྐབས་སུ་ཡང་བརྟན་བཞུགས་འདྲ་བོ་ཕུལ་ཞབས་བརྟན་འདྲ་བོ་བྱེད་བསྡད་ན་ངས་ཞེ་པོ་ཞེ་པོ་ཕན་གྱི་རེད་གང་ཡང་བསམ་གྱི་མེད་རེད་བ། རྩ་བའི་དགུང་ལོ་མཐོ་པོ་རེད། ཨ་ནི་སྤྱི་ཚོགས་ནང་ལ་ཚེ་སྟོད་ལ་ནི་དངོས་གནས་བྱས་པ་ཆེན་པོ་ཞེ་པོ་ཅིག་རེད། ཟམ་གདོང་རིན་པོ་ཆེ་གིས་བྱས་རྗེས་མང་པོ་བཞག་ཡོད་རེད། ཡིན་ན་མཚན་སྨད་ལ་ད་ཁ་སང་ཉི་མ་འོས་བསྡུ་དང་འོས་བསྡུ་ནས་བཟུང་བྱས་ད་ང་ཚོ་སྤྱི་ཚོགས་ནང་ལ་ཡ་ཟམ་གདོང་རིན་པོ་ཆེ་ལྟ་སྟངས་མང་པོ་ཞིག་འགྱུར་བ་འགྲོ། སོ་སོ་འདྲ་བོ་ཆ་མཚོན་པ་ཡིན་ན་ཟམ་གདོང་རིན་པོ་ཆེ་ལ་དད་པ་དང་དེ་འདྲ་བྱེད་མཁན་དེ་འདྲ་གང་ཡང་མེད། ཡིན་ན་གུས་ཞབས་བྱེད་མཁན་མི་ཞིག་ཡིན། སྔོན་མ་ནས་ཟམ་གདོང་རིན་པོ་ཆེ་བཀའ་སློབ་ཚོ་ཉན་བསྡད་ཡོད་ལ། ད་ལྟ་ཡིན་ན་དེབ་ཚོ་ཀློག་བསྡད་ཡོད་ར། ཡིན་ན་དེབ་ཀློག་ལ་དེ་གོ་དེབ་ནང་བྲིས་ཡོད་ཚང་མ་བདེན་པ་རེད་ལ་འགྲོ་མཁན་དེ་འདྲ་གང་ཡང་མེད། སོ་སོ་དགོས་པ་དེ་ལེན་མི་དགོས་པ་དེ་མ་བཞག་ད་འགྲོ་ཡ་རེད་མ་གཏོགས། སོ་སོ་གིས་ད་གང་ལྟར་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ལ་དེ་བེད་སྤྱོད་བྱེད་འགྲོ་ཡ་དེ་གལ་ཆེན་པོ་རེད། དེ་འདྲ་ཡིན་དུས་སོ་སོ་འགྲོ་ཡ་ན་ཟམ་གདོང་རིན་པོ་ཆེ་ད་སྔོན་མ་ནང་བཞིན་ཡིད་ཆེས་འདྲ་དེ་འདྲ་གུས་ཞབས་དེ་ཡིད་ཆེས་ཟེར་དེ་འདྲ་དེ་མེད། དྲང་པོ་ཤོད་དགོས་ར། ཕྱོགས་གཅིག་ནས་ད་ནང་ཚོགས་པ་ཚོ་གིས་ཟམ་གདོང་རིན་པོ་ཆེ་བེད་སྤྱོད་ལོག་པ་ཞེ་པོ་ཅིག་བཏང་འགྲོ་གི་འདུག་ལ། ཟམ་གདོང་རིན་པོ་ཆེ་ཡིན་པ་ཡིན་ན་བཀའ་མོལ་ཅིག་འདྲ་མི་འདྲ་དེ་འདྲ་མང་པོ་ཅིག་གསུངས་ཡོང་དུས་སོ་སོ་ཡིན་ན་སེམས་པ་ནང་ད་ག་འདྲ་ག་འདྲ་ཡིན་ན་དེ་འདྲ་མང་པོ་ཅིག་བསམ་དུས་ཡིན་ན་ཟམ་གདོང་རིན་པོ་ཆེ་འདྲ་བོ་ཡིན་ན་དངོས་གནས་སྤྱི་ཚོགས་ནང་ལ་ཡ་ཁོ་རང་ཕ་ཡུལ་གྱི་ཕྱོགས་ནས་ཞུ། ཁོ་རང་ལུང་པ་ལུང་ཚན་གྱི་ཐོག་ནས་ཡིན་ན་ཁོ་རང་ཕ་ཡུལ་གཅིག་པ་ཚོ་གིས་གུས་ཞབས་ཞེ་པོ་ཅིག་བྱེད་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ཁོ་རང་དགེ་ཕྲུག་མང་པོ་ཞེ་པོ་ཅིག་ཡིན་དུས་ཚང་མས་ཀྱིས་གསོལ་བ་སྨོན་ལམ་བཏབ་བྱས། ད་གང་ལྟར་ད་ལྟའི་ཆ་ལ་སྙུང་གི་ཡོད་རེད་ཟེར་གི་དེ་བདེན་པ་ཡིན་མི་ཤེས། བདེན་པ་ཡིན་ན་འདི་ཚོ་ཡང་ཚང་མས་ཀྱིས་ཁོ་རང་ཚོ་ཕ་ཡུལ་གཅིག་པ་དང་དགེ་ཕྲུག་ཚོ་གསོལ་བ་སྨོན་ལམ་བཏབ། གང་ལྟར་སྨན་བཅོས་ཡག་པོ་གནང་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ང་ཚོ་ཡིན་པ་ཡིན་འདི་འདྲའི་ཐོག་ལ་ཡང་ཚིག་ངན་ཚིག་སྡུག་ཅག་འདི་འདྲ་རྩ་བ་ཡང་གསུང་རྒྱུ་ཡོད་མ་རེད། ཡ་ཁ་ཤས་ཀྱིས་དེ་ཅིག་འདྲ་མི་འདྲ་འདི་འདྲ་ལབ་དེ་འདི་ཚོ་རྩ་བ་ཡང་གསུང་རྒྱུ་ཡོད་མ་རེད། ང་ཚོ་བོད་པ་སུ་ཡིན་པ་ཡིན་ན་ན་ཉན་གྱི་མ་རེད། བོད་པ་སུ་ཡིན་ན་ཡང་ཤི་ཉན་གྱི་མ་རེད། ད་ཤི་བའི་ཉིན་མོ་ནི་ཤི་ཡ་མ་རེད། སྤྱིར་བཏང་གི་བོད་པ་སུ་ཡིན་ན་ཡང་ཤི་རྒྱུ་ཡོད་མ་རེད་ལ། བོད་པ་སུ་ཡིན་ན་ན་ཉན་གྱི་མ་རེད། བོད་པ་སུ་ཡིན་ན་ཡང་ནད་མེད་ཚེ་རིང་དགོས་ཀྱི་རེད་མ་གཏོགས། དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་གཅིག་ཞུ་ཡིན་རོ། དར་ལྕོག་སློབ་ཡོན་སྐོར་ས་དེ་གཉིས་དེ་ཤེས་ཀྱི་མེད་ར། མ་ཤེས་ན་ཡང་ཞིབ་ཞིབ་བཤད་ནས་ཆོག་ས་གང་ཡང་ཡོད་མ་རེད། ག་དུས་ཡིན་ན་སོ་སོ་གང་ཤེས་པ་དེ་དངོས་གནས་ཅིག་མཐིལ་ཕྱིན་པ་བཤད་དང་ཁ་གསལ་པོ་གོ་བདེ་པོ་ག་ཚོད་ཐུབ་ཐུབ་ཀྱི་ཚིག་དེ་གའི་དེ་སྒྲ་དག་པོ་དང་སྒྲ་གསལ་པོ་དང་ཕ་རོལ་ཉན་མཁན་ཚོ་ཡིན་ནའི་ཨམ་ཅོག་ལ་འཇུག་པོ་དང་ཅིག་གོ་བཤད་གལ་ཆེན་པོ་རེད། ནི་གོ་མ་ཚོད་མཚམས་སླེབས་དུས་ག་ལ་མ་བཤད་ན་ཡག་མ་ཡང་དེའི་རྐྱེན་བྱས་བྱས་ཡང་སྤྱི་ཚོགས་ནང་ལ་ཡང་སྐད་ཆ་འདྲ་མི་འདྲ་བཟོས་བསྡད་ན་ཡག་པོ་ཟེར་མཁན་མཐོང་གི་མི་འདུག་ར། འོ་འདི་ཅིག་རྣམ་པ་ཚོ་ལ་ཞུས་ན་བསམ་སོང་། གཞན་པ་རྣམ་པ་ཚོ་དྲི་བ་ཡོད་ན་ཅིག་གསུངས་དང་ར། ཨ་ནི་ཁྱེད་རང་གི་སློབ་ཡོན་འགྲོ་ཁྲིད་ཀྱི་སློབ་ཡོན་འདི་ངས་དངོས་གནས་མགོ་ཚོས་མེད། ཁྱེད་རང་གི་གནས་ཚུལ་ཆ་ཚང་བ་རེ་ང་ལ་ཟུར་ལྟ་བ་ཅིག་ང་འབྲེལ་བ་བྱས་ནས་ང་ལ་ལབ་དང་ར། གོང་ས་མཆོག་ལ་མཇལ་ཁ་བཏང་མཁན་མཛད་རིམ་བཟོ་མཁན་དེ་སྐུ་སྒེར་ཡིག་ཚང་གི་ལས་བྱེད་ཡིན་ན་ཞག་གསང་བ་རྒྱ་ལོ་དོན་གྲུབ་གཙོས་པའི་ཡབ་གཞིས་ཚང་ཡིན་ནམ། ད་ང་འདི་ཤེས་ཀྱི་མེད་རོ། གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་དེ་སུས་བཏང་གི་ཡོད་མེད་ང་དངོས་གནས་ཤེས་ཀྱི་མེད། ད་ང་ནམ་རྒྱུན་ང་རང་ཡིན་ན་དེ་འདྲའི་མཇལ་ཁ་མང་པོ་ཞུ་ཡས་དེ་སོ་སོ་དགའ་བོ་མེད། བཅོམ་ལྡན་འདས་ཀྱིས་ཅི་འདྲ་བའི་ལས་བྱས་པ་འབྲས་བུ་དེ་འདྲ་ཉིད་དུ་འགྱུར་གསུངས་ནས། ང་ད་ག་རང་ག་ལ་གཞི་བཞག་འགྲོ་མཁན་ཡིན་པ། སོ་སོ་རང་དཀའ་ལས་ཀྱིས་སོ་སོ་རང་གིས་སོ་སོ་རང་དཀའ་ལས་ཀྱིས་སོ་སོ་རང་ལོངས་སྤྱོད་བྱས་མ་གཏོགས་དེ་མི་གཞན་པ་ཅིག་གི་རྒྱབ་རྟགས་འདྲ་དཔང་རྟགས་འདྲ་བོ་འཁྱེར་བྱས་འགྲོ་ཡས་ཞིག་ང་འདི་དགའ་བོ་མེད། སྤེན་ཚེ་གཙོས་དར་ནག་ཚོགས་པའི་མདོ་སྟོད་མི་མང་ལ་སྡང་པོ་དང་རྒྱ་གུང་ཁྲན་ལ་བསྟོད་མཁས་ཡག་པོ་བྱེད་ཀྱི་རེད། དེ་ག་རེ་ཡིན་ད་དེ་ག་རེ་ཡིན་མིན་ང་ཤེས་ཀྱི་མེད། ཡིན་ནའི་དེ་བྱེད་ནི་བྱེད་ཀྱི་འདུག་སྤེན་པ་ཚེ་རིང་རྒྱབ་སྐྱོར་བ་ཚང་མ་གིས་ཚང་མ་ཟེར་ན་འགྲིག་མ་ད་གང་ལྟར་སྤྱི་ཚོགས་དྲ་རྒྱ་ནང་ཤུགས་ཆེན་པོ་ཅིག་ཁམས་པ་ལ་དཔེ་མི་སྲིད་པའི་གི་སྡང་པོ་འདྲ་བོ་དེ་འདྲ་བྱེད་བསྡད་ཀྱི་རེད། ད་འདས་པའི་ལོ་རྒྱུས་ཀྱི་རྒྱུ་མཚན་གྱིས་བྱེད་དགོས་ན་ཏག་ཏག་བསྡད་ཀྱི་མ་རེད། ལོ་རྒྱུས་ནང་ལ་འདྲ་མི་འདྲ་ཡོད་རེད་བ། ངས་སྔོན་མ་ནས་ཞུ་སྡོད་ཀྱི་ཡོད། གཅིག་གིས་དབུས་གཙང་ནང་ལ་ཡོད་རེད། མདོ་སྨད་ནང་ལ་ཡོད་རེད། མདོ་སྟོད་ནང་ལ་ཡོད་རེད་ཟེར་ངས་ཞུ་སྡོད་ཀྱི་མ་གཏོགས་གཅིག་གིས། ཨ་ནི་རྒྱལ་བ་རིན་པོ་ཆེ་གི་དགོངས་པ་ནི་ཆོལ་ཁ་གསུམ་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་རེད་གསུང་གི་ཡོད་རེད་མ་གཏོགས་ཆོལ་ཁ་གཅིག་གཉིས་ཡར་བཀྱག་གཅིག་མར་བརྡབ་དེ་འདྲ་ནི་གནང་གི་ཡོད་མ་རེད། ད་དུང་གཅིག་གིས་མདོ་སྟོད་མི་མང་ལ་གཅིག་གིས་སྤེན་པ་ཚེ་རིང་ཁོ་རང་གཙོས་པའི་དེ་ནི་མ་དར་ནག་ཚོ་གིས་སྡང་པོ་ཞེ་པོ་བྱེད་ཀྱི་འདུག་ཁམས་པ་ཁམས་པ་དང་ཁམས་པ་ལ་བྱེད། དེ་ཚོ་ཏག་ཏག་བསྡད་ཀྱི་མ་རེད་བསམ་གྱི་འདུག་ར། ཁམས་པ་ལ་སྡང་པོ་བྱེད་ན་འགྲིག་གི་མ་རེད། ད་ག་ནང་བཞིན་ཡང་དབུས་གཙང་དང་མདོ་སྨད་དེ་འདྲའི་གི་མིང་བཏོན། དཔེར་ན་ང་ལ་མདོ་སྨད་མི་ཁ་ཤས་ཀྱིས་ང་ལ་ཤི་བ་ཤི་ལབ་པ་ན་ང་མདོ་སྨད་ལ་ཁ་ཆེན་སྡང་པོ་བྱེད་དགོས་རེད། དཔེར་ན་ང་ཚོ་ཉམས་པ་སླར་གསོ་གི་ཚོགས་གཙོ་ཨ་ནུ་བསོད་ནམས་འགྲོ་ན་མདོ་སྨད་རེད། ང་འཆམ་ཐག་ཆོད་གུས་ཞབས་གུས་ཞབས་བྱེད་ཀྱི་ཡོད། དཀོན་མཆོག་རྫུན་མེད་ར། ཨ་ནི་དེ་འདྲ་བྱེད་དགོས་ཁྱད་མི་འདུག་མཇལ་ཁ་བཏང་གི་མི་འདུག་མཇལ་ཁ་དེ་ག་འདྲས་ཡིན་ན་ཁ་སང་རྒྱ་གར་ཚགས་པར་ནང་བྱས་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མཇལ་ཁ་དེ་བཏང་ཡག་འགོ་བཙུགས་པ་རེད་ཟེར་གསུང་གི་འདུག་ར། སྤེན་པ་ཚེ་རིང་མཇལ་ཁ་བཏང་རེད་ཟེར་གི་ཡོད་རེད། ད་ག་ནང་བཞིན་དེའི་རྗེས་རྒྱ་གར་གྱི་RSS་འགོ་ཁྲིད་དེ་རེད། ཁ་སང་དང་པོ་བསོད་ནམས་ནོར་བུ་རེད། ཡང་སྒོ་བརྒྱབ་ཡིན་ན་ནི་མི་ཤེས། ད་རྒྱ་གར་ནང་ཨོ་མི་ཁོ་རོན་གྱི་ན་ཚ་དེ་ཡོད་རེད་བ། དེ་འདྲ་ཡིན་དུས་ད་དེ་ཁོ་རང་ཚོ་ཤེས་ཀྱི་རེད་བ། ངས་ད་བར་བོད་མི་རིགས་ཀྱི་དོན་དུ་སྣེ་གཅིག་བྱེད་མྱོང་མེད་ཟེར་དེ་རྣམ་རྒྱལ་ཆོས་རྒྱལ་ཟེར། ངས་ད་བར་བོད་མི་རིགས་དོན་དུ་སྣེ་གཅིག་བྱེད་མྱོང་མེད། ངས་གང་བྱེད་ཀྱང་རྩ་བའི་བླ་མའི་བཀའ་ཡིན་ལབ་སོང་། དེ་འདྲ་ཡིན་དུས་ཟམ་གདོང་གི་བཀའ་སློབ་ཆ་ཚང་གོང་ས་མཆོག་གི་བཀའ་ཡིན་པ་གསལ་བོ་མ་རེད། ད་འདི་དེ་འདྲས་མ་རེད་ཡ། དེ་ད་མ་རེད་བ། སྤྱིར་བཏང་ཟམ་གདོང་རིན་པོ་ཆེ་གིས་སྔོན་མ་བཀའ་སློབ་ཅིག་ཁོ་རང་ལ་ཐུགས་རྗེ་ལེགས་འབུལ་ཞུས་འདུག་ངས་ད་ལྟ་བར་དུ་ལས་ཀ་ག་རེ་བྱས་པ་དང་རྒྱལ་ཁབ་དང་མི་རིགས་བསམ་ནས་བྱེད་མ་མྱོང་། གོང་ས་སྐྱབས་མགོན་ཆེན་པོ་མཆོག་ཁ་སང་བླ་མའི་བཀའ་སྒྲུབ་པ་ཡིན་གསུངས་འདུག་གོང་ས་སྐྱབས་མགོན་ཆེན་པོ་མཆོག་ལབ་ཡོད་མ་རེད། གསུངས་ཡོད་མ་རེད། ཁོ་རང་གིས་ར་བླ་མའི་བཀའ་སྒྲུབ་ཡིན་གསུངས་རེད། ཡིན་ན་འདི་ལ་ཡིན་ན་སྤྱི་ཚོགས་ནང་ལ་བྱེད་སྟངས་འདྲ་མི་འདྲ་ཡོང་རེད། ད་ཡིན་ན་ཡང་ང་རང་གིས་བསམ་སྟངས་ད་བྱས་ན་ཆོས་པ་ཅིག་གི་ངོས་ནས་བསམ་བཏང་བ་ཡིན་ན། སྐད་ཆ་འདི་བཤད་པ་དེ་དངོས་གནས་ཅིག་གཟི་བརྗིད་ཆེན་པོ་རེད་བསམ་གྱི་ཡོད། ཆོས་པ་ཅིག་གི་ངོས་ནས་སོ་སོ་གི་རྩ་བའི་བླ་མ་བཀའ་སྒྲུབ་པ་དེ་ཞེ་པོ་ཅིག་རླབས་ཆེན་རེད། ཡིན་པ་ན་ཆབ་སྲིད་ཀྱི་ཐོག་ནས་བཤད་པ་ན་སྐད་ཆ་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད་བསམ་གྱི་ཡོད། ད་འདི་ང་རང་གི་བསམ་སྟངས་རེད་ད་ར། ཆབ་སྲིད་པ་ཞིག་གི་ངོས་ནས་སྐད་ཆ་ག་དུས་བཤད་པ་ཡིན་ན་དམིགས་བསལ་གྱི་ཆབ་སྲིད་ཀྱི་སྤྱི་ཚོགས་ནང་ཤུགས་རྐྱེན་ཆེན་པོ་ཡོད་པ་དང་མང་ཚོགས་ཀྱི་མིག་དཔེ་ལྟ་ས་ཡིན་གྱི་མི་གཅིག་གི་ངོས་ནས་མི་གཅིག་ཡིན་པ་ཡིན་ན་སྐད་ཆ་ག་རེ་བཤད་པ་ཡིན་ན་སྐད་ཆ་དེ་ནང་ག་རེ་དགོས་ལབ་ན་མང་ཚོགས་ཀྱི་མང་ཚོགས་སེམས་ཤུགས་ཐེབས་ཀྱི་སྐད་ཆ་བཤད་དགོས། སྐད་ཆ་དེ་ནང་སྐད་ཆ་ག་རེ་བཤད་པ་ན་སྐད་ཆ་དེ་ནང་ག་རེ་ཚང་དགོས་ལབ་ཨང་ཀི་དང་པོ་དེ་ལ་སྐད་ཆ་དེ་མི་ཚང་མའི་གི་ཨམ་ཅོག་ལ་འགྲོ་མ་ཐུབ་པ་ནི་མི་གང་མང་མང་ཅིག་གི་ཨམ་ཅོག་འགྲོ་ཐུབ་པ་ཅིག་བཤད་དགོས། གཉིས་པ་དེ་སྐད་ཆ་བཤད་པ་དེ་ལ་དེ་མང་ཚོགས་མང་པོ་ཞིག་སེམས་འགུལ་ཐེབས་པའི་རྒྱལ་ཁབ་དང་མི་རིགས་ཀྱི་ཞེན་ཁོག་ཆེ་རུ་འགྲོ་བའི་དེ་འདྲའི་སྐད་ཆ་བཤད་ཐུབ་ཡས་དེ་ལ། མི་སུ་ཡིན་ན་འདི་འབད་བརྩོན་བྱེད་དགོས་གལ་ཆེན་པོ་རེད་མ་གཏོགས་ཆབ་སྲིད་ཀྱི་སྡིངས་ཆ་ཅིག་ལ་བསྡད་ཆབ་སྲིད་ཀྱི་མིང་ཅིག་འཁྱེར་བྱས་ནས་སོ་སོ་སྒེར་གྱི་སྐད་ཆ་དེ་འདྲ་བཤད་བསྡད་ན་དེ་ཡང་ཏག་ཏག་ཞིག་རྩ་བ་ཡིན་བསྡད་ཀྱི་ཡོད་མ་རེད་འགྲོ་ཞིག་དེ་འདི་ང་རང་གི་བསམ་ཚུལ་རེད། ད་ཡང་རྣམ་པ་ཚོ་སོ་སོའི་བསམ་ཚུལ་ག་རེ་ཡོང་ཆོག་པ་རེད་བ། ཨ་ནི་ང་ཆབ་སྲིད་ཀྱི་སྡིངས་ཆ་ཅིག་སྒང་ལ་བསྡད་བྱས་ང་རང་པ་ཕ་མ་ལོ་རྒྱུས་འདྲ་བོ་བཤད་བསྡད་ན་དེ་ཏག་ཏག་བསྡད་ཀྱི་མ་རེད་དེ། ཨོ་རྒྱལ་མཚན་མ་གཏོང་ཙང་དཔེ་ཡག་པོ་གསུངས་སོང་། བཀའ་དྲིན་ཆེ། ལགས་སོ། དེ་འདྲའི་འདྲ་བོ་ཞིག་རེད། ཨ་ནི་ད་རྣམ་པ་ཚོ་དྲི་བ་འདྲ་བོ་ཡིན་ན་དྲི་བ་བཏང་དེ་ར། ང་ཚོ་དྲི་བ་བཏང་ས་གི་ས་ཆ་དེ་གལ་ཆེན་པོ་རེད། ག་དུས་ཡིན་ན་སོ་སོ་ལ་དྲི་བ་བཏང་མཁན་དགོས་ཀྱི་རེད་ལ་ཕར་ཡིན་ན་དྲི་བ་བཏང་དགོས་གལ་ཆེན་པོ་ཡིན་དུས་ཡང་རྣམ་པ་ཚོ། ང་ལ་དྲི་བ་ག་རེ་ཡིན་ན་རྣམ་པ་ཚོ་དེ་དྲིས་བཞག་ན་འགྲིག་འདུག་ངས་མར་ཀློག་ཀློག་གིན་སོ་སོ་ཤེས་པ་དེ་ངས་མར་ཞུས། མ་ཤེས་པ་དེ་ད་ཁོ་ཐབས་ཤེས་གང་ཡོད་མ་རེད་བ། ཟམ་གདོང་རིན་པོ་ཆེ་ལ་གཟེངས་རྟགས་དེ་ཆབ་སྲིད་དང་འབྲེལ་བ་ཡིན། ད་དེ་ཡིན་པ་རེད། ད་དགོན་སྡེ་ཁག་གིས་གཟེངས་རྟགས་གནང་རྒྱུ་ཞིག་འདུག་ད་སྤྱིར་བཏང་བོད་པའི་སྤྱི་ཚོགས་ནང་ད་དགོན་སྡེ་ཁག་གིས་གཟེངས་རྟགས་དེ་འདྲ་ད་ཕུལ་གྱི་ཡོད་མེད་མི་ཤེས། ཕུལ་གྱི་ཡོད་པ་ཡིན་ན་ནི་དེ་ཚོ་ད་ཡག་པོ་རེད་མ་གཏོགས་གཞན་པ་ད་ཅིག་སྐྱིད་སྡུག་ཚོགས་པ་གི་གཟེངས་རྟགས་མང་པོ་ཞིག་ད་དེ་ཚོ་ཚང་མ་ཆབ་སྲིད་རེད་ད། ད་ངས་བཤད་པ་བྱས་ན་ཡང་དེ་ཞེ་པོ་དགོད་བྲོ། རྣམ་པ་ཚོ། རྣམ་པ་ཚོ་ད་ཧ་གོ་གོ་བ་ར་ནི་མདོ་སྨད་གསེར་གྱི་གཟེངས་རྟགས་དེ་འབྲོང་ཆུང་དངོས་གྲུབ་ལ་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལ་གནང་རེད། འོས་བསྡུ་སླེབས་དུས་ག་ལ་ནི་མདོ་སྨད་མི་ཁ་ཤས་ཤིག་གིས་སང་སོང་བས་འབྲོང་ཆུང་དངོས་གྲུབ་ལ་སྡུག་རུས་ངན་ཚད་ལབ་གི་འདུག་འདི་ད་ཧ་གོ་གོ་ར་ནི། དེ་ཧ་མ་གོ་ཡ་ད་ཆོག་ར་མ། དེ་འདྲ་རེད་རྣམ་པ་ཚོ། ཡ་ཡ་ད་དེ་འདྲའི་འགྲོ་ཡིན་ས་རེད་རྣམ་པ་ཚོ། ཨ་ནི་དེ་རིང་གི་ང་ཚོ་ཐད་གཏོང་འདི་ད་གཙོ་བོ་རྣམ་པ་ཚོ་ཚང་མ་ལ་ཨ་ནི་ཅིག་ཡེ་ཤུ་གི་ད་སྟོན་པ་མ་ཤི་ཀའི་འཁྲུངས་སྐར་ཡིན་དུས་གཟའ་དེ་གཟའ་སྤེན་པ་འདྲ་བ་ཞིག་ཉི་མ་འཁེལ་གྱི་འདུག་ཨ་ནི་རྣམ་པ་ཚོ་སྐུ་གཟུགས་གསལ་ཐང་། ཨ་ནི་གལ་ཆེ་ཤོས་དེ་ངས་སྐད་ཆ་བཤད་རྒྱུ་ཚོ་གང་མང་མང་ཅིག་ཕར་ཚུར་ཤེར་བྱེད་བཞག་རོགས་བྱེད་རོགས། ཨ་ནི་ང་ལ་ཡང་ད་ལྟ་བར་དུ་ཅིག་ སོ་སོ་ལ་གནོན་ཤུགས་སྤྲད་མཁན་དེ་འདྲ་དམིགས་བསལ་གལ་ཆུང་མ་ཉུང་མི་ཆེན་པོ་དེ་འདྲ་ལབ་ཀྱི་ཡོད། ད་རྩ་བའི་གི་ངོ་དེབ་ནང་འདྲ་མི་འདྲ་འཕྲད་མཁན་དེ་འདྲ་ད་ཡོད་རེད། ཁོ་ངས་ད་ཡིན་མི་ཆེན་པོ་དེ་འདྲ་ང་ད་ལྟ་བར་གལ་བྱུང་མ་སོང་། བྱུང་ན་ནི་ཡག་པོ་རེད་བ། བྱུང་བ་ཡིན་ན་ནི་ངས་རྣམ་པ་ཚོ་ཁྱེད་རང་ཚོ་ལ་ངས་ཐད་གཏོང་ནང་ཆ་ཚང་ངས་མར་བཤད་ཀྱི་རེད། ད་ཁ་ཤས་ཀྱིས་ང་ལ་ཅིག་གནོན་ཤུགས་རེ་སྤྲད་ཅིང་ང་ཁ་བཙུམ་བསྡད་མཁན་ནི་རྩ་བ་ཉིད་ནས་མ་རེད། ངས་ཆ་ཚང་རྣམ་པ་ཚོ་ལ་མར་བཤད་ཀྱི་རེད། ང་གལ་སྲིད་གནོན་ཤུགས་སྤྲད་པ་ནི་སུས་སྤྲད་ཡོད་མེད་སུས་སྤྲད་མེད་ཚང་མ་ངས་མར་རྣམ་པ་ཚོ་ལ་མར་ཞུས་ཆོག་ཞུ་ཡས་ཅིག་དང་ཨ་ནི་རྣམ་པ་ཚོ་ངས་སྐད་བཤད་ཀྱི་རེད། ཤེར་དང་ལའིཀ་དང་དགའ་རྟགས་ག་འདྲ་སྤྲད་དགོས་ན་ཡིན་གཅིག་མིན་གཅིག་ལག་པ་ལ་སེར་སྣ་མ་བྱེད་པ་བྱས་རྣམ་པ་ཚོ་ཨ་ནི་ཅིག་བོད་ཡིག་རྫུན་མ་བྲིས་བྱས། ཨ་ནི་མོས་མཐུན་ཡོད་ན་མོས་མཐུན་ཡོད། མོས་མཐུན་མེད་ན་མོས་མཐུན་མེད་ཟེར་ཨ་ནི་འདི་འདྲ་འདི་འདྲ་རེད་ཤག་ལབ་རྒྱུ་མཚན་འདི་འདྲ་བཤད། ངས་ཀྱིས་མ་ཤེས་པ་ག་ཚོད་དགོས་མཁོ་ཡོད་ཁྱེད་ཚོས་ཤེས་པ། ངས་མ་ཤེས་པ་ག་ཚོད་དགོས་མཁོ་ཡོད་དུས་དེ་གས་དེ་ཡི་མར་དེ་བཀོད་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་ཡོད། ང་ལ་ཕན་གྱི་རེད། ཡང་རྣམ་པ་ཚོ་ད་ག་ནང་བཞིན་གྱི་ཅིག་གིས་ངའི་སྐད་ཆ་ཁ་ཅིག་ན་རྫུན་མ་ག་རེ་རྫུན་མ་དེ་འདྲ་ཡོད་པ་ཡིན་ན་ཡང་འདི་རྫུན་རེད་ཤག་དེ་འདྲ་དེ་འདྲ་ཡང་ང་སྒེར་ལ་གསུང་ན་འགྲིག་གོ་ཡང་དེ་ལ་ལབ་ན་ཡང་འགྲིག་གོ་རེད་བ། དེ་ཚོ་ཡང་གལ་ཆེན་པོ་འདྲ་ཞིག་མཐོང་གི་ཡོད། འདུག་འདུག་བྱས་ན་ང་ཚོ་རིམ་པས་རིམ་པས་ཀྱི་ཡར་རྒྱས་འགྲོ་གི་རེད། ཨ་ནི་གཅིག་ནས་ད་དེ་ཚོ་ཨོ་མི་ཀི་རོན་གྱི་ན་ཚ་དེ་ཞེད་སྣང་ཚ་བོ་འདྲ་ཞིག་རེད། དེ་འདྲ་ཨོ་མི་ཀི་རོན་དེ་ད་སྤྱི་ཟླ་2་པའི་ནང་ལ་སྡུག་ཤོས་དེ་ཨོ་མི་ཀི་རོན་དེ་སྤྱི་ཟླ་2་པ་ནང་ལ་ཆགས་ཀྱི་རེད་ཟེར་ད་འཛམ་བུ་གླིང་གི་ཚོད་དཔག་འདྲ་གནང་འདུག་ད་རྩ་བའི་གི་ད་ལོ་2022་དེ་ཡག་ལ་ཞེ་པོ་ཞེ་པོ་ཡོང་གི་མ་རེད་ལབ་བྱས། ད་གང་ལྟར་ཚན་རིག་པ་རེད། ད་ཅིག་མོ་རྒྱག་མཁན་རེད། ཅིག་དེ་མང་པོ་ཅིག་གིས་དེ་བཤད་བསྡད་ཀྱི་འདུག་ག་ཚོད་དངོས་གནས་མི་ཤེས། ད་གང་ལྟར་དེ་འདྲའི་རྣམ་པ་ཚང་མས་ཀྱིས་འཕྲོད་བསྟེན་ལ་གཟབ་གཟབ་གནང་རོགས་གནང་། ག་ཚོད་ཐུབ་ཐུབ་ཀྱིས་ཨ་ནི་ཅིག་དེ་ཚོ་མཚན་ཚོགས་འགྲོ་ནི་ཀི་སི་མཱས་འགྲོ་ཅིག་ཚོགས་བསྡད་ཀྱི་འདུག་དེ་ཚོ་མེད་ན་ཡག་པོ་ཡོད་རེད། དམིགས་བསལ་གྱིས་ད་ཚོགས་དགོས་ན་སོ་སོ་གི་ཁྱབ་བསྒྲགས་ཚོ་ལ་བོད་ཡིག་བྲིས་ཡས་དེ་མ་བརྗེད་པ་བྱེད་རོགས་གནང་ཅེས་ངས་འདི་འབོད་སྐུལ་ཞུ་གི། ག་ཟེར་ན་ཁ་སང་ནིའུ་ཡོག་གི་ད་བུད་མེད་དར་ནག་གི་བུད་མེད་ཚོགས་པ་རྫུན་མ་དེ་གིས་ཅིག་གསལ་བསྒྲགས་ཚོ་བོད་ཡིག་གོ་མཐོང་ཡ་མི་འདུག་ཁོ་རང་ཚོ་ད་བུད་མེད་ཚོགས་པ་ལས་མིང་བརྗོད་འདི་གཅིག་པོ་བོད་ཡིག་མི་འདུག་གཞན་པ་མི་འདུག་བ། དངོས་གནས་བྱས་ན་བསམ་བློ་བཏང་བ་ན་གསལ་བསྒྲགས་བྲིས་མཁན་དེ་བོད་པ་ཅིག་བྲིས་དགོས་པ་རེད། འདི་ད་དེ་པར་དེ་བཟོ་གི་ཡོད་དེ་བཟོ་མཁན་དེ་བོད་པ་ཅིག་བཟོ་དགོས་རེད། ཨ་ནི་གསལ་བསྒྲགས་བཏང་ས་དེ་བོད་པ་ལ་བཏང་དགོས་རེད། ད་གསལ་བསྒྲགས་དེ་གི་མཚན་ཚོགས་ནང་ལ་གཞས་འཁྲབ་མཁན་ཡིན་ན་ཡང་བོད་པ་རེད། དེ་ནང་མཉམ་ཞུགས་བྱེད་མཁན་ཡིན་ན་ཡང་བོད་པ་རེད། ད་དེ་འདྲའི་བོད་པ་ཚང་མ་99.9%་བོད་པ་ཡིན་ན་ཡི་གེ་བོད་ཡིག་ད་གསལ་བསྒྲགས་སྒང་ལ་ལྟ་ག་སླེབས་དུས་ཡི་གེ་1%་མ་གཞི་བོད་ཡིག་མི་འདུག་ཨ་ནི། ད་དེ་ཚོ་ད་དཔེ་མི་སྲིད་ཐབས་སྐྱོ་བོ་རེད། དེ་འདྲ་ཡིན་དུས་དེ་ཚོ་ད་རྩ་བ་ཡིན་ན་ཡག་པོ་མཐོང་མ་སོང་ར། ངས་སྡུག་ཅག་ད་ཞེ་པོ་དེ་འདྲ་ང་ཚིག་སྡུག་ཅག་དེ་འདྲ་ལབ་མཁན་གྲུག་མོ་གང་ལྟར་དེ་ཚོ་ཡག་པོ་མ་རེད། རྣམ་པ་ཚོ་ཅིག་གི་ལས་ཀྱི་སྣེ་མོ་སུ་ཡིན་པ་ཡིན་ནའི་ཅིག་དེ་ཚོ་བསམ་བློ་བཏང་གལ་ཆེན་པོ་ཞེ་པོ་རེད་རོ། ཁྱེད་རང་ཚོ་ཁ་ནས་བདེ་ཐག་ཆོད་ཡོད་པས་ན་དེ་ནིའུ་ཡོག་གི་བུད་མེད་ཚོགས་པ་དར་ནག་བུད་མེད་ཚོགས་པ་ཁ་ནས་དཔེ་བདེ་བོ་རེད་ཚོ་ཚང་མ། ཨ་ནི་ཁྱེད་རང་ཚོ་དགེ་རྒན་ནི་མང་ཆེ་དེ་ཡི་གེ་བྲིས་ཤེས་མཁན་དར་ནག་ཚོགས་པ་མི་དེ་ཚོ་ཡིན་ཁོང་ཚོ་ཡི་གེ་བྲིས་རོགས་བྱེད་ལབ་ན་འགྲིག་གི་རེད་བ། སྐད་འབོད་རྒྱག་གར་འགྲོ་དུས་རྨོ་ལགས་ཚོ་བེད་སྤྱོད་བཏང་གི་ཡོད་རེད། ཨ་ནི་སྐད་འཕྲིན་ནང་ལ་རྩོད་རྒྱག་གར་འགྲོ་དུས་རྨོ་ལགས་ཚོ་སྙིང་རྗེ་རྨོ་ལགས་ཚོ་དགའ་རྟགས་བཏང་ག་སླེབས་ཀྱི་འདུག་ཁོ་རང་ཚོ་མཁས་དབང་ཚོ་ཤེས་དུས་དགའ་རྟགས་བཏང་མཁན་མང་ཆེ་སུ་རེད། དར་ནག་གི་སྤོ་རྨོ་ཚོ་རེད་སྙིང་རྗེ། ཁོང་ཚོ་དགའ་རྟགས་བཏང་གི་རེད་སྙིང་རྗེ། ཁོང་ཚོ་ཞེ་དྲག་བཤད་ཤེས་ཀྱི་ཡོད་མ་རེད་སྙིང་རྗེ། ད་ཁོང་ཚོ་ལ་སྙིང་རྗེ་དེ་གསལ་བསྒྲགས་བྲིས་དུས་སྐབས་ལ་ད་བྲིས་རོགས་བྱེད་དགོས་མ་དེ་ཚོ་ཅིག་གི་ཡག་པོ་མ་རེད་བསམ་གྱི་ཡོད་རེད་བ། དེ་ཚོ་ཡིན་དུས་ཅིག་རྣམ་པ་ཚོ་ད་ཙ་ན་ནིའུ་ཡར་སླེབས་ཀྱི་རེད། ལོ་གསར་སླེབས་ཀྱི་རེད། གསལ་བསྒྲགས་ཚོ་ན་བོད་ཡིག་ཡག་པོ་བྲིས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ཟེར་ངས་དེ་བོད་ཡིག་མ་བྲིས་པ་སོང་ཙང་ནི་ཡང་ང་ཚོ་ཅིག་དེ་ནང་ལ་ཡང་བོད་ཡིག་བྲིས་ཀྱི་མི་འདུག་ཨ་ནི་སྡུག་རེད་སྙིང་རྗེ་ལབ་བསྡད་ཀྱི་འདུག་དེ་ཆོག་སུ་མི་འདུག་འདི་ལབ་མཁན་ཚོ་ཁག་ཡོད་མ། ཁོ་རང་ཚོ་སོ་སོ་སྐད་ཡིག་ལ་དུང་ཞེན་ཤུགས་ཆེན་པོ་ཡོད་དུས། ཨ་ནི་བོད་ཡིག་ལ་དུང་ཞེན་ཡོད་ན་བྲིས་དེ་རེད། འདི་མ་བྱེད་ཅི་གང་ཡོད་མ་ད། བོད་ཡིག་ལ་དུང་ཞེན་ཡོད་ན་སེམས་པ་ན་ཉར་ཡ་དེ་འདྲ་གལ་ཡོད་མ་རེད། པེ་ཤག་ཡོད་ན་ཁོ་དངུལ་ཁང་ནང་བདག་ཡ། ད་བོད་ཡིག་ལ་ཡང་ཚོ་དངུལ་ཁང་བདག་ཡ་དེ་འདྲ་གལ་ཁོ་བྲིས་རེད། བོད་སྐད་ལ་དུང་ཞེན་ཡོད་ན་སྐད་རྒྱབ་པ་དེ་རེད། སྐད་དེ་ཨིན་ཇི་སྐད་རྒྱབ། བྲིས་དེ་ཨིན་ཇི་བྲིས་ན། ཨ་ནི་བོད་ཡིག་དང་བོད་སྐད་ལ་དུང་ཞེན་ཡོད་ན་ག་རེ་ཕན་གྱི་རེད་ད་དེ། བུད་མེད་ཚོགས་པ་གི་ཁོ་རང་ཚོ་གི་སྒྲིག་གཞིའི་ནང་ལ་ད་བོད་ཡིག་ཆོས་དང་རིག་གཞུང་ལ་ཞེ་པོ་ཞིག་བྲིས་ཡོད་རེད་ཁོ་རང་ཚོ། སྤྱིར་བཏང་བུད་མེད་ཚོགས་པ་ལ་ལྟ་གྲུབ་ལབ་ཡ་དེ་འདྲ་གལ་ཡོད་མ་རེད། ཁོང་ཚོ་ལྟ་གྲུབ་དང་དམིགས་ཡུལ་དེ་འདྲ་གལ་དགོས་ཡོད་མ་རེད། ད་ཁོང་ཚོ་ཆོས་དང་རིག་གཞུང་ལ་བྲིས་ཡོད། ཡིན་ན་ཁོ་རང་ཚོ་གསལ་བསྒྲགས་ནི་ཚང་མ་དེ་འདྲ་རེད་འདུག་བ། དེ་ཚོ་བྱས་ན་ད་ཁ་ཞེ་མི་མཐུན་པའི་ལག་ལེན་བྱེད་བསྡད་ཀྱི་འདུག་བ། འོ་གཡུ་ཐོག་ལ་བཀྲ་ཤིས་བདེ་ལེགས་གྲངས་མེད་དང་། གཡུ་ཐོག་ལ་དངོས་གནས་ད་ང་ཚོ་གྲོགས་པོ་རྙིང་པ་རེད། མི་རྒན་པ་རེད། དངོས་གནས་དུས་རྟག་ཏུ་གུས་ཞབས་བྱེད་བསྡད་ཀྱི། གཡུ་ཐོག་ལ་བཀའ་སློབ་དེ་འདྲ་མཚམས་མཚམས་ཉན་གྱི་ཡོད་པས་ཕན་པོ་རེ་བྱས་འདུག་ར། ཨ་ནི་གཡུ་ཐོག་ལ་ནང་མི་ཆ་ཚང་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་འོ་འདི་འདྲ་ཡིན་དུས་རྣམ་པ་ཚོ་ཚང་མས་ཡང་གཟབ་གཟབ་གནང་དགོས་དེ་གལ་ཆེན་པོ་རེད་ཤག་གཙོ་བོ་རྣམ་པ་ཚང་མའི་ངོས་ནས་སོ་སོ་སྐུ་གཟུགས་ལ་འཕྲོད་བསྟེན་ཡག་པོ་གནང་རོགས་གནང་། ཨ་ནི་ལྷ་དང་བླ་མ་ལ་ད་དད་པ་ཡོད་ན་གསོལ་བ་བཏབ། དད་པ་མེད་པ་ཡིན་ན་ཁ་བཏང་དགོས་ཡ་གལ་མི་འདུག་ཨ་ནི་བོད་རྒྱལ་ལོ།